Way, all embracing and spontaneously vast, the state of Mahamudra, freed from limitations, wide open, the key point of the great perfection, the virtues of the levels and paths fundamentally complete, spontaneously present in the space. May all seize the throne of this majestic fruition. དགེ་འདུན་ལ་ཡང་ཕྱག་འཚལ་ལོ། དམ་ཅན་ཆོས་རྒྱལ་ཏཱ་ལའི་ནཱ་རོ་དང་། བླ་མེད་ལ་སྤྱོད་ཡ་ག་བོ་བ། ཕག་མོ་གྲུ་པ་རྒྱལ་བ་འབྲུག། བཀའ་བརྒྱུད་བླ་མ་རྣམས་ལ་གསོལ་བ་འདེབས། ཨེ་མ་ཧོ། ཀ་དག་ཆོས་དབྱིངས་རྣམ་པར་དག་པའི་ཀློང་། ལྷུན་གྲུབ་རྡོ་རྗེ་ཡེ་ཤེས་རྡོ་རྗེའི་སྐུ། རིགས་ཀུན་ཡོངས་འདུས་དྲིན་གྱིས་རློབ་པ་མཆོག། ཟུར་གསུམ་རྡོ་རྗེ་འཆང་ལ་གསོལ་བ་འདེབས། གསང་སྔགས་ཟབ་པ་བར་ཆད་ཞི་བ་དང་། ཚོགས་ལམ་ངེས་འབྱུང་སངས་རྒྱས་ས་ཡི། གསང་སྔགས་ཟབ་མོའི་ཉམས་ལེན་མཐར་སོང་ནས། ཚོགས་གཉིས་འབད་མེད་ལྷུན་གྱིས་གྲུབ་པར་ཤོག། ས་དང་ནམ་མཁའ་ཅི་འདྲ་ཆོས་ཅན་མཁྱེན། ཉམ་ཆུང་མེ་དཔུང་ཞི་བ་བགྱིད་ལ་གསོལ། ཟབ་ཅིང་དོན་དམ་མྱུར་དུ་བདག་མཁྱེན་ན། དམ་པ་ཆོས་ཀྱི་ནུས་མཐུ་སྩལ་དུ་གསོལ། དེ་ནས་ཡང་ད་ལྟ་དེ་མ་འདི་ཡང་དོན་དག་གཅིག་པ་རེད་བ། ད་ཐམས་ཅད་ལ་ཟེར་རོགས་ཡོད་རེད། དེ་དེ་རིང་རང་གི་ཁ་ཚོན་ནང་ནས་རྒྱུ་དུ་ཀློག་གི་ཡོད་རེད། དེ་བས་བླ་མ་ཚོས་ལོ་ཚོགས་རྒྱབ་པ་རེད། དེ་རིང་འདི་ཡང་ད་གོང་དེ་ལྟ་བུ་རེད། གཏིང་ཟབ་པོ་རེད། འཇམ་པ་ཕག་མོ་གསུངས་པ་རེད། ཡིན་ནའང་ད་སོ་མེད་ལི་མེད་ཀྱི་ཁ་ལག་ཟོས་པ་ནང་བཞིན་ཅིག་འགྲེལ་བ་རྒྱག་ཤེས་ཀྱི་རེད། དེ་ལྟར་རྒྱག་ནས་ད་ཡང་འགྲིག་མི་འགྲིག་བཟོ་བ་དཔང་པོ་ཁྱེད་རྣམ་གཉིས་ཡོད་རེད། དེ་ང་ཚོ་དུས་རབས་ཐམས་ཅད་གང་ཤེས་ཤེས་ཤོད་ཀྱི་ཡིན། དེ་ལས་ཀྱི་ལོ་འགའ་གི་ད་ས་ཆ་ག་ནས་ག་རེ་ཤོད་ན་ཡང་དེ་ལྟར་ཡོན་ཏན་མེད་པའི་ཚིག་འདི་སྔོན་དུ་འགྲོ་གི་ཡོད་རེད། ད་ང་གི་རང་གི་ཤེས་ཡིན་ཧ་གོ་རེད། ཐག་ཆོད་པ་དེ་ཡིན། དེ་གི་ཐག་ཆོད་ཆོག་དེ་རེད། དེ་རིང་རང་གི་མ་ཤེས་ཐེ་ཚོམ་ཡོད་པ་དེ་ང་གི་དེ་འདྲ་བ་རེད། དེ་མཁས་པ་རྣམས་ལ་ས་ལ་དྲིས། བླ་མ་ཚང་མ་ལ་ཞུས། དེ་གསལ་བོ་བྱེད་ཀྱི་ཡོད། དེ་གསལ་བོ་བྱེད་ཀྱི་དོན་དག་གང་ཡིན་ཟེར་ན་དེ་ནི་ད་ལྟ་ཆུ་རྩ་ཆེན་པོ་ག་ས་ག་ལ་ཆང་གི་གབ་བསྡད་ཡོད་རེད། དེ་ཚང་མས་མཐོང་ཐུབ་ཀྱི་ཡོད་མ་རེད། ད་ངས་ཅིག་ལབ་ཚར་དེ་ལ་ལས་རེད་མ་རེད་དེ་མཁས་པ་རྣམས་ལ་དྲིས། ག་ཚད་བྱས་ན་དེ་རྩ་བོ་ཧ་གོ་ཐུབ་ཀྱི་རེད། ཧ་ཅང་རྩ་ཆེན་པོ་རེད། འདི་དག་ཐམས་ཅད། དེ་སྔོན་ཆད་དེ་ཚོ་རྫོགས་ཆེན་དཔལ་སྤྲུལ་རིན་པོ་ཆེ་ལ་མི་མང་པོ་རོགས་དེར་དེ་སྤྱོད་འཇུག་ཡང་ཡང་དེ་སོང་། ད་སྤྱོད་འཇུག་གསུང་རོགས་ཅེས་ཞུས། ད་ཁོང་ཐང་ཆད་སོང་། ཁོང་གིས་སྤྱོད་འཇུག་གསུང་གི་མིན་ཟེར་དེ་མ་གསུང་བ་རེད། དེ་རིང་ཁོང་གི་སློབ་མ་ལས་སར་གླིང་པ་དེ་ཡོད་རེད། འོ་ད་འདི་ག་འདུག་ད་ཁྱེད་རང་གིས་སྤྱོད་འཇུག་མ་གསུང་ན་སྤྱོད་འཇུག་ངས་བཤད་དེ་འདྲ་ག་ཡར་སོང་། དེ་ནས་ཁོང་གིས་སྤྱོད་འཇུག་བཤད། སྤྱོད་འཇུག་ནི་རྐང་མི་མིན་འདྲ་མི་འདྲ་བཤད་དེ་བ་ཧྲ་གི་ཉིན། ཧ་ཅང་ཕར་སོང་དེ་ས་དེ་མ་རེད་ཟེར་མ་རེད། དེ་ནས་ཁོང་སྤྱོད་འཇུག་གསུང་རེད། ཁོང་གི་ཐབས་ཀྱི་པ་རེད་དེ་འགྲོ་བ་རེད། ཁྱད་པར་ནི་མི་དེ་མ་རེད། ཁུ་དེ་མ་རེད། འདི་རེད་དེ་རེད། ལན་བཏབ་ཐུབ་ཀྱི་རེད། དེ་ནི་ཆུ་ཚོད་སོ་སོར་མི་ཕན་གྱི་རེད། དེ་ལ་གང་ཤེས་ཤེས་དེ་བྱེད་དེ་མ་ཤེས་པ་ཡུལ་དྲིས་དེ་ཚང་མ་འགྲོ་བ་རེད་པས། དེ་ང་ལ་ཡོང་དུས་སློབ་སྦྱོང་ག་ཡང་ཡོང་བ་ངས་མ་ཤེས་ན་ང་ངོ་ཚ་ཡག་འཁོར་ཡོད་པ་རེད། དེ་བས་དེ་རང་གི་ཡང་ཤེས་ཤེས་ཀྱི་ཡོད། དེ་ད་ལྟ་ལ་སྟབས་བདེ་བོ་ཞིག་མ་ན་བ་འཇུག་པ་རེད། དེ་ཡང་ག་ཚད་གང་ཤེས་ཤེས་བྱེད་དེ་དེ་དྲི་བ་ན་དེ་མཁན་པོ་རྣམས་ཡིན་ན་དྲི་དགོས་རེད། མང་པོ་རང་འདི་སློབ་སྦྱོང་བྱས་ནས་འདི་དུང་ཐམས་ཅད་རྫོགས་ཆེན་སོང་ཚང་མས་འདི་ན་དངོས་གནས་འདུག་ཡོད་རེད། དེ་གལ་ཆེན་པོ་རེད། དེ་རུང་འདི་སྨོན་ལམ་འདི་ཉོ་རང་གི་རྒྱུད་དུ་ཁ་ཚོན་རེད། དེ་བླ་མ་ཚང་གི་ཨ་ཚོགས་རྒྱབ་པ་རེད། དེ་བས་དེ་ང་གི་ཤོག་ཡིན། དེ་བས་འཇམ་དཔལ་རྫོགས་པ་ཆེན་པོའི་གཞི་ལམ་འབྲས་བུ་དབྱེར་མེད་པའི་སྟོང་ལམ་མངོན་པར་རྟོགས་རྡོ་རྗེ་རང་མདངས་ཞེས་བྱ་བ་བཞུགས་སོ། དེ་ནས་ཕྱོགས་བཅུ་དུས་ཀྱི་བདེ་གཤེགས་སྲས་བཅས་བརྗོད་དེ། ད་ཕྱོགས་བཅུ་ནི་སྟེང་འོག་གཉིས། ཕྱོགས་བཅུ་མཚམས་ཀྱི་སྟེང་འོག་གཉིས། མདོར་ན་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་དུས་བཞི་དེ་ནི་དུས་གསུམ་དུས་མིན་ཏེ། དེ་ཐམས་ཅད་ནང་ན་སངས་རྒྱས་གྲངས་མེད་པ་ཐམས་ཅད་ཀྱི་ཐུགས་རྣམ་མཁྱེན་གྱི་ཡེ་ཤེས་གཅིག་ཏུ་བསྡུས་པ་གང་རེད། དེ་ནི་དེ་འཇམ་དབྱངས་རེད། དེ་ཡོངས་སུ་ཤེས་ཀྱི་ཉམས་ལེན་བྱེད་མི་ཐམས་ཅད་ཀྱི་དུས་གསུམ་དུས་མིན་ང་ཡི་དུས་གསུམ། རྒྱུན་དུ་ཡེ་ཤེས་ཀྱི་སྐར་མའི་འཇམ་དབྱངས་ཤེས་ཀྱི་ང་རྒྱལ་ནང་གསུངས་སུ་ཡོད་རེད། དེ་ནང་བཞིན་དེ་སངས་རྒྱས་གཅིག་ལ་སངས་རྒྱས་ཐམས་ཅད་འདུ་གི་ཡོད་རེད། དེ་ཚོ་གསུང་གི་ཡོད་རེད། དེ་འཇམ་དཔལ་གཞོན་ནུ། དེ་ཚིག་འགྲེལ་འཇམ་དཔལ་གཞོན་ནུ་གཅིག་པོ་ལ་གསུངས་ན་ཡང་དེ་ཚོ་མང་པོར་གསུང་ཡག་ཡོད་རེད། ཁོང་རྣམ་པས་ཕར་ཡོང་དུས་དེ་འཇམ་དཔལ་དབྱངས་དེ་ད་ང་ཚོ་ངོ་ཤེས་ན་ཆོག་གི་རེད་ཡ། ཐུགས་འཇམ་པོ། དེ་ནས་དེ་གསུང་དེ་ཐོས་ན་བསོད་ནམས་ཆེན་པོ། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་པར་དེ་ནི་བསོད་ནམས་ལ་གོ་ཡོད་རེད། དེ་ནས་གཞོན་ནུ་དེ་ནི་དེ་ནི་འདས་དང་མ་འོངས་ད་ལྟ་དུས་གསུམ་ལ་ཆོས་ཀྱི་འཁོར་ལོ་དེ་ནི་བསྐོར་ཐུབ་པ་དཔའ་བོ་དེ་སངས་རྒྱས་ཐམས་ཅད་དེ་ནི་དེ་ནི་མདོར་ན་སེམས་ཅན་དོན་བྱེད་པར་ཐང་ཆད་ཡ་མེད་པའི་སངས་རྒྱས་ཐམས་ཅད་དེ་ནི་འཇམ་དཔལ་དབྱངས་དེ་དཔའ་བོ་ཡིན་གསུངས། མདོར་ན་དེ་ནི་སེམས་ཅན་མ་ཟད་བར་དུ་ཆོས་འཁོར་བསྐོར་ཐུབ་པ་དེ་ལྟ་བུ་ཀུན་རྫོབ་ཀྱི་ངོས་ནས་དེ་ལྟར་གསུང་གི་ཡོད་རེད། དོན་དམ་གྱི་ངོས་ནས་དེ་ངོས་ནས་ག་རེ་ཡིན་དེ་ནི་སེམས་བདེ་གཤེགས་སྙིང་པོ་འདི་ལ་གོ་ཡོད་རེད། སེམས་ཅན་ཐམས་ཅད་བདེ་གཤེགས་སྙིང་པོ་འདིའི་ངོ་བོ་ལ་འཇམ་དཔལ་དབྱངས་ཡོད་རེད། མཚན་འཆང་བ་དེ་འཇམ་དཔལ་གཞོན་ནུ་མཉམ་པ་ཉིད་ཀྱི་ངང་ནས་ཟག་མེད་དོན་ལ་ལྷུན་གྱིས་གྲུབ་གྱུར་ཅིག་རང་གི་སེམས་ད་ལྟ་ཟག་མེད་པའི་དོན་དམ་བདེན་པ་མཐོང་བ་དེ་དང་མཉམ་དུ་ཡོད་རེད་ཟེར་གང་འདྲ་བོ། སངས་རྒྱས་ཀུན་ལ་དཔལ་ལྷན་ཅིག་སྐྱེས་པ་ལ་ཕྱག་འཚལ་ལོ་གསུངས་གསུངས་པ་རེད། སངས་རྒྱས་རང་གི་སེམས་ནང་ཡོད་རེད། དེ་དང་དོན་དག་ཧ་ལམ་འདྲ་བོ་ཡོད་ས་རེད། དོན་དམ་དུ་ག་རེ་རེད། འཇམ་དབྱངས་ཀྱི་དོན་དམ་དུ་ག་རེ་རེད། འཇམ་དཔལ་དབྱངས་དོན་དམ། ཀུན་རྫོབ་ཏུ་དེ་ཆོས་གསུང་གི་རེད་བ། དོན་དམ་དུ། དོན་དམ་དུ་དེ་དོན་དམ་དུ་རང་གི་སེམས་བདེ་གཤེགས་སྙིང་པོ་དེ་ངོ་བོ་གཅིག་པ། དེ་མ་རྟོགས་པའི་སྐབས་ལ་ད་ཐ་མ་མ་རེད་འདི། འཇམ་དཔལ་མཉམ་པ་ཉིད་ཀྱི་ཟག་མེད་དོན་ལ་ལྷུན་གྱིས་གྲུབ་པར་གྱུར། ད་བློ་འདས་ཟག་མེད་དོན་དེ་རྟོགས་ན་དེ་འཇམ་དཔལ་དབྱངས་ཁ་ཁ་ཡོད་མ་རེད་ཟེར་ཡོད་ན་བ་དེ་ལོག་སོང་ས་རེད། ད་ ཀ་དག་སོང་སེམས་ཁོ་རྒྱུ་རེ་དག་དེ་ཡོད་རེད། ལྷུན་གྲུབ་ནི་དེ་ལྟར་རིག་པ་གསལ་སྟོང་། གཉིས་འཛིན་མེད་པའི་རིག་པ་གསལ་སྟོང་། དེ་ལ་ལྷུན་གྲུབ་གསུངས་འདུག་དེ་ལྷུན་གྲུབ་དེ་ཚོ་ཁོང་ལྷུན་གྲུབ་དེ་ཀ་དག་ལྷུན་གྲུབ་གཉིས་དོན་རྟོགས་སོང་ན་དེ་ནི། འཇམ་པའི་དབྱངས་རང་ཤུགས་ཀྱིས་གྲུབ་བསྡད་ཡོད་རེད། ལྷུན་གྲུབ་དེ་ནི་འཇམ་པའི་དབྱངས་རང་ཉིད་དབྱེར་མེད་པ་འདྲ་བོ་རེད་ཟེར། ལྷུན་གྱིས་གྲུབ་ཟེར་ན། ཟག་མེད་དོན་ལ་ལྷུན་གྱིས་གྲུབ་གྱུར་ཅིག་གསུངས་འདུག་བ། ཟག་མེད་དེ་བློ་འདས་ཟག་མེད། བློ་འདས་ཟག་མེད། བློ་འདས་སོང་དེ་ནི་དེ་ཁ་ཏང་ཡང་དང་ཡང་དུ་བཤད་ཀྱི་ཡོད་རེད། བློ་འདས་ཟག་མེད་དེ་ནི། བསྒྲུབ་བྱ་སྒྲུབ་བྱེད་མེད་པ་ཟག་མེད་པ། གཉིས་མེད་པ། མདོར་ན་གཉིས་མེད་པ་དེ་ལ་ཟག་མེད་པ་གསུངས་འདུག་ར། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། མཉམ་ཉིད་ཆོས་སྐུ་ལྟ་བུའི་མོས་གུས་ཀྱིས། གདོད་མའི་མགོན་པོ་དེ་ནི་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོ་དེ་ནི་ད་ནམ་མཁའ་ལྟ་བུའི་ཆོས་སྐུ་རེད། དངོས་སུ་དེ་ནི་གཟུགས་སྐུ་འདྲ་བ་དེ་ཆོས་སྐུ་ནམ་མཁའ་ལྟ་བུ་དེ་ཆོས་སྐུ་དཔེ་བཞག་ཡོད་རེད། མི་ལ་རས་པས་གསུངས་པ་རེད། ཡང་དང་ཡང་དུ་ཆོས་སྐུ་ཟེར་བ་དེ་ནམ་མཁའ་གི་དཔེ་རེད། དེ་གདོད་མའི་མགོན་པོ་དེ་ནི་དེ་རང་གི་སེམས་ཀྱི་གནས་ལུགས་དེ་ད་ལྟ་གང་ཡོད་རེད། དེ་ད་ལྟ་བླ་མའི་སེམས་ན་ཡོད་རེད། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། ད་ལྟ་རང་གི་བླ་མ་དེ། དེ་བླ་མ་དེ་སྐུ་དེ་སྤྲུལ་སྐུའི་མིང་རེད། གསུང་དེ་རེད། དེ་ནི་ལོངས་སྐུ་རེད། ཆོས་སྐུ་དམ་པའི་ཆོས་རེད། བདེན་པ་གཉིས་ཀྱི་གསུང་དེ་གསུང་ནི་ལོངས་སྐུ་ཡོང་གི་ཡོད་རེད། ཐུགས་དེ་ཆོས་སྐུ་རེད། དེ་ནི་བླ་མ་གི་སེམས་དང་ཀུན་ཏུ་བཟང་པོའི་སེམས་དང་འཇམ་པའི་དབྱངས་དང་གསུམ་པོ་ཁྱད་པར་མེད་པ་དེ་ནི་དེ་རེད། འོ་དེ་ལ་བླ་མ་དེ་ཆོས་སྐུ་རེད་ཧ་གོ་སོང་ན། དེ་ནི། དེ་ལ་དེ་ནི་དེ་ལྟ་སུ་ལྷམ་རྒྱག་གི་ཡོད་རེད། གདོད་མའི་མགོན་པོ་དཔལ་ལྡན་བླ་མ་ལ། མཉམ་ཉིད་ཆོས་སྐུ་ལྟ་བུའི་མོས་གུས་ཀྱིས། བླ་མ་དང་སངས་རྒྱས་དབྱེར་མེད་པ་ཧ་གོ་སོང་ན། དེ་ནི་དེ་བླ་མ་སངས་རྒྱས་དངོས་ཅན་དུ་ཤེས་སོང་། དེ་ནི་བླ་མ་སངས་རྒྱས་སུ་ཤེས་པ་འདི་ད་རྫོགས་ཆེན་རྩ་ཆེན་པོ་དེ་འཇོག་གི་ཡོད་རེད། ལྷག་པར་དུ་དེ་ནི། བཀའ་དྲིན་ཡོངས་བསྟེན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཆེ་བ་རེད། དེ་ལྟ་བུ་གསུང་གི་ཡོད་རེད། དེ་བས་དེ་ནི་གདོད་མའི་མགོན་པོ་བླ་མ་ད་ལྟ་དེ་ཀུན་ཏུ་བཟང་པོ་དང་། སངས་རྒྱས་དང་བླ་མ་སེམས། བླ་མ་དང་རང་སེམས་སངས་རྒྱས་སམ་གཅིག་ཏུ་རྟོགས་པ་རྣམ་འབྱོར་ལ་སོང་འཇིག་རྟེན་གསུམ་མགོན་དེ་གསུངས་པ་རེད། དེ་ཐམས་ཅད་ཚིག་ཁ་ཁར་དོན་གཅིག་པ་གཅིག་པ་ལྟར་ངེས་པ་དགོས་ཡོད་རེད། གང་ལྟར་མ་དགོས་ནས་ད་ད་རེས་གཉིས་འཛིན་མེད་པའི་ལྟ་བ་རྟོགས་འདུག་ན་ད་ད་ལྟ་དབུ་མ་སོང་རེད། ལུང་རིགས་ཀྱི་དེ་ལས་གཞན་པ་འགྲོ་ས་ཅི་ཅི་ལས་འགྲོ་ཡོད་རེད། དེ་རྐྱང་རྐྱང་བཤད་ཀྱི་ཡོད་རེད། Only talking about the nature of the mind. བླ་མ་ཆོས་སྐུར་ཧ་གོ་ན་ལྟ་བ་ངོ་བྱས་ནས། ལྟ་ལྷོར་བསྟན་ནོ། འོ་དེ་བླ་མ་དེ་བླ་མ་དེ་རེད་བསམ་ངོས་འཛིན་ཚུགས་པ་རེད། དེ་ན་དེ་ལྟ་བུ་དེ་བྱས་ན་དེ་ནི་བླ་མ་དང་རང་སེམས་དབྱེར་མེད་ཆགས་ན་དེ་ནི་དངོས་གནས་བླ་མ་དང་རང་ཡོད། བླ་མ་རང་སེམས་དབྱེར་མེད་ཤེས་ན་དེ་དོན་བརྒྱུད་དགོངས་པ་ཟེར་ན་སྙིང་ལ་འཕོ་བ་དེ། དེ་ལ་དེ་ནི་རིག་པ་རྩལ་དབང་དེ་ནི་དེ་ལྟ་དབང་བསྐུར་བའི་སྒོ་ནས་དབང་བཞི་བསྐུར། དབང་བཞི་པ་ཁ་ཐག་དབང་གསང་སྔགས་དབང་དེ་ཀུན་དབང་བཞི་ཡོད། དབང་བཞི་པ་ཟེར་གྱི་དེ་ད་ལྟའི་སྐབས་ནི་དེ་ནི་སྒོམ་སྦྱོར་དེ་ཤེས་ཡོང་། ད་བླ་མ་དང་རང་སེམས་སངས་རྒྱས་སུ་གཅིག་ནོར་ལྟ་བ་དེ་ཐོག་ལ། ལྟ་བ་དེ་ཚོ་གཉིས་འཛིན་མེད་པའི་ལྟ་བ། རིག་པ། ཡེ་ཤེས། མིང་ཚང་པོ་བཏགས་སོ། མདོར་ན་ཡེ་ཤེས་བཏགས་ན་དེ་ས་ལས་སླ་པོ་ཡོད་རེད། འོ་ཡེ་ནས་ཡོད་པ་ཡེ་ཐམས་ཅད་ཤེས་པའི་ཤེས་ས་དེ། འཁོར་འདས་ཀྱི་གནས་ལུགས་རྟོགས་དེ་ལས་དེ་ས་བས་དེ་རིག་པ་རྩལ་དབང་ཐོབ་ཅེས་ཡོད། ད་རིག་པ་ཧ་གོ་སོང་ཚར་ན་དེ་ལས་རིག་པ་རྩལ་དབང་རིག་པ་རྩལ་གྱི་དབང་ཆེན་ཐོབ་པར་ཤོག་དབང་མཐར་ཐུག་པ་དེ་རིག་པ་རྩལ་དེ་རིག་པ་ག་དུས་ངོ་ཤེས་ན་དེ་རིག་པ་རྩལ་དབང་ཐོབ་པ་རེད། རིག་པ་རྩལ་གྱི་དབང་ཆེན་ཐོབ་པར་ཤོག་ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོ་ཁྱད་པར་སོགས་ལ་མི་ལྟོས་ཤིང་། འོ་སེམས་ལས་རྩོལ་བ་དང་སྒྲུབ་པ་ཞིག་ནི་ད་རྫོགས་པ་ཆེན་པོ་ཚུར་དགོས་ན་ཡོད་མ་རེད། སེམས་བདེ་གཤེགས་སྙིང་པོ་ཁོ་ཐོག་མ་ནས་ཡོད་རེད། ཐ་མ་ཡོད་པ་རེད། ག་དུས་ཡིན་ན་རྒྱུན་ཆད་མེད་པ་རང་ལ་ཡེ་ནས་གནས་ཟེར་དེ་ལ་རྩོལ་སྒྲུབ་ཀྱི་དགོས་ཡ་ཡོད་མ་རེད། དེ་ལ་ཕྱག་ཆེན་བྱེད་པའི་སྒང་ཆོས་ཀྱི་རྩ་བ་མ་ཆོད་སེམས་ཀྱི་རྩ་བ་ཆོད་ཟེར་ཡོད་རེད། དེ་ལ་སེམས་ཀྱི་རྩ་བ་ཆོད་ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་སེམས་ཕར་རྩོལ་སྒྲུབ་བྱེད་ཡ་ཡོད་མ་རེད། ནང་ཚུར་བལྟ་དགོས་རེད། སེམས་ཀྱི་རྩ་བ་ག་རེ་རེད། འོ་ད་ག་དུས་ཡིན་ན་དུས་གསུམ་བྱེད་ཡ་མེད་པ། མ་རྟོགས་པ་ཁོ་ན་རྣམ་ཤེས་དང་རྣམ་ཤེས་དེ་ག་དུས་ཡིན་ན་ཡོད་རེད། ཁོ་ཤེས་རྒྱུ་ཡོད་མ་རེད། མེད་རྒྱུ་ཡོད་མ་རེད། དེ་རེད་དེ་རེད་དེ། ངོ་མ་ཤེས་པ་ཁོ་ན་ད་རྣམ་ཤེས་ཡིད་དེ་མ་སྤངས་རོགས་དེ་སོང་ང་ནི་འདི་ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོ་ཁྱད་པར་སོགས་ལ་མི་ལྟོས་ཤིང་དེ་རེད། དེ་ནི་དབང་པོ་རབ་འབྲིང་ཐ་མ་དང་དུད་འགྲོ་ཡིན་སེམས་དེ་ནི་ཚང་མར་ཡོད་རེད། ཚང་མར་དེ་སེམས་དེ་ཡོད་རེད། ངོ་ཤེས་མ་ཤེས་མ་གཏོགས། སླ་བས་འོ་རེད་དེ་བྱས་ན། ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོ་ཁྱད་པར་སོགས་ལ་མི་ལྟོས་ཤིང་། སྔོན་གྱི་དུས་དེ་དག་ག་ས་ག་རིགས་ཁྱད་པར་ཆེ་པོ་ཡོད་རེད། དེ་རེད། རྒྱལ་རིགས་རྗེ་རིགས་བྲམ་ཟེ་འོ་རིགས་གཙང་མ་དེ་རིགས་ཁྱད་པར་སེམས་དེ་འོ་ནི་དེ་རྒྱུན་དུ་ཡོད་རེད། དེ་ལ་དེ་རེད། ད་རེས་ཡེ་ཤེས་དེ་ཡེ་ནས་ཡོད་པའི་ཡེ་ཤེས། སེམས་ག་དུས་སྐྱེས་ན་ཐོག་མ་ནས་ཡོད་རེད། ཐ་མ་ནས་ཡོད་རེད། ད་ལྟ་ཡོད་རེད། དེ་སེམས་དེ་དེ་གཅིག་པོ་ཚིག་དེ་གཅིག་པོ་སྐོར་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཁ་སར་ཡོང་བའི་ཚུར་ནང་ན་སྐོར་བཏགས་ཤིག་ཡོད་རེད། འོ་སོ་སོ་ཡོད་ས་རེད། སོ་སོ་རེད། ཚུར་བཏགས་ཤིག་རེད། དེ་རེད། ཡེ་ནས་གནས་སུ་རྩོལ་བས་སྒྲུབ་པ་དང་། དབང་པོ་ཁྱད་པར་སོགས་ལ་མི་ལྟོས་ཤིང་། དབང་པོ་ཁྱད་པར་མེད་དེ་ཚུར་བཏགས་ནས་བཏགས་ཤིག་ཡོད་རེད། སླ་བས་ཡིད་མ་ཆེས་པ་སེམས་ཀྱི་གསང་། འདི་ཚིག་འདི་ད་མི་ཕམ་གྱི་གསུང་རེད་མ་གཏོགས་འདི་ཚིག་ཡིན་ནི་ཡོང་གི་མེད། ཞེ་དྲག་ཡོང་གི་ཡོད་མ། ཧ་ཅང་སླ་དྲགས་ན་ག་རེ་ཕྱག་ཆེན་ན་ནི་ཚིག་གཅིག་དེ་ལ་བ་ཅི་ཡང་མི་སེམས་ལ་དེ་ཆུ་ལ་དེ་ཚིག་གཅིག་མ་གཏོགས་ཡོད་མ་རེད། དེ་ལ་ཡིད་ཆེས་ཡོད་ན་ཡ། གཅིག་ཀྱང་མ་བསམ། ང་གང་ཡང་མ་བསམ། ང་སེམས་དེར་ག་རེ་འདུག་བལྟས་ན་རང་བཞིན་གྱི་དེ་ཆགས་དེར། དེ་ལ་དེ་རྫོགས་ཆེན་གྱིས་བཤད་ན་སེམས་ཉིད་ཡེ་ནས། སེམས་ཉིད་ཡེ་ནས་རང་བཞིན། སེམས་ཉིད་ཡེ་ནས་སངས་རྒྱས་ཀྱི་རང་བཞིན་ཡིན་པས་ན་རང་བཞིན་རེད། དེ་ཡང་འཁོར་འདས་ཀྱི་ཆོས་ཐམས་ཅད་དེའི་ནང་ལ་མི་ཤོང་རྒྱུ་གཅིག་ཡོད་པ་དེ་རྫོགས་པ་རེད། ཆེན་པོ་དེ་དེ་ཧ་གོ་ན་དེ་ལམ་ཡིན་ན་གཅིག་ཀྱང་དགོས་མ་རེད། རྫོགས་པ་ཆེན་པོ་ཞེས་དེ་ཚིག་འགྲེལ་ཐོག་མ་དེ་སོང་དེ་རྟག་པར་སེམས་ནང་བསྡད་ཀྱི་ཡོད་རེད། དེ་ནང་བཞིན་དེ་ནི་ཡེ་ནས་དེ་ཡང་དེ་ད་དེ་རེད། ལྷ་བས་ཡིད་མ་ཆེས་པ་སེམས་ཀྱིས་བསམ་དེ་ན་ད་ཅི་ཚོད་གང་ཡང་མ་བསམ། ཡ། ད་ང་ལྟ་བ་གོ་མ་ཚོར་གཅིག་ཀྱང་ཧ་གོ་མ་སོང་མ་བསམ། ལམ་སང་རང་སེམས་ལ་ཚོད་ལྟ་གཅིག་ཀྱང་མ་བསམ། ད་སེམས་དེ་ག་རེ་ཟེར་ལ་སྟོང་སང་བསྡད་པ་རེད་ཁོ། དེ་ལ་དེ་ཚོ་ཡུན་གོམས་ཚར་ཁྱབ་བསྡད་པ་ནང་བཞིན་ས་ལམ་གྱི་སར་དང་ནང་དུ་གཅིག་ཀྱང་ཡོང་མ་རེད། དེ་དཔེ་སེམས་པ་གཅིག་པོ་ཆགས་ཀྱི་རེད། ད་དེ་ལས་ཤི་གཅིག་ཡོང་མ་རེད། ད་སྒྲུབ་པ་དེ་ན་འདྲ་སྟོང་པ་དེ་ཐེ་ཚོམ་གྱི་རེད། ད་དེ་ཡིན་མ་རེད། ད་ཕྱག་རྒྱ་ཆེན་པོ་རྩ་ཆེན་པོ་རེད། ད་དེ་རིང་ག་ཡིན་ད་འབད་པ་ད་དགོངས་པ་མཐོང་སོང་མ་སོང་ས་དེ་ནི། མཐོང་ན་ཡང་དེ་རེད། དེ་རེད། ཡིད་ཀྱིས་ཡིད་ཆེས་པ་སྐྱེ། ཐེ་ཚོམ་གྱི་སྒྲུབ་པ་རུ་འགྲོ་བར་མི་ནི། ད་དེ་རེད། ཀྱང་མི་ཟེར་ལ་དེ་ཆུ་ལ་སུ་ཡོད་དེ་ལ་ད་ལྷ་བས་ཡིད་མ་ཆེས་པ་སེམས་སུ་དེའི་ཚིག་ནི། རྟོགས་ན་དེ་འདི་པ་ཆེན་པོ་ཡོད་རེད། ཨོ་ཧ་ཡོ་ལྷ་རེད། ད་ལྟ་ཡོད་ས་རེད། ཐོག་ཐོག་ཅིག་ལྟ། ཨོ་ངས་རེད་སེམས། ཨོ་ཧ་ཅང་སྐྱིད་པོ་འདུག་དེ་ལྟ་གོམས་ན། དེ་ལྟ་བ་ཧ་གོ་ན་ལམ་སང་ཧ་གོ་སོང་སྟེ། ཧ་གོ་དེ་ལས་སླ་བོ་རེད། དེ་ཡིན་དེ་དུས། ངོ་བོ་སྤྲོད་རྒྱུ་ལས་སླ་བོ་ཡིན། ངོ་བོ་རང་ཐོག་ཏུ་སྤྲོད་པ་ལས་སླ་བོ་ཡིན་གསུངས། ཚིག་གསུམ་ནས་ཚིག་ན་དེ་ཚོ་ངོ་བོ་རང་ཐོག་ངོ་བོ་ཤེས་རྒྱུ་དེ་ཧ་ལས་སླ་བོ་རེད་དེ། དེ་ནི། ཐག་གཅོད་རྒྱུ་དང་དེ་ནི་ཉམས་སུ་ལེན་རྒྱུ་དེ་ཁག་པོ་ཡོད་རེད་གསུངས། འདི་གྲོགས་ཚོགས་དེ་སྐྱོ་བ་དེ་ཧ་ཅང་དཀའ་གསུངས། ཚིག་གསུམ་ནས་ཟེར་ན་དེ་ཚོ་ལྷ་བས་ཡིད་མ་ཆེས་པ་སེམས་ཀྱིས་བསམ། བླ་མ་མི་འགག་སྟོབས་དེ་མཐོང་གྱུར་ཅིག་གསུངས། ཁ་ཤས་འདི་ཡོད་རེད། ཧ་གོ་གོ་ཚོ་ལྟ་བ་ཧ་གོ་ཡོད། ཁ་ཧ་གོ་ཡོང་ན་ཡང་དེ་ནི་སོ་སོ་རང་ང་དེ་ལྟ་བ་རེད། ཧ་གོ་ན་ཡང་དེ་ཅིག་ཚིག་ཡག་པོ་གཏིང་ཟབ་པོ་དེ་བླ་མ་ཐམས་ཅད་ཡིན་ན་བཀའ་ཆོས་གཏིང་ཟབ་པོ་དེ་ག་རེ་དེ་ལ་སོགས་པ་དེ་ཐམས་ཅད་ཀློག་ནས་ཕྱིན་ན། ཧ་ཅང་གཏིང་ཟབ་པོ་དེ་ཡོང་ན་དེ་ཡང་ཡང་དང་ཡང་དུ་ལྟ་འདོད་ཡོད་རེད། དེ་དང་ཉན་འདོད་ཡོད་རེད། ཚིག་གཅིག་ཡིན་ནའང་ཡང་ཉན་འདོད་ཡོད་རེད། དེ་ཁ་ཤས་སློབ་མ་ཁ་ཤས་དེ་ག་སོང་ན་དེ་ཡང་དང་ཡང་ནས་ཡོད་རེད། ང་ཚོ་ལོ་རྒྱུས་བཤད་དེ་ད་ཁོ་ཚོ་ག་དེར་སླེབས་བསྡད་ཡོད་རེད། ག་རེ་བྱས་ནས་ང་བཤད་རྒྱུ་གཅིག་མ་གཏོགས་ཡོང་མེད། ཁོ་ཚོ་ག་རེ་བྱས་འགྲོ་བསྡད་ཡོད་རེད། ང་ཚོས་དེ་བསམ་གི་འདུག་བ། ཡིན་ན་ཡང་དེ་སོ་སོ་ལ་དེ་ལྟར་བླ་མ་ཚོའི་བཀའ་ཆོས་སྤེལ་ནས་འདུག་ཡོད་རེད། དེ་ལ་སྦྱིན་པ་མི་འདུག་ད་བྱུང་མ་རེད་དེ། དེ་ཡིད་ཆེས་མེད་པ་མ་རེད་དེ། དེ་སེམས་དེ་བསམ་དངོས་གནས་དེ་ཡིན་ན་དེ་ཁོ་ཐག་གཅིག་ཐོག་ཏུ་བཅད་ལས་ཆོག་གི་ཡོད་རེད། དེ་ལྟར་རིགས་གཉིས་ཡོད་རེད། ཁ་ཤས་དངོས་གནས་དེ་ཨེ་ཡིན་ན་ཨེ་ཡིན་ན་ཡིན་ན་མིན་ན་ཟེར་ནས་ཐེ་ཚོམ་ཡིན་ན་དེ་མ་རེད། དེ་ཤེས་རྒྱུ་མ་རེད། ང་ག་བ་ག་བ་སོང་དེ་ཐེ་ཚོམ་རྟོག་དཔྱོད་རེད། ཁ་ཤས་ལ་རྟོག་དཔྱོད་ཁྱོན་ནས་མི་གཏོང་བར་སེམས་ན་རེད། ད་རུང་དེ་བས་སྡུག་ནི་མ་རེད། དེ་བསམ་གྱི་དེ་ཐམས་ཅད་དེ་ས་ད་སྒྲུབ་པ་ཐུགས་རྩ་དེ་ཚོ་ད་འདྲ་མི་འདྲ་ཡོད་རེད། མན་ངག་འདྲ་མི་འདྲ་ཡོད་རེད། ཐབས་ལམ་གྱི་སྒོ་ནས་ངོ་སྤྲོད་པ་དང་། དེ་ནས་ཡང་རང་བཞིན་གྱི་དེ་ནས་ཟུར་ལྷག་གི་སྒོ་ནས་ངོ་སྤྲོད་པ། ཤ་ལིང་ཅག་ཀྱང་མ་སོང་རྟགས་ཀྱི་སྒོ་ནས་ངོ་སྤྲོད་པ། འདྲ་མི་འདྲ་མང་པོ་ཡོད་རེད། དེ་མན་ངག་མཆོག་ཏུ་གྱུར་པ་དེ་དེ་སློབ་མ་གི་མོས་གུས་དང་དམ་ཚིག་དམ་ཚིག་ཅེ་ན་སློབ་མ་སློབ་མ་བར་ལ་དེ་ནི་བསམ་ཚད་སེམས་ཅན་སེམས་ཅན་བསམ་པ་ཚད་མེད་པ། དེ་ནི་དེ་གི་བླ་མ་ལ་མོས་གུས། འོ་དེ་ཡང་འཛོམས་ན་དེ་ནི་རྒྱལ་ས་ཆགས་ཡོད་མ་རེད། བླ་མ་གི་མན་ངག་ག་བླ་མ་དེ་གི་སློབ་མ་སྙིང་རྗེ་ཡོད་དགོས་རེད་གསུངས་འདུག་མི་ལ་རས་པས་གསུངས་པ་རེད། འོ། ལུང་རིགས་མན་ངག་ལྡན་པ་ལ། མཚན་ལྡན་གྱི་བླ་མ་མི་ཟེར་རམ། ཐུགས་རྗེ་དང་འབྲེལ་བ་ཞིག་རྒྱུན་དུ་བྱེད། དེ་བཞིན་སྙིང་རྗེ་ཆེ་བ་ལ། སྣོད་ལྡན་གྱི་སློབ་མ་མི་ཟེར་རམ། ཡང་མོས་གུས་དང་འབྲེལ་བ་ཞིག་རྒྱུན་དུ་བྱེད། མི་ལ་རས་པ་ཚིག་དེ་ཧ་ཅང་ལྗིད་ཁོག་ཆེན་པོ་ཡོད་རེད། མདོར་ན་ད་མན་ངག་ཏོག་ཙམ་པོ་དེ་སློབ་མའི་མོས་གུས་དང་བླ་མའི་སྙིང་རྗེ་ཡིན་ན་ཐུབ་ན་དེ་ནི་ལས་སླ་བོ་ཧ་གོ་ཐུབ་ཀྱི་ཡོད་རེད། ཐབས་ཐམས་ཅད་ནང་མཆོག་དེ་རེད། དེ་ཡིན་ན་དེ་ནི་དངོས་གནས་དེ། བླ་མ་དང་སློབ་མ་ལ་གཙོ་བོ་སེམས་གཅིག་པ་ཆགས་འགྲོ་ཡོད་ལ། དེ་བསམ་གཏན་གྱི་ཡོང་དུས་རེད། དེ་ནི་སློབ་མ་གིས་བླ་མ་གཅིག་པུར་བསམ་པ་ལ་ཕན་གི་མ་རེད། སློབ་མ་སེམས་ཅན་ཐམས་ཅད་བསམ་པ་ཚད་མེད་པ་འོ་ན་ལས་སླ་བོ་ཆགས་ཏེ་ཧ་གོ་ན་བརྟན་པོ་ཆགས་ཀྱི་ཡོད་རེད། དེ་ནི་ལྟ་བ་དང་ངོ་བོ་འཁྲུགས་ན་ཉོན་མོངས་དབང་དུ་གྱུར་སོང་ན་ལྟ་བ་ཉོན་མོངས་དབང་དུ་ཤོར་འགྲོ་གི་ཡོད་རེད། ཁག་པོ་ཡོད་རེད། སློབ་མ་ལ་མོས་གུས་ལྡན་པ། མོས་གུས་དེ་མཉམ་དུ་དམ་ཚིག་བསམ་པ་ཚད། འོ་མི་ལ་རས་པ། དེ་བཞིན་སྙིང་རྗེ་ཆེ་བ་ལ་སྣོད་ལྡན་གྱི་སློབ་མ་མི་ཟེར་རམ། མོས་གུས་དང་འབྲེལ་བ་ཞིག་རྒྱུན་དུ་བྱེད། མོས་གུས་གཙོ་བོ་རེད། མན་ངག་གཅིག་ཡོད་རེད། གང་རེད། དེ་ང་གི་བསམ་པ་རེད། གང་། སྔོན་གྱི་དུས་ཚོད་བླ་མས་སློབ་མ་བལྟ་དགོས་གསུངས། དེ་མན་ངག་གཅིག་རེད། སློབ་མས་བླ་མ་བལྟ་དགོས་གསུངས། མན་ངག་གཅིག་རེད། དེང་སང་དུ་ང་རང་ཉིད་ལ་དེ་རྩ་བ་ནས་ཡག་པོ་མི་འདུག་རང་ག་རེ་རེད། སློབ་མས་སློབ་མ་བལྟ་དགོས་ས་རེད། ང་ལ་སློབ་མ་ཡོང་དུས་ཚད་དང་ལྡན་པ་བླ་མ་ངན་པ་དེ་ཡོད་ཅེས་ཟེར་ན་དེ་ལ་ཁྱད་པར་དང་ལྡན་པ་ཐོབ་འགྲོ་ཡོད། བླ་མས་བླ་མ་རང་བལྟ་དགོས་རེད། བླ་མ་ཡོང་དུས་སོ་སོར་འདུག་གི་འདུག་བལྟ་ན་དེ་ཡག་ས་རེད། སོ་སོ་ནི་དེ་ལྟ་བུ་བྱེད། ད་སློབ་མ་སློབ་མ་རྩ་བ་ལ་བལྟ་གི་མེད། སློབ་མ་རྩ་བ་མ་དེ་སློབ་མ་སོ་སོ་རང་རང་བལྟ་ན་རང་ལ་སློབ་མ་ཡོང་དུས་ག་རེ་ཚང་གི་འདུག་བལྟས་ན་དེ་ཚང་བ་བྱས་ན་དེ་མིན་བླ་མས་སློབ་མ་བལྟ་དགོས་ན་ད་དངོས་གནས་སློབ་མ་རེད་དཔེ་ཐོབ་ཁག་པོ་རེད། ཡ་སློབ་མས་བླ་མ་བལྟ་དགོས་ན་ད་དེང་སང་ཉོན་མོངས་མེད་པའི་བླ་མ་ཡག་པོ་གཅིག་ཀྱང་མཐོང་ཐུབ་ཀྱི་ཡོད་མ་རེད། ལོ་ཁ་ཤས་སྔོན་ལ་བྱུང་མ་གཏོགས་མཐོང་གི་མི་འདུག་དེ་ལྟར་རང་གི་བསམ་བློ་རེད། ཡང་དེ་ག་རེ་ཡིན་ན་འགྲིག་མི་འདུག་ཡང་མཁས་པ་རྣམ་པ་དྲི་དགོས་རེད། ད་ལྟ་དྲི་ས་ཡོད་གི་ངས་ཁྱེད་ཚོར་ལབ་ཡོད་རེད་མི་རེད། དེ་མིན་སྔོན་ལབ་ཡོད་མ་རེད། ང་རང་གི་ལྟ་ལུགས་དེ་ཡིན། ང་རང་གི་སློབ་མ་ཆེ་གེ་རང་རང་རྒྱུད་རྟོགས་ཚེ། ང་རང་གི་རང་རྒྱུད་བལྟ་གི་ཡོད་ཚེ། རང་རྒྱུད་མ་བལྟ་རང་དམྱལ་བ་ན་འགྲོ་དགོས་ཡོད་རེད། རྒྱུ་འབྲས་བསླུ་བ་མེད་པ་དམྱལ་བ་ན་འགྲོ་ཐུབ་ཡོད་མ་རེད། རང་རང་ལྟ་རང་གཙང་མ་ཁོ་ཚོ་གཙང་གཙང་མི་གཙང་མི་གཙང་ག་རེ་དགོས་ཟེར་ནས་སྤྲད་ཡོད་རེད། སྨོན་པ་དེ་ཚུལ་བཞིན་འགྲུབ་པ་རང་ཉིད་ངལ་བའི་རྒྱུ་གསུངས། སྤྲོ་ཅིག་སྐྱེས་ཏེ་འོ་ད་སེམས་ཀྱི་གནས་ལུགས་དེ་དེབ་འདྲ་མི་འདྲ་ཀློག་ད་དེ་ས་ལམ་གྱི་རིམ་པ་རེད། ཐམས་ཅད་དེ་རུ་རྒྱ་དང་འདྲ་མི་འདྲ། ཡང་ལྟ་བ་གི་སྐོར་ནས་དེ་རིགས་ད་དེབ་མང་པོ་ཀློག་བཏང་བྱས་བཏང་དེ་རང་གི་སེམས་སུ་ཚུར་བརྟག་དཔྱད་མ་བཏང་དེ་བྱས་དེ་ན་དེ་རྣམ་རྟོག་མང་དུ་མང་དུ་འགྲོ་ཡག་རེད། དཔེར་ན་ང་ལ་དེ་འདྲ་བ་ཆགས་ཡོད་རེད། འོ་ལྟ་བ་གི་གོ་ས་ཤོར་ས་ཐམས་ཅད་སྐོར་ལ་བལྟས་ན་ལྟ་བ་ཡིན་པ་གཅིག་ཀྱང་ཐོབ་ས་མ་རེད། ཡང་ཅུང་ཀྱང་ཀྱང་ཕ་ཁ་རྒྱབ་ཡ་ཡ་ད་རང་གི་རྣམ་རྟོག་གྲོལ་ན་འགྲིག་སོང་སྟེ། རྣམ་རྟོག་དང་ཤེས་རབ་ཀྱི་མགོ་ཐོག་འོ་ད་ག་དུས་སྐྱེ་དགོས་ན་ཁོ་རེ་མེད་ཙང་དེ་ཡང་མི་རེད། དེ་གྲ་རེད་ས་རེད། དེ་ལ་སྤྲོས་ཀྱི་ཀུན་རྟོག་སྣང་བ་དང་ཚོགས་ཀྱི་སྒྲུབ་པ་རང་ཉིད་ངལ་བའི་རྒྱུ་སོ། དེ་སངས་རྒྱས་ཀྱི་ཡོན་ཏན་དེ་ལ་སོགས་པ་ཐམས་ཅད་ད་ཡིན་ཚུར་སྒྲུབ་དགོས་པ་ད་བསམ་ན་དེ་མ་རེད། སེམས་ཁོ་རང་ན་རྡོ་རྗེ་ཕ་ལམ་གྱི་ཡོན་ཏན་དེ་ད་ལྟ་སྨིན་འབྲས་དང་བྲལ་འབྲས་ཡིན་གསུང་གི་རེད། སྨིན་འབྲས་དེ་བྲལ་འབྲས་དེ། སེམས་བདེ་ཆེན་ཆེན་པོ་ཁོ་རང་ཡོན་ཏན་ཐམས་ཅད་ཡོད་རེད། ད་ལྟ་སངས་རྒྱས་ཡོན་ཏན་སེམས་ཡོན་ཏན་ས་ལམ་རིམ་པ་བརྩི་གི་ཡོད་རེད། རང་ས་དེར་མ་སླེབས་ཁོ་ཚོས་དེ་ཚོ་རྒྱ་ཕན་ཐོགས་ཡོད་ན་རིམ་པས་རིམ་པས་རང་གོ་འཕང་རྒྱབ་རང་གི་ས་དེར་སླེབས་རེད། དེ་ཡོན་ཏན་ཟེར་རང་བཞིན་གྱི་ཡོང་གི་ཡོད་རེད། དེ་ལ་སོགས་པ་ཐམས་ཅད་ཀུན་རྟོག་སྤྲོས་པ་ཕར་མ་བྱིན་ཚུར་སེམས་ཉམས་ལེན་དང་བྲལ། སེམས་ཉམས་ལེན་དང་རྣམ་རྟོག་ཤེས་རབ་རྣམ་རྟོག་གི་ཚོགས་ཐོག་རྩལ་ཐོག་ཉི་མ་རེ་རེར་ཁོ་ག་ཚོད་གྲོགས་སོང་དེ་འདྲའི་ཉམས་ལེན་བྱེད་བསྡད་ན་དེ་དེ་ལྟར་དཀའ་ལས་སུ་ཡོད་རེད། སྤྲོས་ཀྱི་སྐྱེས་པ་ཀུན་རྟོག་སྣང་བ་དེ་རྩ་ཆེར་སྒྲུབ་པ་རང་ཉིད་ངལ་བའི་རྒྱུ། དེ་ཉག་རྫོགས་ན། དམིགས་ཤིང་བསྒོམ་པ་སེལ་ཞིང་འཆིང་བར་བྱེད། ད་འདིའི་སེམས་ཀྱི་གནས་ལུགས་ནི་ད་འདི་དེ་ས་གོ་ཁག་པོ་ཨོ་ཐམས་ཅད་བཙུན་རུ་གོ་ཅེ་ད་ཐམས་ཅད་མ་བྱམས་ཅེ་ག་རེ་བྱེད་ཅེ་དེ་ས་ཁག་པོ་ཡོད་རེད། དེ་ལ་གང་ལུས་དེ་ན་ཁྲིམས་ལུགས་རུ་བར་གོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྒོམ་ལབ་རེད་མི་གཅིག་ལ། ཡ་དེ་ཁོ་རྩ་བ་ནས་ཧ་གོ་མ་ཐུབ། སེམས་ཀྱི་གནས་ལུགས་དེ་ཁྲིམས་ནང་མ་རེད། ལུགས་ནང་མ་རེད། དེ་ག་རེ་རེད། དེ་ཚེ་དང་ལྡན་པ་ཁྱེད་རང་སྤོས་བམ་སྒྲུབ་པ་ལ་མཁས་སམ་ཟེར། ང་དེ་ཤིན་ཏུ་མཁས་ཏེ། འོ་ན་ཁྱེད་རང་སྤོས་བམ་གྱི་སྒྲ་དེ་ཧ་ཅང་སྒྲིམ་པ་རེད་གསུང་བ་ཡིན་ནམ་ཟེར། མ་ལགས་ཟེར། ཧ་ཅང་ལྷོད་པ་རེད་གསུང་བ་ཡིན་ནམ། མ་ལགས། དེ་ནི་སེམས་དེ་ཧ་ཅང་སྒྲིམ་ན་མ་སྒྲིམ་ལྷོད་མ་ཡོད་གསུངས། དེ་ལ་གོ་ཡག་ཡོད་རེད། ད་དེ་ནི་དེ་ལྟར་དུ་བརྩོན་འགྲུས་བྱས་ན་ཡང་མ་རེད། ཚང་མ་མ་རེད། དེ་ད་ག་རེ་རག་ཏུ་བསམ་ད་དེ་འདྲ་བོ་ཆགས་ཡོང་གི་རེད། སེམས་རགས་པོ་དབང་དུ་བཏང་ན། དེ་ནི་དངོས་གནས་ཕྲ་བའི་དབང་དུ་བཏང་ན་དེ་ཐམས་ཅད་ཀྱི་ཧ་ཅང་འབད་རྩོལ་ཆེ་དྲགས་ན་ཐང་ཆད་ཡོང་གི་ཡོད་རེད། དེ་ལྷག་པར་དུ་འབད་རྩོལ་དེ་ཡང་དེ་རེ་བ་ཡིན། འབད་རྩོལ་དེ་ནི་རེ་བ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དེ་ཐམས་ཅད་ལྷུག་ལྷུག་ཅིག་ལྷུག་ལྷུག་ཅིག་བྱེད་པ་འདྲ་བོ་རེད། དེ་རིགས་སྐོར་ལ་ལྷུག་ལྷུག་བྱས་ན་དེ་སེམས་རང་བཞིན་གྱིས་ལྷུག་ལ་ཏོག་ཏོག་རང་བཞིན་གྱིས་རང་བཞིན་རང་བབ་ལྷུག་ལྷུག་ཆགས་དགོས་རེད། སྤོས་བམ་གྱི་སྒྲ་དང་གཅིག་པ་ཡིན་གསུངས། ད་འདི་གོ་བ་དེ་རགས་པ་དེ་འདྲ་བ་མ་ལབ་ན་ཡང་དེ་ཅིག་གོ་བ་སྐོར་ལོག་པ་འདྲ་མི་འདྲ། འོ་ད་ཀ་ཡང་མ་བརྗེད་ཟེར་དེ་ཕར་བཞག་ཀྱང་དེ་ཡོང་གི་ཡོད་མ་རེད་པས། ཟུག་རྔུ་སྒྲིབ་པ་ནང་ནས་ཆོད་པར་ཤོག་གསུངས། ཟུག་རྔུ་དེ་ནི་ད་ཅིག་སྐབས་རེ་ཁ་བ་དེ་བས་དགག་སྒྲུབ། དགག་སྒྲུབ་དེ། ད་འདིར་དགག་སྒྲུབ་དེ་ན་སྒོམ་རྒྱག་པའི་སྐབས་ནས། འགྱུ་བ་མི་དགག་གནས་པ་མི་སྒྲུབ། འགྱུ་བ་མི་དགག་གསུངས། ང་ཆ་ང་རེ་འགྱུ་བ་དེ་ན་ཧ་གོ་སོང་འགྲིག་སོང་། གནས་པ་དེ་དེ་འདི་གནས་ལ་དགག་མ་རྒྱག་པས་དེ་དགག་སྒྲུབ་བྲལ་བ་དེ་ལ་དེ་རིགས་དཀའ་ངལ་མེད་པ་དེ་མི་རེད། ད་གནས་དགོས་རྩེ་གཅིག་ཏུ་གནས་དགོས་སོང་ན་ཡང་དེ་ས་ཁག་པོ་ཡོད་རེད། ལས་ཐོབ་པའི་སྐབས་ལ། གནས་ན་འགྱུ། འགྱུ་ཐོག་ལས་གནས། གནས་ཐོག་ལས་འགྱུ། དེ་དག་ཧ་གོ་གི་ན་འགྲིག་སོང་ས། དེ་དག་ཁོང་ལྷུག་ལྷུག་ས་དམ་ནང་ལྷུག་ཅེས་པའི་ས་ནི་ལུས་ཐོག་ཏུ་འགྲིམ་ག་ས་གྲོང་མོ་དེ་སེམས་ལྷུག་ལྷུག་ཅེས། དེ་གནས་པ་མི་སྒྲུབ་འགྱུ་བ་མི་དགག་དེ་དེ་འདྲ་བོ་མ་ཡིན་པའི་ངང་ལྷུག་ལྷུག་ཅེས་སྒོམ་རྒྱག་པའི་སྐབས་ནི་དེ་ལ་ཡང་འབྲེལ་བ་ཡོད་ས་རེད་དེ། ཟུག་རྔུ་སྒྲིབ་པ་ནང་ནས་ཆོད་པར་ཤོག་དེ་རྩེ་གཅིག་གནས་དགོས་སར་དཔེ་ཁག་པོ་དེ་ལྷག་ལྡོག་ཏུ་འགྲོ་གི་འདུག་པས། དེ་ནས་ཡང་ཕར་ལྷུག་ཡོད་ན་ཡིད་ཁོག་འགྲོ་འགྲོ་སོ་སོའི་ཉམས་མྱོང་དེ་ལ་དེ་ལྟ་བུའི་ལྷུག་ལྷུག་བྱས་ན་དེ་རེད། དེ་ལྟ་བུ་ཡང་ཉམས་ལེན་སྐབས་ནས་དེ་འབྲེལ་བ་ཡོད་ས་རེད་བསམ་དེ་འདྲ་བོ། ས་ཚང་དེ་ཟུག་རྔུ་སྒྲིབ་པ་ནང་ནས་ཆོད་པར་ཤོག་དེ་ནི་དཀའ་ལས་མེད་པ་དེ་དེ་ལྷུག་ལྷུག་འདྲ་བོ་ཆགས་ཡོད་རེད། ཡང་དེ་དཀའ་ལས་ལ་ཁོང་རྣམ་པ་ལ་སྤྲད་དེ་ཆོད་ས། མདོར་ན་སྒོམ་རྒྱག་པའི་སྐབས་ལ་དཀའ་ལས་ཁག་ཡོད་མ་རེད། དཀའ་ལས་ཁག་ཡོད་ལྷུག་ལྷུག་གི་དེ་ནི་བྱ་བ་བདེ་བོ་འདྲ་བོ་ཆགས་དགོས་རེད། དེ་ནི་ད་ཟུག་རྔུ་མེད་པར་སྒོམ་གསུངས། དེ་ནི་ལུས་ལ་དེ་ཟུག་རྔུ་མེད་པར་ཟུག་རྔུ་ཞེས་པ་དེ་ལྟ་ཅི་ཅི་ཙམ་ཀྱང་རྣམ་སྣང་བཅུ་བདུན་དུ་སྐབས་རེ་ཡ་དེ་མ་ཡིན་པར་རྣམ་སྣང་བཅུ་བདུན་ནང་དེ་རྣམ་སྣང་བཅུ་བདུན་རེ་གཉིས་ཡོད་ས་རེད། དཔེར་ན་དེ་ཡང་སྒོམ་རྒྱག་གི་རྣམ་སྣང་བཅུ་བདུན་ཡང་ཡང་ད་རང་ཉམས་ལེན་བྱེད་རྣམ་སྣང་བཅུ་བདུན་ཁག་ཡོད་ས་དེ་གཙོ་བོ་ལུས་ཚུགས་ག་ཚོད་དེ་དྲང་མོ་བྱས་ན་མི་ནི་དེ་ནི་འགྲམ་འདྲ་དེ་ནི། ས་ལུས་ལ་ཟུག་རྔུ་མེད་པ། ནང་སེམས་ལ་ཟུག་རྔུ་མེད་པ། ལྷུག་ལྷུག་བྱས་ནས་ བསྡད་དགོས་ཡོད་རེད། གཟུགས་སྒྲིབ་པ་རྣམས་ནི་གཅོད་པར་ཤོག་བསམ་བརྗོད་བྲལ་ལ་མཐོང་བ་གང་ཡང་མེད། འདི་ད་སེམས་ཀྱི་གནས་ལུགས་མཐོང་དེ་འདི་མཐོང་ཞིག་གང་མཐོང་ཡང་ཡོད་མ་རེད། ས་ཆ་གཅིག་པོ་དབང་དེ་ཡིན་ན། དེ་ཞབས་གཉིས་པོ་ནང་ལ་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་ཡང་མེད། བྱང་ཆུབ་སེམས་ཀྱི་བར་གང་ཡང་ཐོབ་མ་སོང་། གཅིག་ཀྱང་མེད་པའི་སེམས་ནམ་མཁའ་ལྟ་བུ་དེ་ཐོབ་ན་དེ་ཐོབ་ན་དེ་མ་ཐོབ་པ་ཡང་མེད། ཚིག་མཉམ་དུ་ཡོད་རེད། བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་ཡང་མེད། མ་ཐོབ་པ་ཡང་མེད་དེ། གང་ཡང་མ་ཐོབ་པ་དེ་ཐོབ་པ་རྣམས་ཀྱི་མཆོག་ཡིན་ཏེ། དེ་ལ་མི་ལ་རས་པས་གང་ཡང་མ་མཐོང་བ་དེ་མཐོང་བའི་མཆོག་གསུངས། དེ་འདྲ་བ་གསུང་གི་ཡོད་རེད། དེ་བས་དེའི་ཚིག་དེ་ད་དེ་ཡང་ཙོང་ཁ་ས་ཀྱི་དང་ན་འབྲེལ་བ་ཡོད་ས་རེད། བསམ་བརྗོད་བྲལ་ལ་མཐོང་བ་གང་ཡང་མེད། མ་མཐོང་ལྷག་པར་གྱུར་པ་གང་ཡང་མེད། མདོར་ན་མཐོང་ཞེས་པ་ནི་གཉིས་སུ་མེད་པའི་ཡེ་ཤེས། གཉིས་འཛིན་བྲལ་བའི་སེམས་དེ་ཧ་གོ་ན་དེ་མཐོང་ན་དེ་སེམས་ནམ་མཁའ་ནང་བཞིན་ཆགས་འགྲོ་གི་རེད། ད་དེ་རིང་ཅིག་ལས་དང་པོ་པས་ཨོ་ད་ཅིག་དེ་རིང་སྦྱིན་པ་ཡི་སངས་རྒྱས་སྐུ་འདྲ་ད་དེ་ལོ་ཆུ་ཀུན་ཏུ་བཟང་པོ་མཐོང་དགོས། ལྷག་མཐོང་དེ་ལྷ་མཐོང་དགོས་རེད། ཁ་ཤས་ལམ་དུ་དཔེ་ཟེར་ས་རེད། ལྷ་མཐོང་སོང་ངས། ལྷ་མཐོང་སོང་ངས་ཟེར། ལྷ་མཐོང་མ་མཐོང་ལྷ་ག་དུས་མཐོང་གི་རེད་དེ། འོ་ཐུགས་ཀ་གོ་ན་ལྷ་མཐོང་གི་རེད། དེ་འདྲ་བོ་འདྲ་མི་འདྲ་ཁོ་ཚོ་ལབ་གི་ཡོད་དེ་འདི་ནི་གང་ཡང་མ་མཐོང་བ་དེ་མཐོང་བའི་མཆོག་དེ་ཚོ་བསམ་བརྗོད་བྲལ་ལ་མཐོང་བ་གང་ཡང་མེད། མ་དེ་མ་མཐོང་བ་དེ། བདག་འཛིན་གཉིས་མ་མཐོང་དུས་བདག་གཞན་གཉིས་མ་མཐོང་ན་དེ་མཐོང་བའི་མཆོག་རེད། དེ་ཐམས་ཅད་མཐོང་གི་ཡོད་རེད། ད་རྣམ་ཤེས་ཡེ་ཤེས་རྣམ་ཤེས་ཡེ་ཤེས་ལ་འཕོ་ན་གཉིས་མེད་པ་མཐོང་གི་རེད། མདོར་ན་ཚིག་དང་དེ་གཉིས་འཛིན་མེད་པའི་སེམས་དེ། གཉིས་འཛིན་མེད་པའི་སེམས་དེ་ལ་མཐོང་བ་གང་ཡོད་མེད་པ། གཉིས་མེད་ནམ་མཁའ་འདྲ་བོ་ཆགས་འགྲོ་གི་ཡོད་རེད། དེའི་སྒང་ཡང་ཐེ་ཚོམ་གྱི་ག་རེ་ཡིན་ན་ད་ཐེ་ཚོམ་སྐྱེ་ཡ་ཡོད་མ་རེད། དེ་ལ་དེ་ནི་ཉེར་བསྡུས་ཀྱི་བདུད་སོང་། ད་དེ་ལ་དེ་ནི་ད་དེ་ས་ཡང་སྔ་མ་དམ་ཚིག་ཉམས་ཆག་ཡོང་སྐབས་དེ་ཡང་དེ་ནི་སེམས་ཐེ་ཚོམ་སྐྱེ་གི་ཡོད་རེད། དེ་ལ་དེ་ནི་དམ་ཚིག་ཉམས་ཆག་དེ་འདྲ་བོ་གནོད་ཀྱི་ཡོད་རེད་གསུངས། དེ་འདྲ་བོ་གསུངས་ཐུབ། རེད། ད་དམ་ཚིག་ཉམས་ཆག་ཅི་ཡང་སྔ་མ་དེ་ནི་བླ་མ་དང་སློབ་མ་ཕན་ཚུན་དམ་ཚིག་ཉམས་ཆག་སོང་དེ་ནི་ལྟ་བ་ལ་བར་ཆད་ཡོང་གི་རེད། མི་ཚེ་དེ་ལ་དེ་ནི་ལྟ་བ་ལ་ཐེ་ཚོམ་འདྲ་མི་འདྲ་སྐྱེས། དེ་ནི་ཉམས་འདྲ་མི་འདྲ་ཤར། དེ་ནི་དེ་ཉམས་དེ་རྗེས་ཤོར། ཉམས་དེ་རྗེས་ཤོར་དེ་ནི་བླ་མ་སློབ་མ་མ་མཐུན་པ་ཆགས། སློབ་མ་སློབ་མ་མ་མཐུན་པ་ཆགས། དེ་ལྟ་བུ་ཆགས་ཡོང་གི་ཡོད་རེད། ད་ལྟ་སློབ་མ་སློབ་མ་བར་དམ་ཚིག་ཧ་ཅང་སྲུང་དགོས་ཅེས་པ་དེ་ད་ལྟ་གང་ཡང་གོ་ཡག་ཡོད་མ་རེད། དེ་ཡིན་ནའང་མ་འོངས་པར་དེ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་དམ་པའི་ཆོས་ལ་འབྲེལ་བ་ཆགས་དགོས་པ་རེད། ཁ་ཤས་ད་ལྟ་ཆོས་ལ་འཕྲད་ནས་དཔེ་དཀའ་ལས་འཕྲད་ཀྱི་འདུག་དེ་སྐྱེ་བ་སྔ་མ་དམ་པའི་ཆོས་སྒོ་ལ་ཞུགས་ནས་དེ་སློབ་མ་ཕན་ཚུན་བླ་མ་དང་སློབ་མ་བར་དམ་ཚིག་ཆགས་ཏེ་ད་ལྟ་ཡང་དེ་འདྲ་བ་རྒྱུ་མཐུན་གྱི་འབྲས་བུ་དེ་དེ་འདྲ་བ་ཡོང་གི་ཡོད་རེད། དེ་གནས་སྐབས་ཙམ་མིན་མཐར་ཐུག་དེ་ཡང་དེ་ལས་ཀྱི་ཕར་སང་སོང་དེ་ནི་དེ་གི་ནུས་པ་ཡོད་མ་རེད། སང་འགྲོ་གི་ཡོད་རེད། ཡོང་རྟེན་དེ་12་ཡོང་རྟེན་ཆེ་བ་རེད། དེ་གནས་སྐབས་དེ་དུ་དཀའ་ངལ་ཅན་ས་ཡོང་གི་རེད། དཀའ་ངལ་ཡོང་བ་ཐམས་ཅད་ཨོ་ང་དེ་ལྟ་བུ་རེད། དམ་ཚིག་སྐྱོང་གི་རེད། ཡིན་ན་ད་ཅི་ལྟ་བུ་ལས་དེ་རྫོགས་ལ་ད་བཤགས་པ་བྱེད་ཅིག་ག་མི་ང་དེ་ལྟ་བུ་དམ་ཚིག་བླ་མ་ཚང་མ་ཅི་ཡང་སྔ་མ་དམ་ཚིག་ལ་བར་ཆད་སོང་ས་རེད། དེ་ལས་ཀྱི་ང་ད་ལྟ་འདི་འདྲ་བོ་ཡོང་གི་འདུག་དེ་ཧ་གོ་ལ་ཤུགས་རྒྱག་ཡང་བསྐྱར་དེ་ནི་བླ་མ་ལ་དགེ་བའི་བཤེས་གཉེན་ཚང་མས་དད་པ་ཡོད་བཤགས་པ་བྱས་དེ་རང་རང་གི་ཉམས་ལེན་ཨེ་ཐོག་རྒྱག་ཤེས་ཀྱི་ཡོད་རེད། དེ་མ་ཤེས་ན་ཨོ་ང་ལ་ཆང་མི་དགོས། ཆང་ང་མི་དགོས། ང་བླ་མ་ཆང་མི་དགོས་ཨ་ཟེར་དེ་འདྲ་བོ་ནི་ཡོད་རེད། དེ་བླ་མ་དགེ་བའི་བཤེས་གཉེན་ནི་དེ་ཡོད་མ་རེད། ཁོ་ཚོ་དམ་ཚིག་པ་དང་སྙིང་རྗེ་གི་རྗེས་སུ་སྲུང་གི་ཡོད་རེད། སོ་སོར་དེ་ནི་དམ་ཚིག་ཆ་ཉམས་སོང་ན་དཀའ་ངལ་ཅན་འདྲ་བོ་ཡོང་རྒྱུ་ཟེར་གང་ཡོང་རེད། ཡང་སྔ་མ་དེ་ནི་མ་ཡོང་གི་ཡོད་རེད། དེ་ནི་འདིར་རང་སེམས་ཁོ་ཐག་ཆོད་པ་ཟབ་མོའི་དོན་གསུངས། ད་ཁོ་ཐག་ཆོད་པ་དེ་སྐད་ཚོགས་སོང་ཨ། རང་སེམས་ཁོ་ཐག་ཆོད་པ་དེ་ཐག་ཆོད་པ་དེ་ད་ཧ་ཅང་གལ་ཆེན་པོ་རེད། དེ་ངས་ཐག་ཆོད་དང་དེ་ནི་དྲག་གི་ཨོ་ང་ལྟ་བ་ལ་ཐེ་ཚོམ་མེད་ལབ་ཐུབ་ཀྱི་རེད། ཁྱོད་ལྟ་བ་ལ་ཐེ་ཚོམ་ཡོད་ན་ལྟ་བ་ཐེ་ཚོམ་མེད་ལབ་ཐུབ་ཀྱི་རེད། དེ་ག་དུས་ཡོང་གི་དེ་རེད། ད་དེ་སོ་སོ་རང་རང་གི་ཉམས་སུ་མྱོང་དགོས་རེད་མ་གཏོགས་ཁྱོད་པས་གཞན་གྱི་ད་ཁྱོད་ལྟ་བ་ཐག་ཆོད་འདུག་མ་ཆོད་འདུག་ལབ་ཡ་རྩ་བ་ནས་ཡོད་མ་རེད། དེ་ང་བསམ་གྱི་མེད། དེ་ཐག་ཆོད་པ་དེ་སློབ་མ་ཐམས་ཅད་དྲི་བ་དྲིས་ཡོང་དུས་དེ་ནས་ཡོང་གི་འདུག་སྙམ་ཡོང་། ང་དབྱིན་ཇི་ལུང་པ་ལ་འགྲོ་ནས་དེ་ནི་ནང་པ་མ་ཡིན་པས། དེ་ནི་ནང་པ་དེབ་ལ་དཔེ་དགའ་བོ་ཡོད་པ་དེ་སྒོམ་ཅིག་སེམས་ཁུར་ཉམས་ལེན་དེ་ནི་དེབ་དེ་མང་པོ་ཀློག་དེ་ནི་བུ་མོ་ཅིག་ཐུག་སོང་། ནང་པ་མ་ཡིན། ནང་པ་མ་ཡིན། དེ་ང་དྲི་བ་དྲིས་འདུག་དེ་དྲི་བ་དྲིས་ཏེ་ད་དེ་དེབ་ཚང་མ་ཀློག་ནས་དེ་ནི་སྒོམ་རྒྱག་ལུགས་མང་པོ་བཤད་འདུག་དེ་ནི་ལྟ་བ་ཞིག་པ་དེ་ད་རང་གི་ཐག་ཆོད་དགོས་ལབ་འདུག་དེ་ནི་སྒོམ་རྒྱག་དེ་ཉི་མ་གཅིག་སྒོམ་རྒྱག་དེ་ནི་གང་ཡང་ལབ་ཤེས་ཀྱི་མི་འདུག་དེ་རེད་ཟེར་ཅིག་སེམས་ལབ་ཏུ་སྒོ་ཕྱེ་བ་ནང་བཞིན་ཆགས་སོང་བ་དེ་དེ་འགྱུར་བ་མི་འདུག་ཨོ་ད་རང་བཞིན་གྱི་ཅི་ཡང་སྔ་མ་གི་སེམས་ནང་ལ་དེ་ད་ལུང་ཞིག་ཅིག་ཆར་བ་དེ་ངོ་སྤྲོད་མི་བླ་མ་ཡང་ཡོད་མ་རེད། དེ་ལ་ཁྱད་མཚར་རེད། ནང་པ་དགེ་བཤེས་ཡང་མ་རེད། ད་དེབ་རྐྱང་རྐྱང་ཀློག་ནས་དེ་ད་ཅི་ཡང་སྔ་མ་སྦྱང་དགོས་འོང་ན་དེ་ལྟ་བུ་ད་དེ་ལྟ་བུ་ཡང་ང་རེད་སུ་ཅིག་དྲིའོ། ང་ད་ཐེ་ཚོམ་མེད། ཐེ་ཚོམ་མེད་ཁྱོད་ག་རེ་འདུག་གཅིག་ཀྱང་འདི་འདུག་དེ་ལབ་ཡ་ཡོད་མ་རེད། སེམས་ཀྱི་ཐེ་ཚོམ་མེད་དེ་འདྲ་བོ་ཆགས་འོང་ནས་དེ་ལ་དེ་ནི། ད་ཁ་ཏང་འཇིག་རྟེན་གསུམ་མགོན་གསུངས། གཞི་འགྱུར་མེད་ཀྱི་རྒྱལ་ས་ཞེས་པ་དང་ནི་གཞི་འགྱུར་མེད་ཀྱི་རྒྱལ་ས་དེ་རེད། གང་རྒྱལ་ས་རེད། འཁོར་འདས་གཉིས་ཀྱི་རྒྱལ་པོ་ནང་བཞིན་ཆགས། འཁོར་འདས་གཉིས་ལ་རེ་དོགས་གང་ཡང་མེད། འོ་འཁོར་འདས་གཉིས་དེ་རང་གི་སེམས་དང་ངོ་བོ་གཅིག་པ། ཧ་གོ། གཅིག་པ་རེད། འོ་གཅིག་པ་རེད་ཡ་བསམ་མ་རེད་ཡ་བསམ་གཅིག་པ་རེད་དེ་ཐག་ཆོད་དགོས་རེད། དེ་འདྲ་བའི་ཉམས་མྱོང་དེ། དེ་ནི་ཉམས་མྱོང་མཆོག་ཏུ་གྱུར་པ་དེ་རང་རང་གི་དེ་ནི་བླ་མའི་མོས་གུས་དང་རང་གི་དད་པ་དག་སྣང་ལ་བརྟེན་ནས་གཙོ་བོ་དག་སྣང་ལ་བརྟེན་ཡོང་དགོས་རེད། དེ་དེ་བུ་མོ་དེ་ཧ་ཅང་དག་སྣང་ཆེན་པོ་དེ་གསང་སྔགས་དེ་ཐམས་ཅད་ལོ་ད་དངོས་གནས་དེ་འདྲ་བ་དེ་ཡ་མཚན་ཆེན་པོ་འདུག་དེ་ལྟ་བུ་སེམས་ལ་ཤར་ན་དེ་ནི་དེ་སེམས་པ་སྐྱིད་པོ་ཆགས་སོང་། དེ་ནི་ད་བ་དེ་ཐམས་ཅད་ལོ་ཡིན་ང་འདྲ་བ་དེ་དེ་རྗེས་མ་ཐོབ་དེ་འདྲ་བ་ཆགས་སོང་། དེ་ག་རེ་རེད་ཟེར། ད་དེ་ག་རང་དེ་རེད་ཡིན་ཡོད་མ་རེད་དེ་ང་གི་སེམས་ངོ་སྤྲོད་བྱེད་ཐུབ་ད་ངས་དེ་རེད་དེ་ཐག་བཅད་ཐུབ་ཀྱི་འདུག་དཔེ་དེ་ལྟར་དེ་རང་སེམས་ཁོ་ཐག་ཆོད་པ་ཟབ་མོ་བྱུང་དེ་ཟབ་མོ་ག་རེ་ག་རེ་རེད། འོ་འཁོར་འདས་གཉིས་དེ། ད་རང་སེམས་གཅིག་གི་རང་རྫོགས་ཏེ་རྫོགས་པ་ཞིག་བྱུང་སྟེ། ད་རྫོགས་པ་དེ་ད་འཁོར་འདས་གཉིས་རང་སེམས་ཞག་ད་ལས་ཆུད་སོང་སྟེ་དེ་འགྲོ་ཧ་གོ་རེད། འཁོར་འདས་གཉིས་ཧ་གོ་རོ། འཁོར་འདས་གཉིས་ཧ་གོ་དེ་འགྲོ་ཆགས་ཀྱི་ཡོད་རེད། དེ་དེ་རྫོགས་ཏེ་དེ་ཚིག་དེ་ནི་ལབ་ཐུབ་ཀྱི་རེད། འཁོར་འདས་གཉིས་རང་སེམས་གཅིག་གི་རང་དེ་རྫོགས་པ་ཡིན་ན་རྫོགས་པ་ཆེན་པོ་འདི་ད་དེ་ལམ་ཡིན་ག་ད་གོ་ཡོད་མ་རེད། དེ་ཆེན་པོ་རྟོགས་ཆེན། དེའི་དོན་དེ་སློབ་མ་རང་སྒོམ་གྱི་ཉམས་མྱོང་དེ་ནས་ཡོང་དགོས་རེད། དེ་ནི་མཚམས་མཚམས་བླ་མའི་མོས་གུས་ལ་བརྟེན་ནས་ཡོང་གི་ཡོད། ཡང་སེམས་ཅན་ལ་སྙིང་རྗེ་ཚད་མེད་པ་ཡང་དང་ཡང་དུ་སྐྱེས་ན་དེ་ནས་ཡོང་གི་རེད། དེ་ཐམས་ཅད་ལ་བརྟེན་ནས་མོས་གུས་དང་སྙིང་རྗེ་དག་སྣང་། དེའི་སེམས་ལ་བརྟེན་ནས་དེ་ལྟ་བུ་བརྒྱ་ཆ་100་ཡོང་ཐུབ་ཀྱི་ཡོད་རེད། དེ་མིན་སྒོམ་གཅིག་པོ་རྒྱབ་ནས་ད་ཐེ་ཚོམ་དང་མེད་དུ་འགྲོ་ཐུབ་ཁག་པོ་ཡོད་རེད། དེ་ཀུན་ང་རང་སྡིག་པ་ཆེན་པོ་རེད། ང་རང་ལྟ་ཡག་ཡོད་མ་རེད། དངོས་གནས་དྲང་གནས་ཧ་གོ་མ་རེད། ང་རང་སྡིག་པ་ང་ག་ཧ་གོ་ཡོད་རེད། མི་ཚེ་འདི་ལ་སྡིག་པ་བསགས་རེད་ཀ་ཡོད་ཡོད་མ་རེད། དེ་རེད། དེ་ཁ་ཚེ་མ་ཐོབ་ན་དེ་ནི་སྡིག་པ་ཡིན་བསམ། རེད་རེད་རེད། མི་དེ་ཁ་ཚེ་མ་ཐོབ་དེ་ད་དེ་རེད། མོས་གུས་དང་སྙིང་རྗེ་སེམས་ཅན་སྙིང་རྗེ་ཚང་མ་ཚང་དེ་གལ་ཆེན་པོ་རེད། ང་སྡིག་པ་ཆེན་པོ་རེད། ང་རང་ནི་སྡིག་པ་ཆེན་པོ་རེད། དེ་བས་དཀའ་ལས་མང་པོ་རྒྱག་དགོས་ར། ངས་ང་སྡིག་པ་ཆེན་པོ་ཁོང་ཚོ་སྡིག་པ་ཆེན་པོ་རེད་ལབ་གི་ཡོད་མ་རེད། དེ་སྡིག་པ་ཆེ་དེ་སྡིག་པ་གི་མཐར་ཐུག་པ་གཏི་མུག་རེད། གཏི་མུག་གི་མཐར་ཐུག་པ་ཐེ་ཚོམ་རེད། སྤྲུལ་སྐུ་ནང་ནས་གསུངས་པ་ནི་གཉིས་འཛིན་བདུད། གཉིས་འཛིན་བདུད་དེ་ཐེ་ཚོམ་རེད། མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག་དཔེ་གིས་མཚོན་རྒྱུ་མ་རེད། ཚིག་གིས་མཚོན་རྒྱུ་མ་རེད། རང་གིས་ཧ་གོ་མ་དེ། གང་གིས་མཚོན་ཐུབ་ཀྱི་མ་རེད། སོ་སོ་རང་གིས་ཧ་གོ་དགོས་རེད། ནི་དེ་ནི་དེ་ན་རྒྱ་ཡིན། མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག་དངོས་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པ་དང་མ་པོ་སོ་ན་ཡོན་ཏན་རྒྱ་མཚོ་ཆེ། དེ་བཞིན་ཁྱོད་ལ་ཕྱག་འཚལ་ལོ། རྟོག་པ་འདོད་ཆགས་བྲལ་བའི། དགེ་བའི་དགེ་ཚོགས་ལས་གྲོལ་ཅིང་། སྐྱོན་དང་དོན་དང་ཆོས་སྤྱོད་པ། ཞི་རྒྱས་ཆོས་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལྷག་པ་དག་ལ་རབ་འདུད། ཞིང་གི་དམ་པ་ཡོངས་བསྟེན་ཅིང་། དགེ་འདུན་ལ་ཡང་ཕྱག་འཚལ་ལོ། ཕྱོགས་བཅུའི་གནས་ཆེན་དེ་ལས་དང་དང་པ་མ་མེད་ལ་ཆོས་ཀྱི་བཀའ་མ། ཕག་མོ་གྲུ་པ་རྒྱལ་བ་དྲུང་པ། བཀའ་བརྒྱུད་སློབ་མ་རྣམས་ལ་གསོལ་བ་འདེབས། མ་ཧོ། གང་དག་ཆོས་ཉིད་རྣམ་པར་དག་པ་ལ། ལྷུན་གྲུབ་བདེ་ཆེན་ཡེ་ཤེས་རྡོ་རྗེའི་སྐུ། རིགས་ཀུན་ཡོངས་འདུས་དྲིན་ཅན་བླ་མ་མཆོག། ཟུར་གསུམ་རྡོ་རྗེ་ཞབས་ལ་གསོལ་བ་འདེབས། གསང་སྔགས་གསང་བ་བར་ཆད་ཞི་བ། ཐུན་མོང་ངེས་འབྱུང་བྱང་སེམས་ཚུལ་གྱིས་སྦྱོང་། གསང་སྔགས་ཟབ་མོའི་ཉམས་ལེན་མཐར་སོན་ཏེ། དོན་གཉིས་མི་དམིགས་ལྷུན་གྱིས་གྲུབ་པར་ཤོག། ཟབ་དོན་གསང་སྔགས་སྐྱོང་བྲལ་ཆོས་ཀྱི་རྒྱན། དམྱལ་སོགས་མེ་དཔུང་ཞི་བར་བགྱིད་ལགས་སོ། སེམས་ཅན་དོན་དུ་མྱུར་དུ་བདག་བགྱིད་ན། དམ་པ་ཆོས་ཀྱི་སྣོད་དུ་སྩལ་དུ་གསོལ། དེ་ནས་ཆོས་གྲོགས་རྣམ་པ་ཁ་སང་མཚོན་པར་དཀའ་བའི་དེ་ཉིད་རྟོགས་པར་ཤོག་དེ་ད་མཚམས་དེ་ན་བཞག་ས་རེད། མཚོན་པར་དཀའ་བ་དེ་བར་གྱི་མཚོན་དུ་མེད་པ། ད་དེ་རིང་ཀ་ནས་སྤྲོས་ཀུན་བཀག་ནས་དག་ཟེར་ཡོད་མཐའ་སྤངས་ཟེར། ད་ཁ་སང་མཁན་རིན་པོ་ཆེ་གིས་དབུ་མའི་ལྟ་བ་གསུངས་རེད། ད་དེ་དོན་དག་འདིར་བཤད། སྤྲོས་ཀུན་བཀག་ནས་དག་ཟེར་ཡོད་མཐའ་སྤངས་ཟེར། ཕྱི་སྣོད་འཇིག་རྟེན་ནང་བཅུད་སེམས་ཅན་ཐམས་ཅད་ཚད་མ་རིག་པ་གིས་གཏན་ལ་ཕབ་ན་དངོས་གནས་ཚད་མ་རྟག་བརྟན་ཐེར་ཟུག་འགྱུར་བ་མེད་པ་གཅིག་ཀྱང་ཡོད་མ་རེད། ཚང་མ་འདུས་བྱས་ཀྱི་རང་བཞིན་འདུས་བྱས་ཀྱི་མི་རྟག་པ། སངས་རྒྱས་ཀྱིས་གསུངས་པའི་ཆུ་ཡི་ཆུ་བུར་ལྟ་བུ། དེ་ལས་ཀྱང་དེ་ནི་ཉམས་ལེན་ཤེས་རིག་ལྟ་བུའི་སྒྱུ་མ་ལྟ་བུ་རེད། སྨིག་རྒྱུ་ལྟ་བུ་སོང་། སྨིག་རྒྱུ་དེ་ནི་ད་ཐང་ནི་ཉི་མ་ཚ་བ་གང་ནི་ལམ་ཁ་ཐང་ཆད་ས་ནི་ཆུ་འདྲ་བོ་དེ་ཡོད་རེད། སྨིག་རྒྱུ་ལྟ་བུ་དེ་དངོས་གནས་ཆུ་ཡོད་མ་རེད། དེ་ནི་འདི་ནི་འཇིག་རྟེན་གསུམ་པོ་གིས་གསུངས་པ་རེད། སྒྱུ་མའི་སྐྱེས་བུ་སྨིག་རྒྱུའི་ཆུ་ལས་བརྒལ་ཟེར། སྐྱེས་བུ་འགྲོ་མི་ཐམས་ཅད་འཁོར་བའི་བྱ་བ་བྱེད་མི་ཐམས་ཅད་ཡ། དངོས་གནས་དེ་ཡོད་མ་རེད། ཁོ་ཚོ་ལུས་སེམས་ཀྱི་ཡོད་དང་དང་དེ་དེ་གི་རྡོག་རྡོག་འཁྲུལ་འགྲོ་གི་ཡོད་མ་རེད། འཁོར་བ་གི་བྱ་བ་ཐམས་ཅད་རྟོགས་པ་རེད། ཡོད་མ་རེད། འཁོར་བ་དེ་སྨིག་རྒྱུ་གི་ཆུ་ལྟ་བུ་རེད། ཆུ་དངོས་གནས་ཡོད་མ་རེད། བརྒལ་མི་དེ་དེ་སྨིག་རྒྱུ་གི་སྒྱུ་མའི་སྐྱེས་བུ་དེ། དེ་ནི་དེ་ནང་ན་ཕྱི་སྣོད་འཇིག་རྟེན་ནང་བཅུད་སེམས་ཅན་གཉིས་ཀ་དེ་འཇིག་རྟེན་གྱི་རང་བཞིན་དངོས་པོ་དང་རྟག་བརྟན་གྱི་ཡོད་མ་རེད་གསུངས། སྤྲོས་ཀུན་བཀག་ནས་དག་ཟེར་ཡོད་མཐའ་སྤངས། ད་དངོས་པོ་དང་མཚན་མ་རྟོག་པ་ཐམས་ཅད་ལ་དངོས་གནས་ཡིན་བསམ་སྟེ་དེ་ག་ཧ་ཅང་གནོད་ཀྱི་ཡོད་རེད། དཔེར་ན་གྲོགས་ཕན་ཚུན་ཡིན་ན། ད་ང་གྲོགས་པོ་ཡིན། ད་ཤི་མི་དགོས་དེ་བླ་མ་ཐམས་ཅད་ད་ཅི་ལོ་བརྒྱ་བསྡད་དགོས་ཁྲི་བསྡད་དགོས་དེ་ནི་དེ་ཞབས་བརྟན་འགྲོ་གི་རེད། ད་གཟུགས་པོ་དེ་བསྡད་དགོས་སོང་དེ་མ་རེད། དེ་ཚོར་སོང་གཟུགས་པོ་བསྡད་ཡག་ཡོད་མ་རེད། དེ་ཚོ་ཧ་གོ་ཨོ་རྟག་བརྟན་ཐེར་ཟུག་གཅིག་ཀྱང་ཡོད་མ་རེད། ད་ ད་དེ་འདུས་བྱས་ལ་མི་རྟག་པ་ཧ་གོ་ན་སྤྲུལ་སྐུ་ག་རེ་ད་སུ་ཡོང་ཐབས་པའང་ཟེར། ལས་དང་པོ་པ་ནི་མི་རྟག་པ་ཧ་གོ་ན་འདི་ཕན་པ་ཆེན་པོ་ཡོད། འདུས་བྱས་ཀྱི་རང་བཞིན་མི་རྟག་པ་ཟེར། དེ་ལས་ཀྱང་དེ་རེད། གཟུགས་ཀྱི་འཇིག་རྟེན་ཁམས་ཡང་དེ་ལྟ་བུ་རེད། བཟང་པོའི་སེམས་ཚུར་བལྟ་ན། འདི་གཙོ་བོ་འདི་གར་ཚུར་སེམས་ལ་བལྟ་དགོས་རེད། སེམས་དེ་ད་ག་དང་། འདི་ཚོ་མ་གྲུབ་པ་རང་ཧ་གོ་དགོས་རེད། དེ་སྐོར་ལ་བསམ་བློ་བཏང་། སེམས་ཀྱི་དོན་ཐག་མ་ཆོད་པ་དང་དེ་གསལ་དེ་ནས་འདུས་བྱས་མི་རྟག་པ་སྐོར་ལ་བསམ་བློ་ཡང་དང་ཡང་དུ་བཏང་། སེམས་དེ་ཕར་ལྷུག་ལྷུག་བྱེད་དགོས་བསམ་ནས་དེ་ཕར་རྡོག་རྡོག་དེ་ཚོ་ཞིག་ཐུབ་ན་ཐོག་མ་དེ་ཞིག་ཐུབ་དགོས་རེད། དངོས་པོ་དང་མཚན་མ་དེ་ཕར་ཞིག་ཐུབ་དགོས། དེ་ནི་ང་དེའི་ནང་ཡོད། སྒྱུ་མ་སྐྱེ་བ་སྨིག་རྒྱུ་ཆུ་ལས་བརྒལ་ཏེ་དེ་རང་ཚིག་དེ་དོན་གོ་ཡག་པོ་ཡོད་རེད། ཚིག་དེ་རེད། སྒྱུ་མ་སྐྱེ་བ་སྨིག་རྒྱུ་ཆུ་ལས་བརྒལ་ནས་ཟེར་འགྲོ་ཆགས་དེ་ཡོད་རེད། འཁོར་བ། ཆོས་ཉིད་མཐོང་། ཆོས་ཉིད་མཐོང་། ཆོས་ཉིད་སྟོང་པ་ཉིད་དེ། སེམས་དེ་རྡོག་རྡོག་དངོས་པོ་མཚན་མ་ཡོད་མི་བསམ་མེད་མི་བསམ་ག་ད་དབུ་མའི་ལྟ་བ་ད་བསམ་བློ་རེད། ཧ་ཅང་གལ་ཆེན་པོ་རེད། ཚིག་ཟེར་ན། དེ་ཡིན་ན་དེ་རིང་ངུ་སི་ཅིག་ཉམས་ལེན་ཅིག་བྱས་ནས་བྱུང་སྟེ་སོང་བ། མགོ་དེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་དེ་བློ་དེ་བྲིས་སོགས་བྱས་ཨོ། གཅིག་ཀྱང་མ་གྲུབ་པའི་དེ་ངང་ལ་བསྡད་ནས་དེ་སྟོང་པ་དེའི་ངང་ལས་དེ་སྒྱུ་མ་ལྟ་བུ་རེད། ད་སྣོད་བཅུད་ཡིན་ལམ་ཟེར་སྒྱུ་མ་ལྟ་བུ་སྒྱུ་མ་འདྲ་བོ་དེ་བསམ་བློ་བཏང་། དེ་ལས་དེ་ལྟ་ཅི་འཕྲོ་རུ་གྱུར་ན་སྐྱེ་རིམ་སྐོར་སྟོང་རྐྱང་ངེས་ཅི་མི་ཅི་ཚེ་རེ་དྲན་དགོས་རེད། རྟོགས་དེ་གང་དང་གང་ཡང་དྲན་དགོས་ཡོད་མ་རེད། ཡིན་གྱི་ནི་དེ་རེད། དེ་མ་རྟོགས་བར་དུ་ལམ་གྱི་སྐབས་དེ་སྭ་བྷཱ་ཝ་ཤུདྡྷ་དེ་ཡིན་གཅིག་མིན་གཅིག་དེ་ནི་དྲན་དགོས་ཀྱི་དེ་སྟོང་པ་ཉིད་དེ་ག་རེ་ཡང་དེ་ཡག་པོ་ཡོད་མ་རེད། ཡོད་བསམ་གྱི་དེ་ཡོད་བསམ་གྱི་དེ་མགོ་འཁོར་རེད། དེ་གལ་ཆེན་པོ་རེད། དེ་སྤྲུལ་སྐུ་བཀག་ནས་ད་ཚེ་ཡོང་ཐབས་སྤང་སོང་། དེ་ད་དུང་གོ་དེ་གང་ཟག་དེ་ཡིན་ན་ལས་སླ་བོ་ལབ་ཆོག་ཡོད་རེད། འོ། འཁོར་འདས་གཉིས་སེམས་ཀྱི་རྫུན་འདུག་རྫུན་རྒྱག་པ་འདི་ལ་བལྟས་ན་སྒྱུ་མ་ལྟ་བུ་ཐབ་ཚང་ལྟ་བུ་རེད། གཟུང་འཛིན་གྱི་སེམས་ལ་ཚུར་ལྟ་ན་སེམས་ཁོ་རང་དེ་ནམ་མཁའ་ལྟ་བུ་རེད། ཚིག་འདི་གིས་ཧ་གོ་ཐུབ་ཀྱི་རེད། ཁོང་ཚོ་འོ་དེ་རེད་དེ་རེད། ཁོང་ཚོས་ཡང་དང་ཡང་དུ་ཁོང་ཕན་གྱི་ཡོད་རེད། རིག་གདངས་ལྷུན་གྱིས་གྲུབ་པའི་མིང་མཐའ་བྲལ་ཏེ། འོ་མི་སྡུག་ཟེར་བ་དེ་ཡོང་བ་དེ་ཡང་རྣམ་རྟོག་གཅིག་ལས་འོང་བ་དེ་ཡོང་ནས་འོ། སྟོང་པ་ཡིན་མ་གྲུབ་པ་དེ་ཤེས་མཁན་ཤེས་པ་གསལ་བོ་དེ་འདུག་ད་དེ་ལ་ག་རེ་རེད། ད་མི་འདུག་གསལ་བ་དང་སྟོང་པ་ཡིན་ཁ་ཁ་རེད། གཅིག་རེད། ད་གཅིག་རེད། ཁ་ཁ་མ་རེད། སྒྲོན་མེ་ལྟ་བུ་རེད། འོ་ད་སེམས་ཀྱི་ནང་བཞིན་ད་རྒྱུག་མི་ཐུབ་དེ་ད་རྒྱུ་མེད་ཀྱི་དོན་ཡོང་དེ། ང་ཚོ་རྒྱུ་མེད་དེ་སངས་རྒྱས་བཀའ་དེ་ལམ་བཞིན་འོ་དེ་རེད། དེ་རང་གི་ཐག་བཅད་བསྡད་ཐུབ་པ་རེད། སངས་རྒྱས་བཀའ་དེ་མིན་ན་ད་ཐག་བཅད་བསྡད་ཐུབ་པ་རེད། དེ་ནི་ད་བསམ་བློ་གཏོང་དགོས། ཚན་རིག་པ་དཔེ་ཁག་པོ་ད་འདིར་བཀའ་དཔེ་མ་ཁག་ཡོད་རེད། དེ་སངས་རྒྱས་ཀྱི་ཚིག་སྟོང་པ་ཉིད་ཀྱི་སྒྲ་དེ་སངས་རྒྱས་ཀྱི་ཐོབ་བཀའ་ཡིན་ན་ཐོབ། ཨོ་ད་སྟོང་པ་ཉིད་ལབ་དགོས་འདུག་དེ་གསུང་གི་དམ་ཤེས་པ་ཐམས་ཅད། གཉིས་སུ་འཇུག་ཀྱང་རྟོག་པ་འཇུག་ཚུལ་དང་དེ་སེམས་ཀྱི་རྣམ་རྟོག་སྤྲོས་པ་ཅི་ལྟར་འདུག་མི་འདུག་ད་ཡོད་དེ་ན་ཡོད་དེ་མ་རེད། མེད་དེ་ན་ཡོད་མ་ཐུབ་པ་རེད་དེ། སེམས་ཀྱི་སྟེང་རུ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་ཨོ་ད་ཡོད་དེ་ལབ་ཐུབ་ས་མ་རེད། མེད་དེ་ལབ་ཐུབ་ས་མ་རེད་དེ། གཉིས་སུ་འཇུག་ཀྱང་རྟོག་པ་འཇུག་ཚུལ་འདྲ་བོ་རེད། ཡིན་ན་དབྱེར་མེད་བརྗོད་བྲལ་ཡང་གཏོང་རོགས། ཨོ་དེ་དབྱེར་མི་སྲིད་པ་ད་དེ་དབྱེར་མི་སྲིད་པ་ཡང་དང་སྒོམ་ནས་ཡོང་དགོས། རང་ངོས་དེ་རང་བབ་ལ་བཞག་ཀྱང་ནི་གཉིས་ཀ་དེ་འགལ་ཟླ་མེད་པ་ཡོང་དགོས། ཡང་དང་ཡང་དུ་སྒོམ་ནས་ཉམས་མྱོང་གི་ཚེ་ནི་ཨོ་གཉིས་ཀ་དབྱེ་བ་མི་འདུག་ང་རེ་འགྱུར་ཡག་མི་འདུག་རང་གི་ཧ་གོ་སོང་དེ་དེ་ནི་ཏག་ཏག་དེ་ཐུག་རེད། དབྱེར་མེད་བརྗོད་བྲལ་མཉམ་པ་གཏོང་རོགས། འདི་ན་མཛུབ་མོས་ཟླ་བ་ཇི་བཞིན་དུ། དང་པོ་ཡིག་དྲུག་ཚིག་གིས་མཚུངས་བྱས་ཤིང་། ད་བླ་མ་རྣམ་པའི་བཀའ་ཁྲིད་དེ་གང་རེད་དེ། དང་པོ་ནམ་མཁར་ཟླ་བ་འདི་རེད། མཛུབ་མོ་འདི་ཟླ་བ་རེད་ཅེས་ངོ་སྤྲོད་བྱས་པ་ནང་བཞིན་ཡོད་རེད། དང་པོ་ཡིག་དྲུག་ཚིག་གིས་མཚུངས་བྱས་ཤིང་། ད་བསམ་བློ་བཏང་ནས་ངོ་ཚོས་འདི་རེད་འདི་རེད་དེ། ད་འདུ་བྱེད་ཐམས་ཅད་སྟོང་པ་ཉིད། ད་ལས་རྒྱུ་འབྲས་ནི་མགོ་བཟུང་སྟེ་ག་ལེར་ཁྲིད་ཡོང་ཡོད་རེད། དངོས་བསྟན་དེ་ཞིག་དེ་ཞིག་ཆ་གོང་འགྲོ་ག་ལེར་ཞོག་གོ་ཡོད་རེད། དེ་བཞིན་འདི་ནས་ཡིག་དྲུག་ཚིག་གིས་མཚུངས་བྱས་ཤིང་། ཚིག་གི་ཐོག་ད་ས་ཆེན་རྡོ་ཆེན་ངོ་སྤྲོད་བྱས་ཚིག་གིས་བཤད་ཀྱི་ཡོད་རེད། འདི་ནི་མཛུབ་མོས་ཟླ་བ་ཇི་བཞིན་དང་པོ་ཚིག་གིས་མཚུངས་བྱས་ཤིང་། ཆོས་ཉིད་རང་བབས་ཡིད་དཔྱོད་ཡུལ་ལས་འདས་ཟེར་གི། ད་དངོས་གནས་ཉམས་མྱོང་དེ་སོ་སོ་གི་དེ་དམིགས་པ་དང་རང་གིས་རང་ངོ་ཤེས་པ། རྣམ་རྟོག་ངོ་ཤེས་ཀྱི་ཤེས་པ་དེ་གཅིག་པུ་བདག་པོ་བརྒྱབ་ནས་དེ་ཐོབ་ན། དེ་ནི་དེ་གི་རྣམ་རྟོག་ཐམས་ཅད་སྟོང་པ་ཡིན་པ་ཧ་གོ། ཉོན་མོངས་ཡེ་ཤེས་ལ་གྱུར་ཐུབ་པ་དེའི་ཉམས་མྱོང་དེ་ཧ་གོ་ན། དེ་ནི་སོ་སོ་གི་དངོས་གནས་ད་ཆོས་ཉིད་རང་བབས་ཡིད་དཔྱོད་ཡུལ་ལས་འདས་ཏེ། ད་ཡེ་ཤེས་ཀྱི་དོན་རྟོགས་ནས་འཛིན་པ་ཐམས་ཅད་དང་བྲལ་བ་ག་ད་དབུ་མ་སོང་བ་རེད། ཚིག་གི་རེད། དེ་ལྟར་སོ་སོ་རང་རང་གི་རང་སེམས་ཁོ་ཐག་ཆོད་དགོས་ཏེ། དེ་ཚིག་དེ་འཛིན་པ་རང་གི་ཐག་ཆོད་དགོས་རེད། ཆོས་ཉིད་རང་བབས་ཡིད་དཔྱོད་ཡུལ་ལས་འདས། རང་གིས་རང་ལ་མཚུངས་ཏེ་མཐོང་བར་ཤོག་རང་རང་དང་རང་གི་ད་ལྟ་ཧ་གོ་གི་མ་རེད། ད་ལྟ་ཚིག་ཙམ་རེད། དེ་གོ་བ་ཆགས་ཡོད་རེད། དེ་གོ་བ་དེ་དེ་ནི་སྒོམ་རྒྱག་དུས་རྣམ་རྟོག་དང་ཉོན་མོངས་སྡུག་བསྔལ་དང་ཉོན་ཤེས་རབ་ཀྱི་ཐོག་ན་དེ་སྐབས་ཚོར་བ་དེ་སྟོང་པ་ཉིད་རྟོགས་ད་དེ་རྒྱག་ནས་དེ་ནི་རྗེས་མ་དེ་ཅིག་དེ་ནི། ད་ཚོར་བ་དེ་ཡོད་རེད། དཔེར་ན་ཞེ་སྡང་ཆེན་པོ་དེ་ཉོན་མོངས་པ་རེ་རེ་ཚོར་བ་རེ་ཀྱང་དེ་རེ་རེ་མྱོང་། དེ་རེ་རེ་ཉམས་སུ་མྱོང་ན། དེ་ནི་རང་གི་དེ་རེད། དང་པོ་གོ་དེ་ནི་མྱོང་། ཏོག་ཙམ་དེ་རིང་ག་དུས་ན་ཏག་ཏག་ཏག་བསྡད་ཐུབ་པ། སྒོམ་མྱོང་རྟོགས་གསུམ་མ་འཛོམས་ན་ལས་སླ་པོ་ཡོད་མ་རེད། དེ་རང་གིས་རང་ལ་མཚུངས་ལྡན་མཐོང་བར་ཤོག་གསུངས། ད་དོན་དག་འདི་ཚོ་རང་གིས་རང་ཐག་ཆོད་དགོས་རེད། རང་གིས་རང་ལ་གླེང་སྟེ། འདི་དོན་ཆེན་པོ་རེད། གླེང་སྟེ་རེད། དྲན་ཤེས། ཤེས་རབ། ཉོན་མོངས་པ་རེད། ལྟ་བ་ཧ་གོ་མ་སོང་ཡ། ཧ་གོ་མ་སོང་། ཁྱོད་ཉོན་མོངས་པ་ཧ་གོ། འོ་ཉོན་མོངས་པ་ཧ་གོ་འདུག་དེ་ཡག་ཤོས་རེད། ཉོན་མོངས་པ་ཆེ་ཕྲ་ཐམས་ཅད་ཅི་ཧ་གོ་ན་ལྟ་བ་དེ་མཐར་ཐུག་དེ་ཆགས་ཏེ་དེ་རྒྱུན་ཆད་མེད་པ་གླེང་དགོས། གླེང་དེ་སེམས་དེ་མཉམ་དུ་བསྡད་དགོས་རེད། གླེང་ཅེས་པའི་ཚིག་དེ་དག་པ་ཡག་པོ་རྒྱག་དགོས་རེད། རང་གིས་རང་ལ་གླེང་སྟེ་མཐོང་བར་ཤོག་དེ་སྤྱོད་ལམ་ཐམས་ཅད་ལ་འཛིན། དང་པོ་སྒོམ་རྒྱུ་དེ་དྲན་པའི་ཤེས་རབ་དེ། སེམས་གླེང་ན་གང་ཟེར་ན་དཔེར་ན་མི་ལ་རས་པས་གསུངས་པ་རེད། སེམས་ཐག་ལྟ་བས་གཅོད་པ་ཡིན་ཏེ། འོ་ལྟ་བ་དེ་ཧ་གོ་མ་སོང་། འོ་ད་རྣམ་རྟོག་ཉོན་མོངས་ངོ་ཤེས་མཁན་ཤེས་པ་དེ་རེད། དེར་བརྟག་དཔྱད་མ་བཏང་། དེ་གཅིག་པུ་བདག་པོ་རྒྱབ། ཉམས་སུ་སྒོམ་པས་ལེན་པ་ཡིན། དེ་མ་བརྗེད་ཁྱོད་ཚོ་རྟག་པར་བཟུང་། འགྲོ་ན་ཉལ་ན་འགྲོ་འཆག་ཉལ་འདུག་སེམས་ལ་ལྟོས། ཧ་ལ་སོང་གི་ཞིག་པོ་རེད། གླེང་དེ་ད་འགྲོ་ན་འགྲོ་ན་དེ་སེམས་མཉམ་དུ་འཇོག་འདུག་ན་མཉམ་དུ་འདུག་ཟ་ན་དེ་མཉམ་དུ་འདུག་དེ་ཤེས་མཁན་ཤེས་པ་དེར་མ་བྲལ་བ་བྱས་ཏེ་གླེང་དེ། སྤྱོད་པས་མཐར་འདོན་པ་ཡིན། ད་ལུས་ངག་གི་བྱ་བ་འདོད་ཡོན་ལ་ལོངས་སྤྱོད་པ། ད་འཁོར་བ་གི་བདེ་སྡུག་ཚོར་བ་ཤུགས་ཆེན་པོ་སྐྱེ་བའི་དེ་སྐྱོ་འདུག་དེ་ད་འཁོར་བའི་བདེ་སྡུག་ཐམས་ཅད་ལས་ཀ་བྱེད་དགོས། ལས་ཀ་བྱེད་པའི་སྐབས་ནི། ད་དེ་ལ་གཏུགས་ན་དེ་ལས་ཀ་དེ་ད་བདེ་སྡུག་ཚོར་བ་མྱོང་ཐུབ་ན། འོ་བདེ་བ་རྣམ་རྟོག་སྡུག་བསྔལ་རྣམ་རྟོག་མྱོང་ཐུབ། སྤྱོད་པས་མཐར་འདོན་པ་ཡིན་ཏེ། ལྟ་བ་སྒོམ་པ་དཔེ་ཡག་པོ་ཡོང་ན་སྤྱོད་པས་མཐར་འདོན་པ་དང་གང་ངན་ཕིང་མ་འཕྲོ་བརླག་འགྲོ་རེད། སྟབས་སྐྱུག་ཡག་དྲར་ཟེར་ཐ་དེ། དེ་ནས་ཡང་མི་ཚེ་འདིར་འཕྲོ་བརླག་འགྲོ་རེད། མ་འོངས་པ་ལ་དེ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། སྐྱེ་བ་ནས་སྐྱེ་བ་དེར་ཏོག་ཙམ་ལྷུག་ཏུ་འགྲོ་དགོས་མི་རེད། ད་ལྟ་བ་ལ་ཅིག་རང་གི་གོ་བ་ཐོབ་ཆགས་ན་དེ་མ་གི་ཐུག་སྐྱབས་འགྲོའི་སྡོམ་པ་དེ་ཞུས་ན་ཡང་དཀོན་མཆོག་གསུམ་ཡག་པོ་རེད་བསམ་པའི་བློ་དེ་དང་། དེ་ཡང་འཕྲོ་བརླག་རྩ་བ་ནས་འགྲོ་ཡག་ཡོད་མ་རེད། ཚེ་འདིར་ཕན་པ་ཆུང་ཆུང་རེད། དེ་ལྟ་བུ་དེ་སྤྱོད་པས་མཐར་འདོན་པ་ཡིན་དུས་སྤྱོད་ལམ་ཐམས་ཅད་ལ་གླེང་གླེང་ཞེས་པའི་ཚིག་ཀྱང་རྒྱབ་ཤུགས་ཆེན་པོ་རེད། ཉམས་ཚོད་དེ་ཡག་ཡོད་དོ། དཔེར་ན་ཅོག་པུ། ང་ཚ་བ་ས་ཅོག་པུ། རྒྱ་རྒྱ་ཏོ་དེ་རྒྱ་རྒྱ་དེ་གླེང་དེ། འབྲལ་བ་མེད་པ། འབྲལ་བ་མེད་པ། སྤྱོད་པ། སྤྱོད་པ་དེ། སྤྱོད་པ་དེ་ཤོར་འགྲོ་མི་འདུག་སྤྱོད་པ། སྤྱོད་པ་ནི་འདོད་ཡོན་ལྔ་ལོངས་སྤྱོད་ཆོས་འཇིག་རྟེན་བྱ་བ་གང་ཅིར་སྤྱོད་པ་རེད་པ། ད་ང་ཚོ་ཆོས་བྱ་བ་བྱེད་ཀྱི་ཡོད་རེད། ཁོ་ཚོ་འཁོར་བའི་བྱ་བ་བྱེད་ཀྱི་ཡོད། ཁོ་སྤྱོད་པ་ག་རེ་སྤྱོད་དེ་ནི། སེམས་རྣམ་པར་རྟོག་པའི་གཞི་བྱས་ནས་ད་ལུས་ངག་གི་ལས་ཀ་བྱ་བ་ག་རེ་དེ་དེར་སྤྱོད་པ་ལབ་དགོས། འདི་དང་མཉམ་དུ་དེ་ནི་ལྟ་བ་སྒོམ་པ་འདི་དང་མཉམ་དུ། ཡོ། སྤྱོད་པ་དེ་སྤྱོད་པ་ཡ། དཔེར་ན་ད་དེ། ཡ། འདི་སྤྱོད་པ་རེད། ད་སོང་ན་འདི་སྤྱོད་པ་རེད་བ། སྤྱོད་པ་རེད་ཁོ། རྟོག་པ་ག་རེ་འདུག་ཨོ། ཇ་དེ་ཞིམ་པོ་འདུག་མི་འདུག་ཨོ་ཞིམ་པོ་འདུག་དེ་དཔེ་ཞིམ་པོ་འདུག་ཨོ་རྟོག་པ་དེ་རྟོག་པ་འདུག་ཧ་ལ། ཨོ་འདི་དཔེ་རྟོག་པ་རེད། འདི་སོག་པོ། ཨོ་སྤྱོད་པ་དང་དེའི་རྟགས་རྣམ་རྟོག་ཕྲ་བ་ཕྲ་བ་སྐྱེ་དགོས་རེད། དེ་ཚང་མ་ཧ་གོ་དགོས་རེད། དེ་ཤེས་ན་དེ་ནི་དེ་རེ་ཤེས་ན་དེ་ཚོར་བ་ཞེན་པ་རེ་རེ་སྐྱེ། ཞེན་པ་དེ་རེ་རེ་སྐྱེ། གྲོལ་སོང་ད་དེ་ནི་ད་དངོས་གནས་ཆགས་རུང་བ་ཤ་ཚ་གོ་སྤྱོད་པས་མཐར་འདོན་པ་ཡིན་ཏེ། དེ་མི་ལ་རས་པའི་བྲག་ལ་བསྒོམས་ནས། དེ་ནི་སྐབས་སུ་རང་བྱུང་སྤྱོད་པ་ཟེར་ཏེ་ད་ག་ས་གང་སྤང་གི་འགྲོ། ལ་ལ་གི་གདོང་གི་ཡོད་རེད། ལ་ལ་གི་དད་པ་བྱུང་རེད། དེ་སྤྱོད་པ་རེད། དེ་ནི་ད་དེ་ནི་གསང་སྔགས་སྤྱོད་པ་ལ་འདྲ་མི་འདྲ་མང་པོ་ཡོད་རེད། ཀོ་ཏ་ཙ་པོ་སྤྱོད་པ་དེ་ལྟ་བ་འཁོར་ཐམས་ཅད་དེ་ཐམས་ཅད་ལ་ས་ཕྱོགས་སེམས་དཔའི་སྤྱོད་པ། སོ་སོ་ཐར་པའི་སྤྱོད་པ། སྤྱོད་པ་འདྲ་མི་འདྲ་རེད། དེ་རང་ལས་དེ་ནི་མདོར་ན་སེམས་རྣམ་རྟོག་གི་སྣང་གྲགས་ནི་ལུས་ངག་གི་བྱ་བ་བྱེད་པ་དེ་ཚང་མ་སྤྱོད་པ། ད་སྤྱོད་པ་ཧ་གོ་སོང་ང་། འདི་ལ་བསལ་བར་བྱ་བ་མ་མཐོང་། འདི་ལ་བསལ་བར་བྱ་བ་མ་མཐོང་ཞིང་བཞག་སྟེ། བསྒྲུབ་པར་བྱ་བ་མ་དམིགས་པའི་དགག་སྒྲུབ་རྩ་བས་མ་བསླད་ཆོས་ཉིད་ངང་། ལྷུན་གྱིས་གྲུབ་པའི་དོན་ལ་འཇུག་པར་ཤོག་འདི་ཁ་ཏང་གི་དབང་གི་སྐབས་ནས་རྒྱལ་བ་བྱམས་པས་གསུངས། དེ་ལས་གཞན་པ་ཡོད་མ་རེད། ད་ཁྱོད་ད་ལྟ་ཤེས་པ་གསལ་བོ་དེ་ལ། ཤེས་པ་གསལ་བོ་ཉོན་མོངས་པ་ཞི་ཐུབ་པ་དེ། ཤེས་པ་གསལ་བོ་རང་ཚུགས་ཐུབ་པ་དེ། དེ་ལ་ཆོས་ཕར་བསལ་ཙམ་གྱི་ཉོན་མོངས་པ་ཡོད་མ་རེད། ད་ཁོ་ཉོན་མོངས་ཡེ་ཤེས་ཀྱི་ཚོགས་ཡོད་རེད། ཚུར་སྒྲུབ་ཙམ་གྱི་སངས་རྒྱས་ཡིན་སྒྲུབ་དགོས་མ། དེ་ག་རང་སངས་རྒྱས་རེད། བཞག་སྟེ་བསྒྲུབ་པར་བྱ་བ་མ་དམིགས་པ། ད་དགག་སྒྲུབ་བྲལ་བ། ཤེས་པ་གསལ་བོ་དེ་ལ་དགག་དང་སྒྲུབ་དང་གང་ཡང་ཡོད། ཤེས་པ་གསལ་བོ་དེ་གཅིག་པོ་གཅིག་བདག་པོ་རྒྱབ་ན་འགྲིག་གི་ཡོད་རེད། དགག་སྒྲུབ་རྩ་བས་མ་བསླད་ཆོས་ཉིད་ངང་། ཆོས་ཉིད་ངང་ད་གཉིས་འཛིན་མེད་པ། གཉིས་འཛིན་མེད་པ་སེམས་དེ་རང་བཞིན་གྱིས་ཡོང་གི་ཡོད་རེད། དཔེར་ན་ཉོན་མོངས་རྣམ་རྟོག་ཐམས་ཅད་སོ་ཐར་གྱི་སྤང་བྱ་ཚིག་གི་སྦྱོར་གསང་སྔགས་ཀྱི་ཤེས་པ་ལ་ད་རང་རང་དེ་རེད། རྟགས་མཐོང་མི་ག་བ་བ་དེ་ཚད་དེ་གི་མདོར་ན་དེ་རེད། དྲན་ཤེས་དེ་ངོ་བོ་གཅིག་པ་རེད། གང་ལས་ན་སོ་ཚང་ཁ་སོ་ག་རེ་ན་གྲུབ་པའི་ཤེས་རབ་དེ་ལ་འགྱུར་བ་ཡོང་ན་བཟང་ངན་ཡོད་མ་རེད་དེ། དེ་རེད། དེ་ལ་ལྷུན་གྱིས་གནས་པའི་དོན་ལ་འཇུག་པར་ཤོག་ལྷུན་གྱིས་དེ་རང་བཞིན་གྱིས་གནས་ཐུབ་པ། ད་ལྟ་གནས་ཐུབ་པ་ཡོད་མ་རེད། ད་ལྟ་དྲན་ཤེས་བག་ཡོད་དེ་བརླག་འགྲོ་གི་ཡོད་རེད། དཔེར་ན་ཉོན་མོངས་པ་སྐྱེ་ནས་ཉོན་མོངས་པ་སྐྱེ་ལས་ཟད་ཚར་གྱི་ཨ་ཧ་ཧ་ཧ་བ་སོགས་དེ་ཡང་ཡག་ཤོས་རེད། དེ་ནི་དེ་ནང་གི་བར་དུ་ཉོན་མོངས་པ་ལས་མ་བསགས་གོང་ཉོན་མོངས་པ་དང་མཉམ་དུ་ཡོང་ཐུབ་པ་རེད། དེ་ནི་ཡག་ག་རེད། རྗེས་མ་ཉོན་མོངས་པ་དང་མཉམ་དུ་ ཉོན་མོངས་པ་སྐྱེས་མ་ཐག་ཏུ་ལམ་སང་དེ་ནི་མེ་ཤུགས་ཆེན་པོ་ནང་ན་བུ་ཤི་གར་ས་ལམ་སང་ལམ་ལམ་ཚིག་འགྲོ་བ་རེད། དེ་ནི་ཉོན་མོངས་ཡེ་ཤེས་རང་བཞིན། དེ་ནི་ཡེ་ཤེས་གང་ལ་སྦྱར་ཐུབ་པ་རེད། དེ་ནི་མགོ་ལ་ང་བྱུང་ཆོག་གི་ཡོད་རེད། ལྷུན་གྱིས་གྲུབ་པའི་དོན་ལ་འཇུག་པར་ཤོག་གསུངས། སྲིད་རྩེ་བཞི་དང་སྒྲུབ་པར་བྱེད་པའི་ལམ། ཐོབ་བྱ་འབྲས་བུའི་ཆོས་སུ་བཏགས་པ་ཡང་། ཤེས་བྱ་གི་གཞི། བསྒྲུབ་བྱ་གི་ལམ། ཤེས་བྱ་གི་གཞི་གང་རེད། ད་ལུང་མ་བསྟན་གྱི་སེམས་ངའོ་སྙམ་པ་འདི་རེད། ང་མི་ཚེ་འདི། ང་མི་ཚེ་འདི། ག་རེ་བྱ་བ་བྱེད་དགོས་ལ་ད་རང་གི་ཆ་ཡི་ཡོང་ད་ལས་ཀ་རེ་སློབ་སྦྱོང་བྱེད། ད་བུ་ཆུང་དུས་ལ་སློབ་སྦྱོང་བྱེད། དེ་ག་སློབ་སྦྱོང་བྱེད་གི་དེ་ད་ཚེ་འདི་ལ་སློབ་སྦྱོང་བྱེད་ལས་ཀ་བྱེད། ད་འཇིག་རྟེན་ཁམས་གསུམ་པ་རང་ག་རེ་ལས་རང་ཁ་རང་གསོ་བྱེད་ཡ་འདི་འཁོར་བ་པའི་ལམ་འདི་རེད། ལམ་དེ་སྒྲུབ་པར་བྱེད་པའི་ལམ་དེ་ལམ་དེ་ལས་འཇུག་ན་མཐར་ཐུག་ག་རེ་ཐོབ་བྱ་འབྲས་བུ། ད་ལམ་ག་རེ་ཟེར། བདག་གིས་ནི་བློ་དང་གཞན་ལ་ཆགས་སྡང་རྨོངས་གསུམ་རྟོག་པ་དེ་གི་ད་ལྟ་མི་ལུས་ཐོབ་ན་ཡང་དེ་ནི་ཉོན་མོངས་ཀྱི་ལས་མང་པོ་བསགས་ན་མི་ལུས་ཙམ་ཐོབ་གི་ཡོད་མ་རེད། ད་ངན་སོང་གསུམ་ནས་དེ་ནི་མི་ནི་དུད་འགྲོ་དུད་འགྲོ་ནི་ཡི་དྭགས་ཡི་དྭགས་ནི་དམྱལ་བ་སེམས་དེ་ཉོན་མོངས་པ་དེ་མང་མང་མང་འགྲོ་གི་རེད། རང་ག་འབྲས་བུ་དེ་རེད། ཤེས་བྱ་གི་གཞི་མ་རིག་པ་རེད། འོ་ངའོ་སྙམ་པ་རེད། ཅི་ང་མེད་པ་ང་ཡི་བཟོ་གི་རེད། སྒྲུབ་པའི་ལམ་ལ་ཚེ་འདི་ཆེད་གཅིག་པོ་ལ་ཆགས་སྡང་རྨོངས་གསུམ་གྱི་ད་གང་ནུས་ནུས་བྱས་ཡོད་རེད། ཐོབ་བྱ་འབྲས་བུ་དེ་ངན་སོང་གསུམ་རེད། འཁོར་བ་སྤངས་ན། ད་འདི་རང་ལ་དམ་པའི་ཆོས་ལུགས་ལ་ཤེས་བྱ་གི་གཞི་ཡང་སེམས་གཅིག་པ་རེད་བ། སྒྲུབ་པར་བྱེད་པའི་ལམ་དང་པོ་སོ་ཐར། འོ། སོ་ཐར་དེ་དང་པོ་སྡུག་བསྔལ་དེ་ལ་མ་དེ་ངོ་འཕྲོད་ཐུབ་ཀྱི་མ་རེད། ཕལ་ཆེར་དེ་ནི་སྡུག་བསྔལ་ངེས་འབྱུང་གི་རྒྱུར་འདུག་པ་ཡིན་པ་སྤངས་སོང་། སྡུག་བསྔལ་དེ་དཔེ་ཡག་པོ་ཡིན། མི་སྡུག་བསྔལ་ཅན་དེ་ཁ་ཤས་ཁ་ཤས་ཀྱིས་ཨོ་ནང་པ་ལ་ཤུགས་ཚད་དུ་འཇུག་པ་སོགས་སྡུག་བསྔལ་ཅན་གྱི་རྐྱང་རྐྱང་རེད། ཆོས་ཡག་པོ་མ་རེད། སྡུག་བསྔལ་ཅན་གྱི་ཆོས་ཡོད་དེ་ལབ་ཀྱི་ཡོད་རེད། ངས་དེ་རེད། སྡུག་བསྔལ་ཅན་དེ་དག་གི་ད་ལྟ་སྡུག་བསྔལ་འདི་ལ་བརྟེན་ནས་མཐར་ཐུག་གི་བདེ་བ་ཐོབ་ཀྱི་ཡོད་རེད། ཆོས་མ་དགོས་ན་ཁྱོད་ད་ལྟ་གི་བདེ་བ་དེ་སྣུམ་གྱི་སྒྲོན་མེ་འདྲ་བོ་རེད། ཅི་ཡང་སྔོན་མ་ཁྱོད་བྱམས་བརྩེ་ལ་བརྟེན་ནས་ང་གི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་ལ་བརྟེན་ནས་ཁྱོད་ད་ལྟ་བདེ་བ་དེ་ཐོབ་དེ་ཧ་གོ་ཡོད་མ་རེད། དེ་ཚོ་པོ་གཏོར་བརླག་གང་ཐུབ་ཐུབ་བྱས་ཡོད་རེད། མཐར་ཐུག་ད་དེ་ནི་མ་དཀའ་ལས་མང་པོ་རྒྱག་ཡང་མ་འགྲོ་དགོས་ཡོད་རེད། དཔེ་དེ་ལྟ་བུ་སྒྲུབ་པར་བྱེད་པའི་ལམ་དེ་ལམ་ཁ་གཉིས་ཏེ། དེ་ཧ་གོ་ན་ཨོ་ད་དང་པོ་སོ་ཐར་དེ་ང་ལ་སྡུག་བསྔལ་འདུག་ད་ག་རེ་འདུག་ད་སྡུག་བསྔལ་དེ་ཁྱོད་ག་རེ་སོང་། ད་སྡུག་བསྔལ་ཉོན་མོངས་པའི་ཚུལ་རེད། ཨོ་ད་དངོས་གནས་ཉོན་མོངས་པ་དངོས་གནས་ཉོན་མོངས་པ་རེད། ངོ་སྤྲོད་སྡུག་བསྔལ་སོང་། ཨོ་ད་དངོས་གནས་ནི་ཉོན་མོངས་པ་དེ་སྤང་དགོས། ད་ཉོན་མོངས་པ་དགྲ་རེད། ད་ཁོ་སོ་ཐར་གྱི་ལྟ་བ་སྐྱེ། ཨོ་ནི་ཉོན་མོངས་པ་ཐམས་ཅད་རྩ་བ་གང་ནས་ཡོང་གི་འདུག་གཅིག་སྤངས་ན་གཅིག་ཡོང་གི་འདུག་ཨ་ར་བྱ་བ་ནང་བཞིན་རེད། ད་དེ་བདག་ནི་ཡོང་གི་རེད། ཨོ་བདག་དེ་བར་ཉོན་མོངས་ཆ་ཚང་མི་འདུག་ཨ་ལས་ལས། ཨོ་ད་དངོས་གནས་བདག་དེ་འཁོར་རེད་འདུག་ཁྱོད་བདག་འདུག་གི་མི་འདུག་ད་ཞིན་ཕིང་གི་བློ་བཙོག་ཞིག་རེད། དེ་ཡིན་པ་ཞིན་ཕིང་ཟམ་པ་ཚད་མེད་ཅིག་རེད། ད་ཁྱོད་དངོས་གནས་བདག་འདུག་གི། ཨོ་སྡུག་བསྔལ་མྱོང་མ་མྱོང་གི་བདག་ཡོང་འདུག་དངོས་གནས་སེམས་ཁོ་རང་ལ་གང་ཡང་སྡུག་བསྔལ་མི་འདུག་དེ་ཧ་གོ་གི་རེད། གསང་སྔགས་ཀྱི་ལམ་དེ་ལམ་གྱི་རིམ་པ་དེ། ཤེས་བྱའི་གཞི་ལ་སྒྲུབ་པར་བྱེད་པའི་ལམ་དེ་ལམ་བཟང་ངན་གཉིས་ཧ་གོ་གི་རེད། ལམ་བཟང་ངན་ཧ་གོ་རེད། ཨོ་དེ་ནི་ནང་པ་ལྟ་བ་ཧ་གོ་གི་རེད། ཤེས་བྱའི་གཞི་ལ་སྒྲུབ་པར་བྱེད་པའི་ལམ། ཐོབ་བྱ་འབྲས་བུའི་ཆོས་སུ་བཏགས་པ་ཡང་། ད་འབྲས་བུ་མཐར་ཐུག་སངས་རྒྱས་གོ་འཕང་ཡ། ད་ཐོབ་བྱ་སྔགས་གསུམ་ལ་བརྟེན་ནས་མཐར་ཐུག་ཐོབ་བྱ་འབྲས་བུ་དེ་སངས་རྒྱས་གོ་འཕང་རེད། ད་ལྟ་ང་ཚོ་ཉམས་སུ་ལེན་པའི་སྐབས་ལ་དེ་ལྟར་རིམ་པ་དངོས་གནས་ཡོད་རེད། དེ་ལྟར་རྒྱུ་ཁག་པོ་ཡོད། དཀའ་ལས་ཁག་པོ་ཡོད་རེད་བ། ཡིན་ནའང་འདི་ལྟ་བུའི་ལྟ་བ་རྟོགས་སོང་ན་རང་བཞིན་གཤིས་ལ་ནམ་མཁའ་གོ་རིམ་བཞིན། རང་བཞིན་གྱི་མཐོང་ལྟ་ངོ་འཕྲོད་པ་དེ་སེམས་ནམ་མཁའ་ལྟ་བུ་དེ་ཧ་གོ་ནས། དེའི་ནང་ནས་དེ་ནི་ཉམས་ལེན་ལྟ་བ་དེ་སྒོམ་སྒོམ་པའི་ཉམས་མྱོང་ཐོབ་བཅུག་པ་དང་གསལ་ཐུབ་སོང་ན་ནི། ད་ནི་ངོ་བོ་དེ་གཅིག་པ་གཅིག་རྐྱང་རེད། དེ་ལས་གཞན་པ་ཡོད་མེད། དེ་ཡག་ཏུ་ཡག་ཏུ་འགྲོ་གི། དེ་གཏིང་དུ་འགྲོ་གི་ཡོད་རེད་མ་གཏོགས་དེ་ལས་གཞན་ཡོད་མེད། ཐོབ་བྱ་འབྲས་བུའི་ཆོས་སུ་བྱ་བ་རང་བཞིན་གཤིས་ལ་ནམ་མཁའ་གོ་རིམ་བཞིན། ནམ་མཁའ་གཅིག་པ་གནམ་གྲུ་མཐོང་མིན་ག་ཚད་སོང་ན་ནམ་མཁའ་ནང་ནས་ག་ཚད་སོང་ན་ཐུག་འགྲོ་ས་ཡོད་མ་རེད་པས། དེ་ལྟ་བས་ད་འདི་ངས་གོ་བ་རེད། ཡང་དེ་ལ་བཤད་པ་མང་པོ་ཡོད་ཀྱི་རེད། ཁོང་རྣམ་པ་འདི་འགྲེལ་པ་དཔེ་ཡག་པོ་ཡོད་རེད། དེ་འགྲེལ་པ་མེད་ཀ་ད་ཐུབ་ཀྱི་མ་རེད། ཁོང་རྣམ་པ་ལ་དྲི་དགོས་རེད། དེ་ངས་ད་རང་གི་གོ་ཚུགས་ཀྱི་ན་དེ་རང་བཞིན་གཤིས་ལ་ནམ་མཁའ་གོ་རིམ་བཞིན། ཟབ་མོའི་དོན་ལ་ལྷུན་གྱིས་གནས་པར་ཤོག་ལྟ་བ་དེ་ངོ་བོ་གཅིག་པོ་དེ་མ་ཡིན་པ་བཟུང་སྟེ་དེ་ན་དེ་ནི་འགྲིག་གི་ཡོད་རེད། དཔེར་ན་སྤྱོད་པ་འཇིག་རྟེན་གསུམ་པོ་སྤྱོད་པ་སྡོམ་གསུམ་གནད་གཅིག་ཏུ་སེམས་མ་ཡེངས་པ་འདི་ལྟ་བུ་དེ་དེ་ངང་ནས་ལྟ་སྒོམ་སྤྱོད་གསུམ་ཆེ་ཆུང་དཔེར་ན་ཆགས་ཡོང་གི་ཡོད་རེད། ད་དེ་འདྲ་བ་དེ་ང་གོ་བ་རེད། འཇིག་རྟེན་གསུམ་པོ་འདི་དང་། འཇིག་རྟེན་གསུམ་པོ་སྤྱོད་པ་སྡོམ་གསུམ་གནད་གཅིག་སྡོམ་གསུམ་སྡོམ་པ་གསུམ་མིང་བཏགས་དགོས་འདུག་དེ། ད་སོ་ཐར་གྱི་སྤང་བ་ཟང་ཟིང་གི་སྦྱོར་བ་ནི་ཆོས་ཕུང་བརྒྱད་ཁྲི་ཉོན་མོངས་གཉིས་པོ་གཅིག་སྟེ། ཉོན་མོངས་པ་དེ་ཡེ་ཤེས་སུ་འགྱུར་སོང་ན་དེ་ནི་ད་སྡོམ་པ་གསུམ་དོན་གཅིག་ལ་ད་ཚར་ཡོད་འདུག་ལ། ད་ལྟ་འདི་ལྟ་བ་འདི་ལྟ་བ་ཡོད་དེ་སྒོམ་པ་རྒྱུན་ཆད་མེད་པ་འོང་ན་ཉོན་མོངས་ཚང་མ་ཡེ་ཤེས་སུ་འགྱུར་སོང་ན་དེ་ནི་དེ་ད་ཟག་མེད་དེ་དེ་ལས་ཀ་གཞན་དག་ད་ལས་ཀ་མང་པོ་ཡོད་མ་རེད། རང་བཞིན་གཤིས་ལ་ནམ་མཁའི་གོ་རིམ་འདྲ། ཟབ་མོའི་དོན་ལ་བབས་ལྷུན་གྱིས་གནས་པར་ཤོག་ ད་ལས་ཀ་མེད་པ། ད་རྟག་པར་སྒོམ་རྒྱབ་བསྡད་ཆོག་པ། དེ་ང་ལ་གནས་དེ་ལ་དེ་རིང་དེ་རེ་བ་ཡིན་ས་རེད། ནང་མཁན་པོ་རྣམ་པ། དེ་རིང་རང་རང་བར་ཤོག་བསམ་ཡོད་རེད། འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བའི་ཆོས། དེ་ལས་ལོག་པ་དག་པའི་སྣང་བ་ཡང་། དུས་ལས་དག་པ་རྣམ་པར་གྲོལ་བའི་ཆོས། འཁྲུལ་པའི་སྒྲོ་བཏགས་ནི་སེམས་ཁོ་ནའི་དེ་ལ། སེམས་བདེ་གཤེགས་སྙིང་པོ་དེ་ལ་བདག་གཞན་གཉིས་ཆ། དེ་ནི་དེ་རང་། དེ་ནི་དེ་ལ་དེ་དངོས་པོ་དང་མཚན་མའི་སྟེང་ལ་དེ་ནི། ད་འཁོར་འདས་གཉིས་ཀ་ཆགས་ཡོད་རེད། འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བ་དེ་ཡང་ཀྱང་མ་དག་འཁོར་བ་གི་ཆོས་དེ་རེད། མེད་པ་ལ་ཡོད་པར་འཛིན། བདག་མེད་པ་ལ་བདག་ཏུ་བཟུང་། དེ་ཚེ་ཆགས་སྡང་དང་དངོས་གནས་རེད། ཚེ་བདེ་བ་དངོས་གནས་རེད། སྡུག་བསྔལ་དངོས་གནས་རེད། དངོས་གནས་རེད། དངོས་གནས་སོང་སྟེ་ཆགས་སྒོམ་སྒྲོ་འདོགས་དུ་ཆགས་རུང་། འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བའི་ཆོས། དེ་ཐམས་ཅད་ཞིག་པའི་ཆེད་དུ་གཞི་སེམས་ཁོ་རང་བདེ་གཤེགས་སྙིང་པོ་ཡིན་པ་ལ། གནས་སྐབས་འདི་དང་ཆགས་སྒོམ་སྒྲོ་ཆགས་སོང་། ད་དེ་གི་ཐབས་ལ་དེ་ནི་དག་པོ་ཆེད་དུ་དེ་ནི་སྣང་བ་དང་ལྷ་དང་གཡས་གཡོན་དང་ད་འབྱུང་བ་ལྔ་དེ་དེ་ལྟར་ད་གསང་སྔགས་ཀྱི་འགྲེལ་བཤད་མང་པོ། དེ་ནི་སོ་གསང་སྔགས་སུ་ལམ་གྱི་རིམ་པ་དེ། དེའི་ཚེ་ན་དེ་ཆགས་སྒོམ་དེ་ཕར་ཞི་བའི་ཆེད་དུ་གསུང་དགོས་ཡོད་རེད། དེ་ཡང་སྒྲོ་བཏགས་འདྲ་བོ་རེད། དུས་ལས་དག་པ་དེ་འཁོར་བ་མ་དག་པའི་ཚེ་དེ་ཞིག་སྐྱེས་ལ་ཐབས་ལ། འོ་མི་ཚེ་ཐུང་དེ་འདི་ཁོང་མེད་མ་ལ་རེད། འདི་བཙོག་པ་རེད། བཙོག་པ་མ་རེད། འདི་ཚེ་རེད། ད་དེ་རེད། འོ་དེ་བཙོག་པ་སངས་རྒྱས་པའི་ཆེད་དུ། འོ་དེ་བཙོག་པ་མ་རེད། གཙང་མ་རེད། ཨོ་ཁེ། མི་རེད། འདི་ལྷ་རེད། འོ་རེད་རེད་རེད། དེ་མི་ཐོག་ཁ་སོང་ནས་ཞིག་དེ་ཞིག་པོ་བྱས་ཏེ་དེ་རེད། དུས་ལས་དག་པ་རྣམ་པར་གྲོལ་བའི་ཆོས། དེ་འཁོར་བ་གི་མ་དག་པའི་ཆོས་དེ་བློ་དེ་ཚོགས་ཀྱི་ཁྲག་ཅེས་དེ་ཞིག་པོ་བྱས་ཏེ་དེ་གསང་སྔགས་ཀྱི་དག་སྣང་ད་གསུང་གི་ཡོད་རེད། དེ་ཐམས་ཅད་ནི་ང་སྒྲོ་བཏགས་པ་འདྲ་བོ་རེད། ཡིན་ན་ཡང་དེ་མ་དག་འཁོར་བ་དུས་ལས་དག་པ་རྣམ་པར་གྲོལ་བའི་ཆོས། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཏེ། སེམས་བདེ་གཤེགས་སྙིང་པོ་ཁོང་ལ་དག་པ་དང་གཉིས་ཀ་མ་གནས། གཅིག་ཀྱང་མ་གནས། བདག་གཞན་གཉིས་མི་གནས། གཉིས་འཛིན་མི་གནས་ན། དག་པ་གང་དེ་མ་དག་པ་གང་ཡིན་གྱི་རེད། ཀ་ནས་དག་པ་དེ་རང་བཞིན་གྱིས་དག་ཐུབ་ཙམ་དེ་དག་མ་དག་གཉིས་ཀྱི་སེམས་ཡོད་མ་རེད། སྤྲོས་མེད་དེ་རེད། ད་སྤྲོས་པ་དང་བྲལ་བ་དེ་གཉིས་འཛིན་མེད་པའི་བློ་དེ་ལ། དེ་ནི་གང་ཡང་དགེ་སྡིག་གཉིས་ཀ་དག་མ་དག་གཉིས་ཀ་གནས་མི་འདུག་པ་དེ་འདྲ་བོ་ཡིན་ས་རེད། འདི་ཡང་བཀའ་འདྲི་ཞུ་དགོས་རེད། ཧ་གོ་སོང་། དུས་ལས་དག་པ་རྣམ་པར། དེ་ད་ལྟ་དེ་མཚམས་འཇོག་ཡ་རེད། ཟག་མེད་ཀུན་ལ་ལྷུན་གྱིས་གྲུབ་པ་སོགས་དེ་འདྲ་མཚམས་བཞག་ཡོད་ལ། དེ་ནི་འཁྲུལ་པའི་སྒྲོ་བཏགས་མ་དག་འཁོར་བའི་ཆོས་མ་དེ་ལས་ལོག་པ་དག་པ་སྣང་བ་ཡང་། དུས་ལས་དག་པ་རྣམ་པར་གྲོལ་བའི་ཆོས་དེ་ད་དེ་དོ་བདག་ཨ་སེམས་འབྲེལ་བ་ཡོད་རེད་རེད། ཅི་ལ་མ་དེ་ལས་སོ། ཡག་ས་ཚིག་རྐང་གཅིག་ད་ཧ་གོ་སོང་། དེ་པ་དེ་ལས་སོང་། མ་དེ་ནི་དེ་རྣམ་པར་གྲོལ་བའི་ཆོས། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཏེ། ཚིག་གི་ཉམས་དེ་ད་དེ་བ་རྒྱ་ལ་ལ་ང་རེད་དེ། བློ་བྲལ་ཆོས་ཉིད་གཅིག་གིས་འཇོག་ཚུལ་ལ། ད་དེ་མང་པོ་བཤད་པ་བློ་བྲལ་དེ་ནི་གཉིས་སུ་མེད་པའི་ཡེ་ཤེས། དེ་གི་ཁོ་རང་བཞིན་དེ་བློ་བྲལ་ཆོས་ཉིད་གཅིག་གིས་འཇོག་ཚུལ་ལ། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས་ཏེ། ད་དང་པོ་ཉམས་སུ་ལེན་པའི་སྒོ་ནས་ལྟ་བ་སྒོམ་པ་སྤྱོད་པ་ལ་སོགས་པ་མང་པོ་ཞིག་བཤད་ནས། དེ་གི་ཚུལ་གཏན་ལ་ཕབ་པའི་དཀའ་ལས་མང་པོ་ཡོད་རེད། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས་སོང་། བློ་བྲལ་ཆོས་ཉིད། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར། སྤྲོས་མེད་གཤིས་ལ་དོན་དམ་ངོས་དེ་དག་མ་དག་གཉིས་ཀ་ཡོད་མ་རེད་དེ་ལབ་ཚུལ་རེད། སྤྲོས་མེད་གཤིས་ལ་མི་གནས་དེ་དོན་དམ་ངོས་དེ་དག་མ་དག་གཉིས་ཀ་ཡོད་མ་རེད། ཚང་མ་དག་པ་ཆགས་སོང་དེ་ལབ་ལ། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཡིན་ན་དེ་ལ་སྤྲོས་མེད་གཤིས་ལ་གནས་མི་ཐུབ་པ་ཐམས་ཅད་ལ་དག་སྣང་གིས་ཕན་གྱི་རེད་དེ། དེ་ངས་ཡང་ཚིག་དེ་ལ་དག་སྣང་གོ་ཐོག་དག་སྣང་དེ་ཡིན་ས་མ་རེད་ཟེར་ཡང་ཁོ་ཚོ་ཐེ་ཚོམ་བྱེད། མང་ཤོས་སྤྲོས་མེད་ཀྱི་དོན་དམ་གྱི་བདེན་པ་ཐག་ཆོད་མ་ཐུབ་ན་ད་དང་དག་སྣང་ཡོད་པ་ཐམས་ཅད་བརླག་འགྲོ་ཁོ་ཚོ། དེ་མ་ཡིན་ན་དག་སྣང་དེ་རྩ་ཆེན་པོ་རེད། དེ་གི་ཁ་གསལ་པོ་བྱེད། སྤྲོས་མེད་གཤིས་ལ་མི་གནས་མཐོང་གྱུར་ཅིག་དོན་དམ་གྱི་བདེན་པ་ལ་དག་པ་དང་ཡང་མ་གནས་དེ་ང་རང་ལབ་ཚར་བ་རེད། Meditation. ད་བློ་བྲལ་ཆོས་ཉིད་གཅིག་གིས་འཇོག་ཚུལ་ལ་སོང་། ད་དེ་ལྟ་བ་རང་གི་བློ་དང་བྲལ་བ་ཡང་དང་ཡང་དུ་བཤད་དེ། གཉིས་འཛིན་མེད་པའི་ལྟ་བ་དེ། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས། འོ་ད་དེ་ཉམས་སུ་ལེན་པའི་སྐབས་ལ་དཔེ་ཁག་པོ་འདུག་ད་དེ་མཐོང་མི་ཐུབ་པའི་དཔེ་དཀའ་བའི་ཁག་པོ་ཡོད་རེད། ལྟ་དང་སྒོམ་པས་ལྷས་བྱིན་རྟོག་པས་བསྒྲིབས། ཐ་མལ་གཤིས་སུ་སོང་ན་ལྟ་སྒོམ་བྲལ་སོང་། ད་འདི་བླ་མ་སྐུ་གསུམ་བཤད་ཡོང་ན་ངོ་བོ་ཉིད་སྐུ་ཟེར་ཏེ་དངོས་གནས་ལྟ་བ་ངོ་བོ་མཐོང་ཚར་བ་ཡིན་ན། དེ་ནས་དེ་ཐ་མལ་ཤེས་པ་ཡིན་པ་ཐ་མལ་གཤིས་སུ་སོང་རེད། ཨོ། ང་ཚོ་དེ་འདྲ་བ་རེད། ད་སྒོམ་དགོས་པའི་ཁག་པོ་དངོས་གནས་ལྟ་བ་ངང་གནས་ཐུབ་པ་ཚོ་ཡིན་ན་གང་ཡང་མི་འདུག་ཨོ་འདིའི་དངོས་གནས་དཀའ་བའི་ང་རྟག་པར་སྔོན་མ་ནས་བལྟས་ཡོད་རེད། གང་ཡང་མི་འདུག་བསམ་ནས་དེ་རེད། དེ་དེར་སླེབས་ངོས་ཐ་མལ་གཤིས་སུ་སོང་ན་དེ་ནི་མི་ལ་རས་པ་གི་སྒམ་པོ་པར་ངོ་སྤྲོད་གནང་དུས། ཐ་མལ་ཕྱི་པས་ཆོག་པའི་ཉམས་ལེན་དེ་སངས་རྒྱས་མི་ཐོབ་ཅིག་ཏུ་དྲན་ནས་ཤེས། ད་ཅིག་ལྟ་བ་དང་རྩ་ཆེན་པོ་དུ་དགོས་སོང་། ད་ཅི་ནས་མཁས་པ་ཐམས་ཅད་ཀྱིས་ད་དཔེ་བརྗོད་ལུང་ཚང་གི་ད་ངོ་སྤྲོད་ངོ་མ་འཕྲོད་པར་དུ་དཔེ་ཁག་པོ་ཡོད་རེད། མི་ལ་ཐ་མལ་ཤེས་པ་ད་ག་ཚད་རང་རེད་དེ། ཟེར་ལ་གོ་སྟོབས་ལ་ཡོད་རེད། ད་པར་ཤེས་པ་གྱི་བར་དུ་རང་གི་ངོ་ཤེས་པ་ཡ། རྣམ་རྟོག་གང་ཟེར་རྣམ་ཤེས་དེ་ངོ་སྤྲོད་རྣམ་ཤེས་ཁོ་རང་གཉིས་མེད་པ་ཧ་གོ་དེ་ཐ་མར་ཤེས་སོང་ལྟ་སྒོམ་སྤྲོད། ཨོ་འདི་ལ་ད་ནི་ལྟ་བ་སྒོམ་པ་དེ་རུ་དཀའ་ལས་རྒྱག་ཏུ་མ་དགོས་རེད་བསམ་དེ་ཐ་མར་ཤེས་སོང་ན་ལྟ་སྒོམ་སྤྲོད། མནར་མེད་དོང་ལ་བབས་པའི་རྣལ་འབྱོར་ཅིག་གསུངས་རེད། དེ་ཧ་ཅང་རྩ་ཆེན་པོ་རེད། འདིར་ཚིག་གི་མནར་མེད་དོང་དེ་ག་རེ་རེད། ད་ང་ཚོ་ག་རེ་བྱས་ན་རྣམ་ཤེས་དེ་གི་ལས་ཀ་བྱས་ཏེ་རྣམ་ཤེས་དེ་ཧ་གོ་སོང་། ཨོ་རྣམ་ཤེས་མ་མཐོང་ཡེ་ཤེས་མཐོང་སོང་། རྣམ་ཤེས་རང་གི་གནས་ལུགས་རྟོགས་སོང་ང་། དེ་ལ་ད་རུང་འཇིག་རྟེན་གསུམ་མགོན་གྱི་ཚིག་གཅིག་ཡོད་གང་རེད། འབྲལ་མ་མྱོང་བའི་སེམས་ཉིད་འདི་སངས་རྒྱས་ཡིན་པ་ད་གཟོད་ཤེས་ཏེ། ཨོ། སྒོམ་རྒྱབ་རྒྱབ་ནས་ཨོ་སངས་རྒྱས་ཞེས་པ་འབྲལ་མ་མྱོང་བ་རེད་དེ་ད་དེར་ང་ཧ་གོ་སོང་ཟེར། འཇིག་རྟེན་གསུམ་མགོན་དེ་ཚིག་དེ་ཧ་ཅང་ཡག་པོ་རེད། འབྲལ་མ་མྱོང་དེ་ག་རེ་ཚང་མ་ཡོད་རེད། ག་རེ་བྱེད་འདུག་ད་ཁྱོད་ད་ལྟ་སངས་རྒྱས་ཀྱི་ད་ཉོན་མོངས་པ་ལ་དང་བདག་གཞན་གཉིས་དངོས་པོ་འཛིན་པ་བདག་གཞན་གཉིས་དངོས་པོ་ལ་འཛིན་དེ་ལ་དེ་ནི་དངོས་པོ་འཛིན་པ་ད་ཆགས་སྡང་ངོ་སོང་ལས་སོགས་དེ་འཁྲུལ་པ་རེད། གཉིས་མེད་པ་ཧ་གོ་སོང་དེ་དེ་ཡང་ད་ཁྱོད་ཆགས་པ་ཡང་སྐྱེ་ཡང་དངོས་པོ་འཛིན་པ་སྐྱེ་ཡང་སྡང་བ་ཡང་དངོས་པོ་འཛིན་པ་སྐྱེ་ཡང་ཟེར་བ་ཡོད་མ་རེད། དེ་ནི་གཉིས་སུ་འཛིན་པ་འཁྲུལ་ལ་དེ་ཨོ་ཤེས་པ་ཁོ་རང་ངོ་ནས་གཉིས་མི་འདུག་བསམ་ཧ་གོ་གོ་བ་བསམ་པ་དེར་ཆགས་འོང་། དེ་ནི་དེ་མནར་མ་དེ་ནི་རྒྱུན་ཆད་མེད་པ་དེ་གསུང་གི་ཡོད་རེད། ཨོ་སེམས་ཅན་དེ་ནི་འཇིག་རྟེན་གསུམ་མགོན་འབྲལ་མ་མྱོང་བའི་སེམས་ཉིད་མཛད་དེ་དེ་རྣམ་ཤེས་དེ་བྲལ་མ་མྱོང་བ་རེད། སྐྱེས་ན་སྐྱེས་ན་སྐྱེ་བ་ནས་སྐྱེ་བ་ཚར་སངས་རྒྱས་ན་ཁོ་ཡོད་རེད། ངན་སོང་སོ་སོ་ལ་ཁོ་ཡོད་རེད། མནར་མ་ཞེས་པ་དེ་མཐོང་སྟེ་མནར་མེད་དོང་ལ་བབས་ཏེ་རྣལ་འབྱོར་བྱེད་དོ། འོ་སེམས་ཉིད་རྣལ་མ་དེ་ཚོར་རྟག་པར་བསྡད། དྲི་ཆུ་བག་ཡོད་པ་བྱེད། ཆུ་ཉོན་མོངས་པ་ཐམས་ཅད་ཕར་གཡུག་འོ་རེད། གར་ཞིག་ཉོན་མོངས་པ་བྱུང་ནས་བསམ་གཏན་དེ་ཚུར་བདག་པོ་རྒྱབ། ཐེག་ཉི་མ་དང་ཡོད་མ་རེད། བསམ་གཏན་བསམ་པ་ཚད་མེད་པ་བདག་པོ་རྒྱབ་བཟོད་པ་སྒོམ་བསྡད་ཀྱང་དེ་ལས་ཡིད་པ་ཟ་བ་གཅིག་ཀྱང་མེད་པ་རེད། དེ་ནི་སེམས་ཁོ་རང་སངས་རྒྱས་རེད། ད་གར་ཞིག་གཉིས་ལྡན་ཤར་ན་ད་བསམ་གཏན་བདག་པོ་རྒྱག་དགོས་ར། བསམ་པ་ཚད་མེད་ཡོང་ན་དེ་ནི་ད་སེམས་རིག་པའི་ཤར་དུ་ཉོན་མོངས་པ་དང་མ་འདྲེས་ན་ཁོ་སེམས་ཡོད་པ། དེ་ལ་མདོར་ན་ད་ལྟ་དངོས་པོ་དང་མཚན་མ་ལ་ཞེན་ན་དེ་ཉོན་མོངས་པ་དང་འདྲེས་ན་དེ་ཚད་མེད་གང་དེ་རེད། དེ་ང་གི་སར་དེ་ཁོ་དེ་འདྲ་བོ་བདག་པོ་ཀྱང་ཁོ་ཚོ་དེ་འདྲ་བོ་རེད། ང་ཚོ་དེ་འདྲ་བོ་ད་ལྟ་ཆགས་ཐུབ་ཀྱི་ཡོད་མ་རེད། ཁྱོད་ཧ་ཅང་ཚ་བོ་ཆགས་ཐུབ་ཀྱི་ཡོད་མ་རེད། ཁྱོད་དྲང་མོ་ནས་འཁྱག་རོམ་དེ་ས་ཞོག་ཡོད་ནང་འཁྱག་རོམ་ཡོད་རེད་བ། འཁྱག་རོམ་ཡོད་རེད། ཀུན་གཞི་རྣམ་ཤེས་ཁྱོད་རང་འཁྱག་རོམ་འདྲ་དེ་རེད། ད་ངས་ཉམས་ལེན་ཡག་པོ་བྱེད་ཀྱིན་ཐབས་ཤེས་ལ་ད་རུང་རྣམ་ཤེས་འཁྱག་རོམ་འདྲ་བོ་ཡོང་གི་རེད། ཆུང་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 ཞིག་ཐུབ་ཀྱི་ཡོད། འཁྲུག་པ་རྒྱག་གི་མ་རེད། དེ་འདྲ་བོ་ཡོང་གི་ཡོད་ཚེ་སྐབས་དེ་རེད། གཙོ་བོ་དེ་རེད། བསམ་པ་ཚད་མེད་དེ་བདག་པོ་རྒྱབ་ན་དེ་གྲོགས་དང་མ་བྲལ་བ་འདྲ་བོ་ཡོང་གི་ཡོད་རེད། མིན་ནས་དུང་དངོས་གནས་དེ་ལྟ་བའི་དེ་ཐག་བཅད་ཚུགས་ཀྱི་ཡོད་རེད། ཨོ་འབྲལ་མ་མྱོང་བའི་སེམས་ཉིད་དེ་སངས་རྒྱས། སེམས་ཁོ་རང་སངས་རྒྱས། སེམས་ཉིད་ཡེ་ནས་སངས་རྒྱས། བརྒྱ་ཐམ་པ་བཤད་ཀྱི་ཡོད་རེད། རྫོགས་པ་ཆེན་པོས་བཤད་ཀྱི་ཡོད་རེད། ཕྱག་ཆེན་གྱིས་བཤད་ཀྱི་ཡོད་རེད། ཡིན་ནའང་འཇིག་རྟེན་གསུམ་མགོན་གསུངས་དེ་རེད། ད་ཧ་གོ་སོང་། ཨོ་དེ་རེད་དེ། དེ་སོ་སོ་ཧ་གོ་སོང་། ཐག་ཆོད་སོང་ན་ཨོ་སེམས་ཁོ་རང་གི་རང་བཞིན་དེ་སངས་རྒྱས་རེད། ཧ་གོ་སོང་ན་དེ་ནས་དངོས་གནས་དེ་ད་རྐུབ་བཀྱག་བདེ་པོ་ཅིག་དཔེར་ན་ཐེངས་དང་པོ་ཐོབ་ཀྱི་ཡོད་རེད། མནར་མེད་དོང་ལ་བབས་ཀྱི་རྣལ་འབྱོར་གྱིས། མནར་མེད་དོང་ལ་ད་སེམས་མ་ཡེངས་པར་གནས་བསྡད་ན་དེ་གསུང་གི་རེད། སེམས་མ་ཡེངས་པར་གནས་བསྡད་ན་རྣམ་རྟོག་རང་བྱུང་ངོ་ཤེས་ཐུབ་ཀྱི་རེད། ངོ་ཤེས་ཐུབ་ན་དེ་ནི་གྲོལ་ཐུབ་ཀྱི་ཡོད་རེད། ཉམས་སུ་ལེན་པའི་སྐབས་སུ་མ་སོང་། གང་ལ་དམིགས་པར་བྱ་བ་ལྟ་བ་དོག་གང་ཞིག་གཙོ་བོའི་སེམས་མ་བསྒོམས་པས་སྐྱོང་བསྒོམས་པས་འཕྲང་སོང་། དང་མཐར་ཐུག་གི་དོན་ཨོ་དམིགས་བྱ་གང་རེད། དངོས་པོ་དང་དམིགས་བྱ་གཅིག་པ་དེ་སངས་རྒྱས་ཀྱི་གོ་འཕང་རེད། ནང་པ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་གང་རེད། དམིགས་པར་བྱ་བ་ལྟ་བ་དོག་དེ་ནི་ང་གི་ད་ལྟ་ཉམས་ལེན་བྱེད་ཡ་འདི་ལ་མཐར་ཐུག་ང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་ཟེར་འགྲོ་མིན་ན། དེ་ལ་ས་བཅད་ནི་ཚིག་གཅིག་ཡོད་རེད། དམིགས་པའི་ཡུལ་མེད་སེམས་ཀྱི་རང་བཞིན་གསལ་རེད། ད་ལྟ་ཤེས་པ་གསལ་བོ་ཧ་གོ་བ་འདི་རེད། འདི་རེད། དམིགས་པའི་ཡུལ། སྒྲུབ་པ་ལམ་ནི་སངས་རྒྱས་ལམ་སྣ་ཟིན་ཏོ། དེ་ཧ་གོ་སོང་ཙང་དེ་ནི་སངས་རྒྱས་ཁ་ཁར་འགྲོ་ས་ཡོད་མ་རེད། དེ་རང་སངས་རྒྱས་རེད་སོང་། སྒྲུབ་པ་ལམ་ནི་སངས་རྒྱས་ལམ་སྣ་ཟིན་སོང་། ཕྱག་ཆེན་ནང་དེ་གསུངས་རེད། དེ་རེད། གང་ལ་དམིགས་པར་བྱ་བ་ལྟ་བ་དོག་དེ་དམིགས་པ་དེ་ཡོད་རེད། དེ་ལྟ་བ་དོག་ཡིན་ཏེ་བདག་གཞན་གཉིས་ལྡན་གྱི་ཐོབ་དང་འབྲེལ་བར་དམིགས་ནས་ལོང་ལ་སེམས་ལ་རྣམ་རྟོག་སྤྲོས་པ་ཆུང་ཆུང་དེ་རེད། སྤྲོས་པ་ལ་སོགས་སྤྲོས་པ་ཐམས་ཅད་དང་བྲལ་བ། ད་རང་རང་སེམས་ཐག་ཆོད་དགོས། རང་གི་སེམས་འདི་ཐག་ཆོད་དགོས་པའི་དེ་སོང་། གང་ལ་དམིགས་པར་བྱ་བ་ལྟ་བ་དོག་གང་ཞིག་གཙོ་བོའི་སེམས་པ་བསྒོམ་པའི་ཡུལ་དུ་བསྒོམ་ལ་འབད་རྩོལ་བྱེད་དགོས་རེད་གསུངས་ཏེ། ད་ད་རུང་དེ་ནི་སྒོམ་མཐར་ཕྱིན་ཐུབ་ཀྱི་ཡོད་མ་རེད། འབད་རྩོལ་མ་དགོས་པ་དེ་ཡིན་པ། འབད་རྩོལ་མ་དགོས་པ་མ་ཆགས་བར་དུ་དེ་སྒོམ་དགོས་རེད་ཟེར། འབད་རྩོལ་དགོས་ཡོད་རེད། ད་ང་ཚོ་འབད་རྩོལ་དགོས་ཡོད་རེད་པ། འབད་རྩོལ་བྱེད་དགོས་པ་དེ་ད་ད་རུང་སྒོམ་པའི་སྐྱོན་རེད། འདུག་པ་འབད་རྩོལ་བྱེད་མ་དགོས་པ་བྱས་ད་ཆུ་སྒོམ་ཡག་ཤོས་ཡོང་གི་ཡོད་རེད། གང་ཞིག་གཙོ་བོའི་སེམས་པ་བསྒོམ་པའི་སྐྱོན། For a meditation practice. གང་ལ་བླང་དོར་བྱ་བ་བཅོས་པར་འཕྲང་སོང་། ད་བླང་དོར་བྱས་ནས་ང་ཚོ་དགེ་བ་དང་མི་དགེ་བ་དེ་ཁ་ཁ་དང་ཡོད་རེད་བཟུང་སྟེ། ད་དང་བཅོས་པར་འཕྲང་དེ་ལས་སྒྲོལ་ཐུབ་ཀྱི་ཡོད་མ་རེད། དེ་ནས་བླང་དོར་མེད་པ་བཅོས་པ་བླང་དོར་བྱ་བ་མ་ཆགས་བར་དུ་ད་མདོར་ན་དེ་འདི་ལྟ་བུ་དེ་མ་རྟོགས་བར་དུ་ད་བརྩོན་འགྲུས་བྱེད་དགོས་རེད། བླང་དོར་བྱ་བ་བཅོས་པར་འཕྲང་། ཟུག་རྔུ་བྲལ་བའི་ཆོས་དབྱིངས་མཐོང་བར་ཤོག་དཀའ་ངལ་མེད་པ་གི་ད་དེ་དཀའ་ངལ་དང་སྒོམ་ཉམས་ལེན་བྱེད་པ་དེ་ཚོ་དཀའ་ངལ་ཡོད་རེད། ཟུག་རྔུ་དེ་ནི་དཀའ་ངལ་རེད། དཀའ་ངལ་མེད་པ་གི་དེ་ནི་ལྟ་སྒོམ་ཆེ་ཆུང་དུ་འགྲོ་བ། ལྟ་སྒོམ་བྱེད་ཆོག་ཏུ་ཚང་མ་དེ་དཀའ་ངལ་གང་ཡང་ཡོད་མ་རེད། ད་དེ་འདྲ་པོ་གསུངས་ཡིན་ས་རེད། འདི་རང་ཡང་དེ་རིན་པོ་ནང་ལ་སོ་ད་ཁོ་ཚོ་བཀྲ་ཤིས་དགོས་རེད། འདི་འབྲེལ་བ་ཡོད་རེད། དེ་ནང་བླ་མ་དགེ་བའི་བཤེས་གཉེན་གསོལ་ནས་ད་ཁྱེད་ཚོ་དེབ་དེ་ད་ལྟ་བླ་མ་ཚང་གི་སྤྲད་དཔེ་ཡག་པོ་དེ། དེབ་འདི་ཧ་ཅང་གལ་ཆེན་པོ། ཡང་ནས་ཡང་དུ་ཀློག་དེ་ལྷག་པར་དུ་རྙིང་མ་པ་དགེ་བའི་བཤེས་གཉེན་ཐམས་ཅད་འདི་ཧ་ཅང་ཟབ་པོ་རིན་པ་ཕམ་གི་གསུངས། སློབ་སྦྱོང་བྱེད་དགོས་ཡོད་རེད། ད་འདི་ཡང་དང་ཡང་དུ་མང་པོ་སློབ་སྦྱོང་བྱེད་ཀྱི་ངས་འགོ་བཙུགས་པ་རེད། འགོ་བཙུགས་པ་རེད། དེ་མང་པོ་ད་ཁྱེད་ཚོ་འདི་ཡང་དང་ཡང་དུ་སློབ་སྦྱོང་བྱེད། དགེ་བའི་བཤེས་གཉེན་ཚང་མར་ཞུ་དགོས་རེད། ང་གི་བརྒྱ་ཆ་50་ཙམ་ཡོང་གི་ཡོད་མ་རེད། ཡང་དང་ཡང་དུ་ཞུས་ཏེ་ངས་ས་བོན་ཙམ་ཁྱེད་ཚོ་སྒོ་ཕྱེ་ཡོད་རེད། རིབ་ཏུ་མ་ཚུད་རིག་པ་དྭངས་སོང་། ད་རང་གི་རིག་པ་གསལ་སྟོང་ངོ་འཕྲོད་སོང་ན་དེ་ད་རིག་པ་གསལ་སྟོང་ནམ་མཁའ་ལྟ་བུ་དེ། སྤྲོས་བྲལ་དུ་མ་ཚུད་དེ་ད་ཚིག་གི་འགྱུར་བ་དང་བྲལ་བ། དེ་རིག་པ་དྭངས་དེ་དེ་བློ་བྲལ་མངོན་སུམ་དང་ལ་ཡིད་དཔྱོད་བྱེད། ད་བློ་འཛིན་པ་དང་བྲལ་བ་དེ་བརྗོད་དུ་མེད་པ། བློ་བྲལ་དེ་ནི་རྟོག་དཔྱོད་ཀྱི་ཡུལ་མ་ཡིན་པ། རྟོག་དཔྱོད་ཀྱི་ཡུལ་མ་ཡིན་པ། སྣང་བའི་ཡུལ་མ་ཡིན་པ། སྣང་བསམ་བརྗོད་མེད་དེ་ད་དུང་དེ་ནི་བསམ་རང་གི་ཧ་གོ་བ་དེ་ངས་དེ་མཐོང་ན། དེ་མཐོང་ན་བློ་བྲལ་མངོན་སུམ་མཐོང་ལ་ཡིད་དཔྱོད་ཀྱི་ཞགས་པས་མཁའ་ལ་མདུད་པ་མི་དོར་བར། དེ་ལ་རྟོག་དཔྱོད་མ་གཏོང་ཟེར། ནམ་མཁའ་ལ་ཆུ་དེ་ཞགས་པ་བཏབ་ནས་ད་འདི་ངས་འདི་མཐོང་སོང་། འདི་ག་རེ་རེད། དེ་འདི་ག་རེ་འདུག་ག་འདྲ་འདུག་ཡང་བསྐྱར་རྟོག་དཔྱོད་བཏང་། རྟོག་དཔྱོད་མ་བཏང་ཟེར། དེ་ང་ཐག་བཅད་དེ་བློ་བྲལ་མངོན་སུམ་མཐོང་ལ་ཡིད་དཔྱོད་ཀྱི་ཞགས་པས་མཁའ་ལ་མདུད་པ་མ་དོར་བར། རང་རྐྱ་རྣམ་མི་རྟོག་ལ་ཤེས་གྱུར་ཅིག་དེ་ང་ལ་དེ་ལ་ཐག་བཅད་སོང་སྟེ་བསྡད་དགོས་རེད། རང་རྐྱ་རྣལ་མ་རྟོགས་ལ་ཤེས་གྱུར་ཅིག་རང་རྐྱ་རྣལ་མ་དེ་ལ་ད་དེ་རྒྱུན་མི་ཆད་པ་རྒྱུན་ཆད་མེད་པ། རང་རྐྱ་རྣལ་མ་རྟོགས་ལ་ཤེས་གྱུར་ཅིག་དེ་ལ་ཚར་སོང་། དེ་ཚེ་རང་རིག་གཞོན་ནུ་བུམ་པ་སྐུ། འོ། ད་དེ་གཞོན་ནུ་བུམ་པ་སྐུ་དེ་ནི་དེ་ཁ་ཐམས་ཅད་མགོ་ན་བས་སོགས་ངས་དེ་ལྟ་བ་ནི་ཅི་ཞིག་ཡོད་པ་ཡིན་ན་ཆ་བཞག་ན་དེ་ནི་བུམ་པའི་ནང་ལ་ལྷ་ཡོད་རེད། དེ་འདྲ་བོ་གཞོན་ནུ་དེ་ནི་དེ་ན་གཟུགས་དེ་མི་ཡིན་ན་སེམས་དེ་སངས་རྒྱས་ཡིན་པ། དེ་འདྲ་བོ་དང་སོ་གོ་བ་དེ་འདྲ་བོ་རེད། དེ་འདྲ་ཞིག་ཁ་ཐམས་ཅད་མགོ་ན་བར་སྐུ་ཅིག་སྐུ་ཅིག་ཞུ་ཡོད་རེད། ཁོང་ལ་བེད་སྤྱད་བྱས་གཞོན་ནུ་བུམ་པ་སྐུ་ཞེས་པ་མང་པོ་ཡོད་ས་རེད། དེ་ཚེ་རང་རིག་གཞོན་ནུ་བུམ་པ་སྐུ་ཟེར་ན། གཞོན་ནུ་དེ་ནི་དེ་ནི་སྐྱེ་འཆི་སྒྲིབ་གོས་མེད་པ་རྡོ་རྗེ་འཆང་། རིག་པ་དེ་རྡོ་རྗེ་འཆང་ལ་གོ་དགོས་ཡོད་རེད། སྐུ་དེ་རྫོགས་པ་རྡོ་རྗེ་འཆང་གོ་དགོས་ཡོད་རེད། དེ་འདྲ་བོ་ཡིན་ན་བསམ། བཀའ་དྲིན་དེ་མང་པོ་ཐུག་ན་དེར་འགྲེལ་བཤད་རྒྱག་ཁག་པོ་འདུག་ཁ་ནས་ཡོང་གི་མི་འདུག་ཚིག་གང་གི་བ་ཡོང་བ་རེད། གཞོན་ནུ་བུམ་པ་སྐུ་ཟེར། མཁྱེན་ཆ་རང་འོད་གསལ་བ་འཇམ་པའི་དབྱངས་ཟེར། མཁྱེན་ཆ་དེ་ནི་ད་དང་པོ་རང་གི་གནས་ལུགས་དེ་ཧ་གོ་སོང་ན་དེ་དེ་གི་འཁོར་འདས་ཐམས་ཅད་ཁྱབ་ཡོད་པ་ཧ་གོ་གི་ཡོད་རེད། དེར་དེ་ནི་མཁྱེན་པ་ཉིད་དེ་ཁ་ད་ཇི་ལྟ་བ་མཁྱེན་པ་དེ་ཀྱང་མཁྱེན་པའི་མཁྱེན་པ། མཁྱེན་ཆ་རང་འོད་གསལ་བ་འཇམ་པའི་དབྱངས་སོ། དེ་ནི་འཇམ་པའི་དབྱངས་ལ་དབྱེར་མེད་པ་རང་གི་སེམས་རིག་པ་གོ་བ་རེད། ཤེས་རིག་རང་བྱུང་སྒྲོན་མེའི་སྣང་བ་ཡིས་སོ། འདི་གོ་ཐུབ་ཀྱི་ཡོད་རེད། ཤེས་རིག་དེ་ན་ད་ལྟ་རང་གི་ད་ཡེ་ཤེས། རྣམ་ཤེས་གོང་འཕེལ་ཡེ་ཤེས་ཀྱི་རང་བཞིན་གཉིས་འཛིན་མེད་པའི་ཤེས་པ་འདི། འདི་སྒྲོན་མེ་འདྲ་བོ་རེད། དེ་རང་བྱུང་རེད། རྫུས་པ་རྫུས་པ་མ་རེད། ཤེས་རིག་ད་ལྟ་ཤེས་རིག་འདི་རང་བྱུང་རེད། སྒྲོན་མེའི་སྣང་བ་དེ་སྒྲོན་མེ་འདྲ་བོ། སྒྲོན་མེ་འདྲ་བོ། གང་རེད། སེམས་གསལ་ལམ་མེ་སེམས་ཀྱི་གནས་ལུགས་ཚང་མ་སྟོང་པ་ནམ་མཁའ་ལྟ་བུའི་གསལ་བོ་ཧ་གོ་ནས་དེ་རང་གིས་རང་ལ་ཡིད་ཆེས་ཡོད་པ། གསལ་ལམ་མེ་རེད། དེ་གསལ་སྣང་དེ་ཡོད་པའི་སྐབས་ནི། ཐ་མལ་པ་དེ་ནི་ཤེས་པ་གསལ་བོ་ཡོད་པའི་སྐབས་ནི་ལས་བྱ་བ་ག་རེ་ཟེར་ན་ཆོས་ཀྱི་དེ་བྱ་བ་གང་བྱས་ན་གསལ་བོ་ཡོང་གི་ཡོད་རེད། འདི་གཉིས་འཛིན་མེད་པའི་ཤེས་པ། དེ་རྣམ་ཤེས་དེ་ཡེ་ཤེས་ལ་གོང་འཕེལ་བ་རེད། དེ་ད་འདི་པ་ཐམས་ཅད་དང་བྲལ་བ། འཁོར་འདས་དབྱེར་མེད་དུ་སངས་རྒྱས་སེམས་ཅན་ཁ་ཁ་མ་ཡིན་པ། བདག་གཞན་ཁ་ཁ་མ་ཡིན། གཉིས་འཛིན་དང་བྲལ་བའི་དེ་ཤེས་རིག་རང་བྱུང་སྒྲོན་མེ། རང་བྱུང་སྒྲོན་མེ་དེ་རེད། གཉིས་འཛིན་མེད་ན་དེ་ད་སྒྲོན་མེ་ཡེ་ཤེས་ལ་འགྱུར་གྱི་ཡོད་རེད། འདི་པ་ཐམས་ཅད་དང་བྲལ་བ་ཤེས་རིག་རང་བྱུང་སྒྲོན་མེའི་སྣང་བ་ཡིས། དེ་རེད། ད་ལྟ་སའི་སྒྲོན་མེ་དེ་དཔེ་གཅིག་རེད། ལྷ་ཁང་ནང་ན་སྒྲོན་མེ་ཡོད་ན་ཚང་མ་མཐོང་ཐུབ་ཀྱི་ཡོད་རེད། ནང་གི་སྒྲོན་མེ་རང་གི་ད་ལྟ། ད་ལས་དང་པོ་པ་དེ་རྣམ་རྟོག་གང་ཤར་ཤེས་མཁན། རང་གི་རྣམ་རྟོག་ག་རེ་ཡོད་ན་ཤེས་མཁན་ཤེས་པ་གསལ་བོ་དེ། ད་འོད་དེ་རེད། དེའི་འོད་དེ་གི་སྒྲོན་མེ་མ་པ་ས་པོ་ཆུང་གྱུར་ཅིག་སྒྲིབ། ཤེས་རིག་རང་གི་སྒྲོན་མ། སྒྲོན་མ་སོང་། ཤེས་པ་གསལ་བོ་འདི་རང་བྱུང་རེད། དེ་སྒྲོན་མེ་འདྲ་བོ་རེད། སྒྲོན་མེའི་སྣང་བ་ཡིས། ཤེས་རབ་རེད། ཤེས་རབ་རེད། འདི་ཤེས་རབ། ཨོ་ཤེས་རབ། ཤེས་རབ་འདི་ནང་འདྲ་གི་ཡོད་རེད། འདི་ཤེས་རབ། ཤེས་རབ་གསུངས་རེད། ཤེས་རབ། ཤེས་རབ། ཤེས་རབ་དེ་ཤེས་རིག་གཅིག་པ་རེད་བ། ངོ་བོ་གཅིག་པ་རེད། མིང་ཁ་ཁ་རེད་མིན། ཤེས་རབ། ཤེས་རབ་ག་བ་རེད། ཤེས་རིག་དེ་ནི་ངོ་བོ་གཅིག་པ་རེད། དེ་ནི་དེ་རེད། མདོ་ཚོགས་ནི་ཤེས་རབ་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་གསུངས་པ་རེད། དེ་ག་རེ་རང་གི་སེམས་རིག་པར་ཚུལ་དེ་ནི་ཕར་དགོས་རེད། ཕར་དེ་རྫོགས་ཆེན་སྐབས་རིག་པ་དང་དེ་དེ་མ་རེད། དེ་མཁན་པོ་རྣམ་པ་ལ་བཀའ་འདྲི་ཤོག་ཁོ་དེ་དེ་ག་རེ་ཡིན་ས་གོ་ཆོག་ཡིག་ནང་ནི་ཤེས་རབ་རེད་དོ། འོ་ཤེས་རབ་རང་བྱུང་གི་སྒྲོན་མེ། སྒྲོན་མ་དྲུག་ཞེས་དེ་ད་དེ་འདྲ་བོ་ཡིན་ས་རེད། སྒྲོན་མ་དྲུག་ཞེས་པ་ཁོང་ཚོ་ཤེས་རབ་ཡིན་ས་རེད། དེ་ད་མི་གཅིག་ལ་མི་གཉིས་འདྲ་བོ་ཆགས་བསྡད་ཡོད་རེད། ཤེས་རབ་དང་ཤེས་རབ་གཉིས་ཁ་ཁ་ཡོད་མ་རེད། ཤེས་རབ་ཟེར་ན་དེ་རྣམ་པར་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་རེད། དེ་ག་དེ་དེ་རང་གི་རིག་པ་དེ་རེད། དེ་རེད། དེ་ཁོ་ཚོས་ཡང་དང་ཡང་དུ་བཀའ་འདྲི་ཅིག་བརྡར་ཤ་བཅད་ན་དཔེ་ཡག་པོ་ཡོད་རེད། དེ་ནི་ཁྱད་པར་འདུག་གམ་མི་འདུག་པ་མཐུག་པོ་ཡོད་གྱུར་ཅིག་གསུངས། སྒྲིབ་པའི་མུན་པ་མཐུག་པོ་དེ་ད་དཔེ་བཤད་ན། ད་མཐུག་མ་མཐུག་པོ་བཤད་ན་ད་བསྐལ་པ་ཐོག་མ་མེད་པ་ནས་མ་རིག་པ་སོང་སྲིད་པའི་བདེ་ལུགས་དེ་སངས་རྒྱས་ཡིན་ཀྱང་། མཐོང་མ་ཐུབ་པ་ངན་སོང་གསུམ་འགྲིམ་དགོས་པ་འདི་དེ་མ་རིག་པའི་རྒྱུ་ལས་སོང་བ་རེད། དེ་ནས་དེ་ས་སྐྱ་ཆེན་པོ་ངོ་སྤྲོད་གནང་བའི་སྐབས་སུ། བསྐལ་པ་སྟོང་དུ་ཟད་པའི་མུན་པ་ཡང་སྒྲོན་མེ་གཅིག་མེད་པར་ཚོགས་ལ་ཟེར། དེ་གང་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གྲངས་མེད་གསུམ་ལ་ཚོགས་བསགས་ནས་དེ་ནས་གྲངས་མེད་གསུམ་ལ་ཚོགས་བསགས་ནས་དེ་ནས་གཞི་ནས་དེ་ནས་ཁོང་ཁོང་སྟོང་རྟོགས་སོང་སོང་དེ་རྟོགས་སོང་བ་རེད། ཀུན་རྫོབ་ལྟར་དུ་དེ་དེ་རེད། དོན་དམ་ལྟར་དུ་དེ་ནི་སེམས་ཅན་ཐམས་ཅད་ལ་ལམ་སྟོན་པའི་ཚུལ་དུ་གསུངས་པ་རེད་མ་རེད། དོན་དམ་ཁོང་འཁྲུལ་མ་མྱོང་བ་ཀུན་ཏུ་བཟང་པོ་རེད། ཡིན་ན་ཡང་དོན་དམ་ག་དུ་སྒྲིབ་པའི་མུན་པ་ས་མཐུག་ཅེས་དེ་ལྟ་བུ་རེད། ཡིན་ན་དེ་མི་གཅིག་གི་མཐར་ཐུག་ཅིག་ནི་གཉིས་འཛིན་འདི་རེད། གཉིས་འཛིན་བདག་གཉིས་འཛིན་འདི་རེད། དེ་རེད། དེ་ནི་བདག་གཙོ་བོ་རེད། དེ་བདག་དེ་ཡོད་ཉིད་རེད། དེ་རེད། དེ་ནི་དེ་གཏོར་དགོས་ན་ད་མི་གཅིག་ངན་སོང་གསུམ་ནས་ལོ་སྟོང་ཕྲག་མང་པོ་དེ་རིང་སྣང་བ་ཤར་ལ་ད་དེ་གཏོར་ཐུབ་ཀྱི་མ་རེད། ད་ང་ངའི་མྱོང་ཚོར་ད་ང་ཐར་སོང་ད་དེ་དེ་རེད་དེ་གཏོར་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་རེད། དེ་ནི་ད་ད་ལྟ་ཀུན་རྫོབ་བྱང་ཆུབ་སེམས་ཀྱི་དང་པོ་བདག་འཛིན་དེ་གཏོར་འོང་དུས་དེ་རེད། དེ་རེད། དེ་ནི་ད་ལྟ་རྡུལ་ཕྲན་མཚོན་ཆ་དང་བྱང་ཆུབ་སེམས་ཀྱི་ས་སྟོབས་ཆེན་པོ་རེད། དེ་ནི་ཆ་བཞག་ན། རྡུལ་ཕྲན་མཚོན་ཆ་འཛམ་བུ་གླིང་ས་ཁམས་དེ་ལམ་སང་གཏོར་འགྲོ་གི་རེད། ཁོ་ཚོ་རྒྱལ་ཁབ་ཁ་ཤས་ཀྱིས་གཏོར་ཐུབ་ཀྱི་ཡོད་རེད། བདག་འཛིན་གཏོར་དགོས་སྲོག་ཆགས་ས་ཡ་མང་པོ་གཅིག་ཀྱང་གཏོར་བདག་ཏུ་འགྲོ་གི་ཡོད་རེད། སངས་རྒྱས་ཀྱི་བྱང་ཆུབ་སེམས་རིན་པོ་ཆེ་དེ་ཡིན་ན་ཡང་ཚད་མེད་པ་གཅིག་སྐྱེས་ན་དེ་ད་བདག་འཛིན་གཏོར་བདག་འཛིན་གཏོར་ཚར་དུས་དེ་རེད། ད་རང་གི་གཉིས་མེད་པའི་དོན་ཧ་རྟོགས་གོང་རེད། གོ་ཆགས་ཡོང་གི་རེད། དཔེ་དེ་ལྟ་བུ་དེ་ནི་རང་གི་སེམས་གཉིས་མེད་པ་དེ་ཧ་གོ་ན་ད་དེ་རེད། ད་དེ་ད་སྒྲིབ་པའི་མུན་པ་སོགས་འཇོམས་ནས་བསྐལ་པ་སྟོང་དུ་བརྩོན་པ་མུན་པ་སྐད་ཅིག་གཅིག་ལ་ཁ་ཤས་ས་སྐྱ་ཆེ་བ་ལམ་སང་མཐོང་གི་ཡོད་རེད། དཔེར་ན་དོན་རྟོགས་སོང་ཨོ། ད་ནམ་མཁའ་སྤྲིན་གྱི་ག་རེ་ཉི་མ་གསལ་ལམ་སེ་སྐད་ཅིག་མ་ཇི་ལྟར་མཐོང་བ་རེད། དེ་སངས་རྒྱས་དངོས་སུ་མཐོང་བ་རེད། ད་དེ་ཚོ་ལྟ་བ་རེད། དེ་སྒྲིབ་པའི་མུན་པ་སོགས་འཇོམས་གྱུར་ཅིག་གསུངས། མདོར་ན་དོན་དམ་གྱི་བདེན་པ་དེ་ཧ་གོ་སོང་ཚར་ན་དེ་ནི་བསྐལ་པ་སྟོང་དུ་བསགས་པའི་མུན་པ་སེལ་སོང་ཚར་ཕྱིན་ན་དེ་སོང་སྒྲིབ་པའི་མུན་པ་མཐུག་ཆགས་དེ་ག་རེ་བསྐལ་པ་སྟོང་ཕྲག་ཟེར་ཚད་ཀྱི་མ་རེད་ཟེར། བསྐལ་པ་གྲངས་མེད་པ་མ་རིག་པ་དེ་འཁོར་བ་ཐོག་མ་མེད་པ་ནས་ཡོད་རེད་གསུངས། མཐུག་ཅེས་པ་དེ་དེ་སྒྲ་ཆེན་པོ་ཡོད་རེད། མདོར་ན་དེ་ནི་གཉིས་འཛིན་དུ་མ་ཟད་དེ་དེ་སྒྲིབ་པ་རེད། ཟེར་བ་འཛམ་བུ་གླིང་འདི་ག་འདྲ་འཐོར་ཐུབ་ཀྱི་རེད་ཟེར་ན་ག་རེ་མ་འཐོར་ཐུབ། ཨོ། རྡུལ་ཕྲན་མཚོན་ཆ་ཁེ་སྟོབས་ཆེན་པོ་རེད་བ། འཛམ་བུ་གླིང་ས་སྒང་འདི་གཏོར་དགོས་ན། རྒྱལ་ཁབ་གཅིག་གཉིས་ཀྱིས་གཏོར་འགྲོ་གི་རེད། ད་ཚོ་གི་རྒྱལ་ཁབ་ཆེ་ཡ་གཉིས་ཀྱི་ངོས་ནས་གཏོར་འགྲོ། ས་སྒང་ག་ཚད་ཁྱབ་ད་ལྟ་ཅིག་གཏོར་འགྲོ་གི་ཡོད་རེད། ཨ་ནི་བདག་འཛིན་གཏོར་ཐུབ་ཀྱི་མ་རེད། བདག་འཛིན་གཏོར་མ་ཐུབ་ན་གཉིས་འཛིན་གཏོར་ཡ་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་ད་བྱམས་པ་ཚད་མེད་པ་ཅིག་ལ་བདག་འཛིན་མེད་པ་གཏོར་འགྲོ་གི་འདུག་དེ་འདྲའི་བསམ་བློ་བཏང་ནས་དེ་ནི་རྡུལ་ཕྲན་མཚོན་ཆ་བྱང་ཆུབ་སེམས་ཀྱི་སུ་སྟོབས་ཆེ་བ་ཡིན་ཏེ། ད་སངས་རྒྱས་ཀྱི་རྡུལ་ཕྲན་མཚོན་ཆ་ད་བྱང་ཆུབ་སེམས་རེད་བ། བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་སེམས་ཀྱི་བདག་གཏོར་མ་ཐུབ་ན་དོན་དམ་བྱང་ཆུབ་སེམས་མཐོང་ཡ་ཡོད་མ་རེད། ཆག་སྒོང་དེ་ཆག་སྒོང་དེ་སྟོང་པ་ཉིད་རེད་དེ་ཧ་གོ་ཡོད་རེད། ཆག་སྒོང་དེ་མགོ་རྒྱབ་ལ་ཁྲག་གཏོང་རྡོ་གཅིག་པ་གཅིག་རྐྱང་རེད་བ། ཆག་སྒོང་ཧ་གོ་སངས་རྒྱས་ཀྱིས་དེ་ཞི་བའི་ཐབས་དང་བཅས་པ་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་ནི་ཨོ་ཆག་སྒོང་རེད་དེ་ཧ་གོ་རེད་དེ་ཆད་པ་ལྟ་བ་གི་དེ་ལྟ་བུ་བྱུང་འཇུག་གི་ཡོད་རེད། སྒྲིབ་པ་དང་མུན་པ་མཐུག་པོ་འཇོམས་བྱས་ན་བདག་འཛིན་འཇོམས་དགོས་རེད། བདག་འཛིན་འཇོམས་ཚར་ན་བདག་གཞན་གཉིས་སུ་མེད་པའི་ཡེ་ཤེས་མཐོང་ན། སུ་གི་ད་ལྟ་ཤེས་མཐོང་ན་ད་དེ་མངོན་སུམ་དེ་ལྟ་བུ་རྩ་ཆེན་པོ་ཧ་ཅང་རྩ་ཆེན་པོ་དེ་ལྟ་མཐོང་དགོས་ཡོད་རེད། དེ་དཔེ་རྩ་ཆེན་པོ་ཡོད་པ་ད་སྒྲིབ་པ་མུན་པ་མཐུག་པོ་འཇོམས་གྱུར་ཅིག་ཨེ་མ་ཧོ། ཀ་དག་ཆོས་དབྱིངས་སྟོང་པར་དག་པ། ཀློང་ལྷུན་གྲུབ་བདེ་ཆེན་ཡེ་ཤེས། རྡོ་རྗེ་སྐུ་རུ་གྲུབ་པའི་ཡོན་ཏན་ལ། རིགས་ཀུན་ཡོངས་འདུས་དྲིན་ཅན་བླ་མ་མཆོག་རྩ་གསུམ་རྡོ་རྗེ་ཞབས་ལ་གསོལ་བ་འདེབས། གསང་སྔགས་རྩ་བ་མ་ཤེས་བྱ་བ། ཐུན་མོང་ངེས་འབྱུང་ས་ཚིགས་ཚུལ་བཞིན་སྦྱོང་། གསང་སྔགས་ཟབ་མོའི་ཉམས་ལེན་མཐར་སོང་ནས། དོན་གཉིས་མེད་པའི་ལྷུན་གྱིས་འགྲུབ་པར་ཤོག་སྲིད་གསུམ་སྡུག་བསྔལ་སྐྱེ་འདྲ་ཆོས་ཀྱི་མཁྱེན། ཉམ་ཆུང་མེ་དཔུང་ཞི་བར་བགྱིད་ལ་སོགས། སེམས་ཅན་དོན་དུ་མྱུར་དུ་བདག་མཆིས་ན། དམ་པ་ཆོས་ཀྱི་སྣོད་དུ་སྩལ་དུ་གསོལ། དེ་ནས་ཆོས་གྲོགས་རྣམ་པ་ཁ་སང་འདིའི་སྨོན་ལམ་གྱི་ནང་ནས་མ་ལྷག་ཡོད་རེད་དེ། ད་དེ་ཨང་གང་ཞིག་ཞིག་ཆོག་ཡོད་རེད། ཤེས་རིག་རང་མདོག་སྒྲོན་མེའི་སྣང་བ་ཡིས། སྒྲིབ་པ་མུན་པ་མཐུག་པོ་འཇོམས་གྱུར་ཅིག་གསུངས། ད་དེ་དཔེ་ཚིག་མཚམས་ཡག་པོ་རེད། དེ་འདྲའི་ས་བཅད་ནང་དཔེ་བཞག་ནས་བསྐལ་པ་སྟོང་དུ་བསགས་པའི་མུན་པ་ཡང་སྒྲོན་མེ་གཅིག་གིས་མུན་པ་ཚོགས་རྣམས་སེལ་གསུངས་རེད། འོ་དེ་ཡིན་གྱི་ཚིག་དེ་ཐམས་ཅད་ཚུར་བསྡུས་བསྡུས་ནས་དེ་དོན་དག་དེ་གསལ་དུ་གསལ་དུ་འགྲོ་གི་ཡོད་རེད། ས་རྫོགས་ཟུང་འཇུག་གི་དེ་ནས་དེ་དག་གོ་ཐུབ་ཀྱི་ཡོད་རེད། དེ་ནས་སྒྲིབ་པ་མུན་པ་མཐུག་པོ་དེ་ག་རེ། ངའོ་སྙམ་པ་འདི་རེད། ངའོ་སྙམ་པ་ནི་སེམས་ལ་མ་སྐྱེས་པ། ང་མི་འདུག་སེམས་ལ་མ་སྐྱེས་པ་དེ་སྒྲིབ་པ་ཡོད་རེད། འོ་ངའོ་སྙམ་པ་ཕར་བརླག་སོང་ནས་ངའོ་སྙམ་པ་ད་མི་འདུག་མིན་ན་ཡང་གི་རྫུན་མ་འགྲོ། ངའོ་སྙམ་པ་ཡོང་གི་འདུག་བསམ་ན་དེ་ད་ཧ་གོ་ཡོད་རེད། མདོར་ན། འདི་ཡིན་ན་མཐུག་པོ་བྱས་པ་དེ། ག་རེ་བྱས་ན་ཡང་ཇི་ལྟར་བྱས་ན་ཡང་དེ་རེད། སེམས་ན་སེམས་ནམ་མཁའ་ལྟ་བུ་རེད་དེ་ནོ། འོ་ད་ཡིན་ས་རེད། ཡིན་ནམ་མིན་ནམ་བསམ། འོ་ནམ་མཁའ་ལྟ་བུ་དེ་ནམ་མཁའ་ལ་མིང་དེ་མ་གཏོགས་སེམས་ལ་ཡོང་ཐུབ་ཀྱི་མ་རེད། དངོས་གནས་ཉམས་མྱོང་དུ་ནི། དེའི་ཆེད་དུ་དེ་རྒྱལ་བ་ཐབས་ལ་མཁས་པས་ད་ལྟ་མགོ་ནས་སྐྱབས་འགྲོ་སེམས་བསྐྱེད་འགོ་བཟུང་སྟེ། མ་ནམ་མཁའ་དང་མཉམ་པའི་དེ་ད་ལྟ་དངོས་གནས་རང་གི་མ་ལ་བརྩི་འོང་ན། འོ་དེ་ནི་མ་གི་གྲངས་ཀ་ད་དེ་ནི་སེམས་ཅན་གྲངས་མེད་པར་བསམ་བློ་བཏང་ན། འོ་ད་དངོས་གནས་ད་ཆེ་བ་རབ་ཙམ་ནས་ཆུང་བ་རྡུལ་ཕྲན་ནི་རྫོགས་མེད་པའི་སེམས་ཅན་དེ་དངོས་གནས་བསམ་བློ་བཏང་ན། དེ་དཔེ་དེ་ཆེ་བོ་ཆ་མ་ནམ་མཁའ་དངོས་གནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་རེད་བསམ་ཚར་ན། དེ་ནི་དངོས་གནས་དེ་ཚོགས་ལ་ཕན་ག་རེད། དངོས་གནས་རེད། འོ་དེ་རེད། ཀུན་རྫོབ་ཀྱི་ཕ་མ་གཉིས་ཡོད་རེད། བདག་རྐྱེན་གཉིས་ཡོད་རེད། ཡོད་པའི་སྐབས་ནས་དེ་རེད། དེ་ལྟ་བུ་ཡང་ནི་བདག་རྐྱེན་གཉིས་ཡོད་པའི་སྐབས་ནས་སེམས་དེ་ནམ་མཁའ་ལྟ་བུ་གཏོང་བ་ཐབས་ལ་དེ་སོང་ནས་དངོས་གནས་ཚད་མེད་བྱེད་དགོས་ནས་བསམ་པ་ཚད་མེད་སྐྱེས་ན་དེ་ནི་དངོས་གནས་ཕན་གྱི་འདུག་སོ་སོ་བསམ་པ་ཚད་མེད་མ་སྐྱེས་བར་དུ་གོ་བ་ཙམ་མིན་མྱོང་བ་རྩ་བ་ནས་ཡོང་གི་མ་རེད། དེ་བས་ནི་ཨོ་ཐོག་པའི་ད་དེ་ཧ་གོ་ན་ཐོག་མ་ནམ་མཁའ་དང་མཉམ་པ་དེ་ནི་སེམས་དངོས་གནས་རང་བཞིན་ནམ་མཁའ་ལྟ་བུ་ཆགས་བསྡད་རེད། དེའི་སྐབས་དེ་ནི་རང་གི་སེམས་དེ་ལ་ད་ལྟ་ཨོ་ད་ཐོག་མ་དེ་ནམ་མཁའ་སེམས་ནམ་མཁའ་ལྟ་བུ་རེད་དེ་རེད་དེ། ད་དེ་ནི་ཡིན་ཤག་ཤག་དེ་ནི་ངོ་ཤེས་ནས་བྱེད་པ་ཅིག་དེ་ནི་དེ་ཐུབ་ཀྱི་ཡོད་རེད། ཚོར་བ་དེ་ཚོར་བ་དེ་ཅི་ཡང་དེ་ནི་དངོས་གནས་ཀྱི་ལག་ལེན་ཐོབ་ཐུབ་ཀྱི་ཡོད་རེད། མིན་ནི་ཁ་གི་ནམ་མཁའ་ལྟ་དེ་ཁ་ཅིག་མ་ནམ་མཁའ་ལྟ་དེ་ལྐུགས་པ་རེད་ཟེར་ཐུབ་ཀྱི། ནམ་མཁའ་དེ་ཁོ་རང་རང་དངོས་པོ་མ་ལ་ལྟ་བུ་མ་ལ་བརྩི་བ་མེད་ན་དེ་ནི་བྱེད་ཡ་ཡོད་མ་རེད་པས་ཟེར། ད་བདག་རྐྱེན་གཉིས་ཡོད་པའི་དང་པོ་དེ་གཞན་ལ་བརྩེ་བ་དེ་ཡོད། བརྩེ་བ་ཡོད་དེ་བརྩེ་བ་ཡོད་པ་མེད་དེ། གྲངས་མེད་པ་ཕར་བཏང་གི་ཡོང་ཡོང་བསམ་བློ་བཏང་ན་དེ་ནི་ནམ་མཁའ་དང་མཉམ་པའི་དེ། འགྲོ་བ་ཐར་ལ་འགོད། ད་དེ་ཡང་ཞོགས་ཀྱི་སྐྱབས་འགྲོ་མ་ནམ་མཁའ་དང་མཉམ་པའི་ཚིག་གཅིག་པོ་དེ་ལ་ད་ནུས་པ་ཆེན་པོ་འདུག་བསམ་ནས། དེ་ནས་ནང་པ་སངས་རྒྱས་པའི་ཚིག་རེ་ལ་དེ་ནི་གོང་ཚད་ཆེར་ཆེར་འགྲོ་གི་ཡོད་རེད། གལ་ཆེན་པོ་རེད། མ་འཇོམས་ན་དེ་དོན་དམ་བྱང་ཆུབ་སེམས་ལ་འབྲེལ་བ་བྱས་ཀྱང་འཇོམས་མི་ཐུབ་པ་དེ་དཔེ་རེད། དེ་དེ་བས་ད་ལྟ་དེ་ལས་ཤིག་དེ་ལྟར་བྱས་ན་དེ་ཡང་དང་ཡང་དུ་ཀློག་ན་དེ་གོ་ཡ་ཡོད་རེད། དེ་བྱས་ན་གཙོ་བོ་ལག་ལེན་སོ་བདུན་མའི་ནང་གསུངས་ན། གཞན་ཕན་གྱི་བློ་དེ་སངས་རྒྱས་ཀྱི་རྒྱུ་རེད། བདག་འཛིན་གྱི་སྡུག་བསྔལ་གྱི་རྒྱུ་རེད་དེ། སེམས་ལ་ཚོར་བ་སྐྱེས་ཏེ་བདག་གཅེས་འཛིན་གྱི་བློ་དེ་སྐྱེ་བའི་སྐབས་སུ་དེ་ཚོར་བ་དེ་ག་རེ་འདུག་ཡག་པོ་ལྟ་ལྟ་ན། ཚུར་བསྡམ་དགོས། ཚང་མ་ཚུར་བསྡམ་ནས་རེད། འོ་གཞན་ཕན་གྱི་བློ་དེ་སྐྱེས་ཏེ་ཟེར་ན་སེམས་ཕར་ལྷུག་ལྷུག་ཆགས་ཡོང་རེད། དེ་ཚོར་བ་དེ། སེམས་ཡུལ་དེ་ལ་མ་ལྟ་ནང་སེམས་ཀྱི་ཚོར་བ་དེ་ཡག་པོ་བལྟས་ན། འོ་གཞན་ཕན་གྱི་བློ་སྐྱེ་བའི་སྐབས་ང་སེམས་དེ་ག་རེ་འདུག་བདག་འཛིན་དེ་སྐྱེ་བའི་སྐབས་སུ་ག་རེ་འདུག་དེ་ལས་གོ་བ་ཡག་པོ་དེ་ཆགས་ན་དེ་ནས་གཞན་ཕན་གྱི་བློ་ལ་འདི་ནས་ཡིད་ཆེས་སྐྱེས་ན་དེ་ནས་དེ་སྒྲིབ་པ་མི་སྤང་ཐུབ་པ་ཚོ་གཞན་ཕན་གྱི་བློ་སྐད་ཅིག་མ་སྐྱེས་པ་ཚོ་ལ་ཁོ་ཡོད་མ་རེད། དོན་དམ་དུ་སྟོང་པ་ཉིད་དེ་རེད། གཞན་ཕན་གྱི་བློ་སྐྱེས་པ་ཚོ་ཁོ་ད་བདག་རྐྱེན་གཉིས་ལྡན་གཞན་ཡིན་པ་རེད། བདག་ཡོང་ན་གཞན་ཡོང་མ་རེད། གཞན་ཡོང་ན་བདག་ཡོང་མ་རེད། དེ་དཔེ་གདམས་ངག་ཆེན་པོ་ཡོད་རེད། དེ་ནས་མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ། མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ་དེ་རེད། ད་སེམས་ཀྱི་དེ་རང་ངོས་ནས་དེ། མ་བཅོས་པ་རེད། མ་བཅོས་པ་དེ་ནི་དེ་རང་བྱུང་ལྷུན་གྲུབ་གསུམ་གྱི་རང་བཞིན་གྱིས་གྲུབ་དེ་རེད། འདུས་མ་བྱས་དེ་ན་ད་ཐམས་ཅད་ལ་གཉིས་གཉིས་ཡོད་རེད། སེམས་ཁོ་རང་ལ་གཅིག་ནས་དེ་ལ་བདག་གཞན་གཉིས་མེད་པ། བདག་གཞན་གཉིས་མེད་པ། ཐམས་ཅད་ལ་བདག་གཞན་གཉིས་ནི་འདི་རེད། དེ་མི་རྟག་པ་རེད། བདག་གཞན་གཉིས་ནི་མ་གྲུབ། འདུས་མ་བྱས་པ་དེ་ལ་ད་སེམས་ཁོ་རང་ལ་གཉིས་ཡོད་མ་རེད། ཨོ། གསལ་བ་དང་སྟོང་པ་གཉིས་འདུག་ས་ཁ་ཡི་དེ་སོང་། གསལ་བའི་རང་བཞིན་དེ་སྟོང་པ། སྟོང་པའི་རང་བཞིན་དེ་གསལ་བ་དེ་ལ་དེ་མ་བཅོས་པ་དེ་ནི་དེ་ཁོ་ཚིག་གི་ནི་གཞན་གྱིས་གྲུབ་ཡོད་མ་རེད། གང་རེད། གྲུབ་དང་གྲུབ་རྫས་ཡོད་མ་རེད། མ་བཅོས་པ་འདུས་མ་བྱས་པ་དེ་ལ་གོ་བ་ཆེན་པོ་ཡོད་རེད། སྲིད་པའི་འདུ་ནམ་མཁའ་ནི་འདུ་བྱེད་འདུས་མ་བྱས་པ་རེད། ཐོག་མར་ཡོད་རེད། ཐ་མར་ནི་བར་དུ་ཡོད་རེད། ནམ་མཁའ་ལ་གཉིས་ཡོད་མ་རེད། དཔེ་དེ་མཐའ་བུ་གང་སོང་ན་དེ་ནི་སེམས་ཚོར་ནས་ད་སེམས་དེ་རང་བཞིན་ག་དུས་ན་ནམ་མཁར་འཇོག་གི་རེད། སེམས་ལ་གཉིས་མེད་པ་ཧ་གོ་དེ་འདུས་མ་བྱས་པ་རེད། འདུས་མ་བྱས་པ་དེ་ཡིན་པས་དེ་ལ་རྒྱུ་གང་ལས་ཀྱང་མ་བྱུང་། རྐྱེན་གང་གིས་ཀྱང་མི་འཇིག་པ། དེའི་ཁོ་འཇིག་རྒྱུ་མེད་པ་ད་ཐོག་དེ་ཀྱང་འདུས་མ་བྱས་པ་ཡིན་པས་ཡོད་ཡོད་པ་དེ་ད་གང་བྱས་ན་དེ་ཁོ་སངས་རྒྱས་གོ་འཕང་ཐོབ་ལ་ཡག་ཏུ་འགྲོ་ཡག་མེད་པ། ངན་སོང་གསུམ་ལ་ལྡོག་འགྲོ་ཡག་མེད་པ། འདུས་མ་བྱས་པ་དེ་འདུས་མ་བྱས་པ་ཡོང་དུས་ད་མང་པོ་ཡང་དང་ཡང་དུ་གསུངས་ཡོང་ཆེན་པོ་ནང་དུ་གསུངས་མང་པོ་གསུངས་ཡག་ཡོད་རེད། འདུས་མ་བྱས་པའི་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྐྲུན་མེད་པའི་སེམས་ཁོ་རང་རང་བབས་སུ་བཞག་སེམས་ཁོ་རང་རང་བཞག་བཞག་ན་དེ་ཧ་གོ་སོང་ན་ཨོ་ད་དེ་ག་རང་རེད། བཅོས་དེ་ནི་ད་ཨོ་གི་སེམས་དེ་ག་རེ་འདུག་ད་གསལ་ར་རེད། ད་སྟོང་པ་རེད། སྟོང་མི་སྟོང་དེ་ད་བརྟག་དཔྱད་བཏང་ན་དེ་ནི་ད་འདུ་བྱེད་ཆགས་འོང་ཡོད་རེད། བཅོས་དེ་ནི་དེ་ལས་བསམ་བློ་བཏང་ཏོག་ཏོག་བློ་གི་བཅོས་ན་དེ་ནི་ད་དེར་བཅོས་མ་འོང་གི་རེད། མ་བཅོས་གཅིག་ཀྱང་མ་ཡོད། སྐྱེ་ཡང་མི་སེམས་ལ་དེ་ཕྱིར་དུ་ཟག་བཅས་ན་དེ་དེ་ཚེ་ངས་ག་ཡང་མི་བསམ་ཕར་བཞག་སེམས་ལ་དེ་ལྟ་ས་དེ་ཕར་ས་ལ་མ་དེ་ཚོ་སེམས་ལ་དེ་བཞག་ན་དེ་ནི་དེ་སེམས་ཁོ་བ་ས་རང་ཞིག་ག་རེ་དེ་ཨོ་ད་དེ་ག་རང་ངས་དེ་དེ་རེད་ཡིན་མ་མ་རེད། དེ་ཁོ་ཐང་ཐ་མར་ཤེས་པ་ཡང་སོ་དེ་རྒྱུན་དུ་ཡོད་རེད། ཧ་གོ་ན་མ་བཅོས་འདུས་མ་བྱས་པའི་རང་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས། ད་དེར་གྱི་གཙོ་བོ་འདྲ་མི་འདྲ་བྱས་ནས་འགྲུབ་ཡ་ཡོད་མ་རེད། བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས་སོ། དེ་ནི་མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ། མ་བཅོས་འདུས་མ་བྱས་པའི་ཆོས་ཉིད་ལ་དེ་ད་སེམས་ཀྱི་དེ་རང་ངོས་ནས་དེ་མ་བཅོས་པ་རེད། མ་བཅོས་པ་དེ་ནི་དེ་རང་བྱུང་ ལྷུན་གྲུབ་གསུམ་གྱི་རང་བཞིན་གྱིས་གྲུབ་དེ་རེད། འདུས་མ་བྱས་དེ་ན་ད་ཐམས་ཅད་ལ་གཉིས་གཉིས་ཡོད་རེད། སེམས་ཁོ་རང་རང་བཞིན་གནས་དེ་ལ། བདག་གཞན་གཉིས་མེད་པ། བདག་གཞན་གཉིས་མེད་པ། ཐམས་ཅད་བདག་གཞན་གཉིས་ནི་འདུས་བྱས་རེད། དེ་མི་རྟག་པ་རེད། བདག་གཞན་གཉིས་ནི་མ་གྲུབ། འདུས་མ་བྱས་པ་དེ་ལ་ད་སེམས་ཁོ་རང་ལ་གཉིས་ཡོད་མ་རེད། ཨོ། གསལ་བ་དང་སྟོང་པ་གཉིས་ལྡོག་ས་ཁ་ཡོད་དེ་སོང་། གསལ་བའི་རང་བཞིན་དེ་སྟོང་པ། སྟོང་པའི་རང་བཞིན་དེ་གསལ་བ་དེ་ལ་དེ་མ་གྲུབ་པ་དེ་ནི་དེ་ཁོ་ཚིག་གི་ནི་གཞི་གི་གྲུབ་ཡོད་མ་རེད། གང་རེད། གྲུབ་དང་གྲུབ་རྫས་ཡོད་མ་རེད། མ་གྲུབ་པ། འདུས་མ་བྱས་པ་འདིར་གོ་བ་ཆེན་པོ་ཡོད་རེད། སྲིད་པའི་འདུ་ནམ་མཁའ་ནི་འདུས་བྱས་འདུས་མ་བྱས་པ་རེད། ཐོག་མར་ཡོད་རེད། ཐ་མར་ནི་བར་དུ་ཡོད་རེད། ནམ་མཁའ་ལ་གཉིས་ཡོད་མ་རེད། དཔེ་དེ་མཐའ་བུ་གང་སོང་ན་དེ་ནི་སེམས་ཚོར་ནས་ད་སེམས་དེ་རང་བཞིན་ག་དུས་ན་ནམ་མཁར་འཇོག་གི་རེད། སེམས་ལ་གཉིས་མེད་པ་ཧ་གོ་དེ་འདུས་མ་བྱས་པ་རེད། འདུས་མ་བྱས་པ་དེ་ཡིན་པས་དེ་ལ་རྒྱུ་གང་ལས་ཀྱང་མ་བྱུང་། རྐྱེན་གང་གིས་ཀྱང་མི་འཇིག་པ། དེའི་ཁོ་འཇིག་རྒྱུ་མེད་པ་ད་ལྟོ་དེ་ཀྱང་འདུས་མ་བྱས་པ་ཡིན་པས་ཡོད་ཡོད་པ་དེ། ད་གང་བྱས་ནས་དེ་ཁོ་སངས་རྒྱས་གོ་འཕང་ཐོབ་ལ་ཡག་ཏུ་འགྲོ་ཡག་མེད་པ། ངན་སོང་གསུམ་ལ་ལྡོག་འགྲོ་ཡག་མེད་པ། འདུས་མ་བྱས་པ་དེ་འདུས་མ་བྱས་པ་ཡོང་དུས་ད་མང་པོ་ཡང་དང་ཡང་དུ་གསུང་ཡག་ཆེན་པོ་ནང་དུ་གསུང་ཡག་མང་པོ་གསུང་ཡག་ཡོད་རེད། འདུས་མ་བྱས་པའི་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྐྲུན་མེད་པའི་སེམས་ཁོ་རང་རང་བབས་སུ་བཞག་སེམས་ཁོ་རང་རང་བཞག་བཞག་ན་དེ་ཧ་གོ་སོང་ན་ཨོ་ད་དེ་ག་རང་རེད། བཅོས་དེ་ནི་ད་འོང་གི་སེམས་དེ་ག་རེ་འདུག་ད་གསལ་ར་རེད། ད་སྟོང་པ་རེད། སྟོང་མི་སྟོང་དེ་ད་བརྟག་དཔྱད་བཏང་ན་དེ་ནི་ད་འདུས་བྱས་ཆགས་འོང་གི་ཡོད་རེད། བཅོས་དེ་ནི་དེ་ལས་བསམ་བློ་བཏང་རྟོག་བཅོས་བློ་གི་བློ་བཅོས་ན་དེ་ནི་ད་དེར་བཅོས་མ་འོང་གི་རེད། མ་བཅོས་གཅིག་ཀྱང་མ་ཡོད། ཅི་ཡང་མི་སེམས་ལ་དེ་ཕྱིར་དུ་ཟག་བཅས་ན་དེ་དེ་ཚེ་ངས་གང་ཡང་མི་བསམ་ཕར་བཞག་སེམས་ལ་དེ་ལྟ་ས་དེ་ཕར་ས་ལ་མ་དེ་ཚོ་སེམས་ལ་དེ་བཞག་ན་དེ་ནི་དེ་སེམས་ཁོ་བ་ས་རང་ཞིག་ག་རེ་དེ་དེ་ད་དེ་ག་རང་ངས་དེ་དེ་ལས་ཡིན་མ་མ་རེད། དེ་ཁོ་ཐང་ཐ་མལ་ཤེས་པ་ཡང་སོ་དེ་རྒྱུན་དུ་ཡོད་རེད། ཧ་གོ་ན་མ་བཅོས་འདུས་མ་བྱས་པའི་རང་ཆོས་ཉིད་ལ་བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས། ད་དེ་ལས་ཀྱི་རྩོལ་བ་འདྲ་མི་འདྲ་བྱས་ནས་འགྲུབ་ཡ་ཡོད་མ་རེད། བཅོས་མིན་ལམ་གྱིས་གསར་དུ་བསྒྲུབས་མེད་པས། རྒྱུ་ལས་མ་བྱུང་མཐར་ཐུག་འབྲས་བུས་སྟོང་། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པ་དེ་ག་བ་དང་། རང་ལ་ཡེ་ནས་གནས་པ་མཐོང་བར་ཤོག་སེམས་འདི་ནི་སངས་རྒྱས་ཀྱི་རྒྱུ་ཡོད་རེད། དེ་སངས་རྒྱས་ཀྱི་སེམས་འདི་ནི་སངས་རྒྱས་ཀྱི་རྒྱུ་ཡོད་རེད། དེ་ནི་ད་ཟེར་བ་ཡོད་མ་རེད། སྣང་བ་ཡོད་མ་རེད། དེ་ཁམས་གསུམ་སེམས་ཀྱི་དེ་མདོ་ཁམས་སུ་ཁམས་འཛམ་གླིང་གི་ཁམས་ག་བ་ནི་སེམས་འདི་ནི་སངས་རྒྱས་ཀྱི་རྒྱུ་དེ་ཡོད་རེད། དེ་རང་ལ་ཡེ་ནས་གནས་པ་རང་བཞིན་གྱིས་ཡོད་རེད། ཀ་དག་དེ་ནི་སྟོང་པ་ཉིད་ལྷུན་གྲུབ་དེ་ནི་རང་བཞིན་གྱིས་ད་ལྟ་ཞིག་གསལ་སྟོང་དུ་ཡོད་རེད། རང་ལ་ཡེ་ནས་གནས་པ་མཐོང་བར་ཤོག་སོ། ཡེ་ཞེས་པ་དེ་དག་འདི་ད་ཡེ་ཤེས་ཀྱི་ཚིག་དེ་ནི་མཚུངས་པོ་རེད། ཡེ་ནས་ཡོད་པའི་ཡེ་ཤེས་ས། དེ་རང་གི་ངོ་བོ་ཞིག་གཉིས་མེད་པ་ནམ་མཁའ་ལྟ་བུ་ཧ་གོ་སོང་ཚར་ན་དེ་ཐམས་ཅད་ཤེས་པའི་ཡེ་ཤེས་ས། གཉིས་འཛིན་གྱི་རྟོག་པ་མེད་ན་དེ་སེམས་ཁོང་གི་དེ་ནི། ཐམས་ཅད་ཀྱི་འཁོར་འདས་ཀྱི་ཁྱབ་པའི་སྐབས་ནས་དེ་ཕྱིར། གསལ་པོ་ཡོང་བར་དཔེར་ན་ཆུ་གཙང་མ་གཙང་རྐྱང་གི་སོ་མིག་ནང་བླུགས་ཡག་དེ་ཡང་དང་ཡང་དུ་གཙང་མ་གཙང་རྐྱང་ཁྱེར་ན་དེ་དེ་གི་གཙང་མ་གཞན་གཙང་མ་བཟོ་ཐུབ་ཀྱི་ཡོད་རེད། དེ་འཁོར་འདས་གཉིས་ལས་རོགས་ཇི་སྙེད་པའི་སངས་རྒྱས་པའི་ཇི་སྙེད་པའི་ཡེ་ཤེས་ཡ་དེ་ནི་ཡོང་བའི་ཡེ་ཤེས་དེ་ན་ཡེ་ནས་གནས་པ་མཐོང་བར་ཤོག་གསུངས་པས། ད་ཡེ་དེ་དེ་དེ་ངོ་ཤེས་ན་ཤེས་ད་ལྟ་བ་རྟོགས་སོང་ཤེས་དེ། འདི་རྫོགས་པ་ཆེན་པོའི་རང་གི་ལས་རྒྱུ་ལས་མ་བྱུང་འབྲས་བུ་དེ་རྒྱུ་གང་ནས་ཀྱང་མ་བྱུང་བ་དེ་རྫོགས་ཆེན་རང་གི་ཡིན་པ་རེད། ཨོ་ད་རྒྱུ་གང་ནས་སེམས་དེ་རྒྱུ་གང་ནས་བྱུང་། རང་བཞིན་ལས་རྒྱུ་གང་ནས་མ་བྱུང་བ་དེ་མཐར་ཐུག་འབྲས་བུ་སྟོང་དེ། ཨོ་རང་གི་སེམས་ཀྱི་གནས་ལུགས་དེ་ཚུར་ང་ཚོ་གི་ཇི་ལྟར་དེ་ཨོ་མཐར་ཐུག་སངས་རྒྱས་གོ་འཕང་ཞུ་བ་འབྲས་བུ་སངས་རྒྱས་གོ་འཕང་ཞུ་བ་དེ་རང་གི་སེམས་ཀྱི་གནས་ལུགས་འདི་ཧ་གོ་སོང་ན་ད་དེ་ག་རང་གི་རྒྱུ་ལས་མ་བྱུང་མཐར་ཐུག་འབྲས་བུ་སྟོང་རང་ལ་ཡེ་ནས་གནས་པ་མཐོང་བར་ཤོག་འདི་ནི་རང་སེམས་སངས་རྒྱས་རེད། ཚིག་གི་འདི་ག་རེད། ཨོ་འདི་འགྲེལ་བཤད་ཡང་དང་ཡང་དུ་རྒྱབ། ཨོ་རང་སེམས་སངས་རྒྱས་ཡིན་པ་ཧ་མ་གོ་དེ་དེ་ན་འོ་རེད། རང་སེམས་དེ་སངས་རྒྱས་རེད། དེ་ལྟ་བུ་གོ་ཡོད་རེད། རྒྱུ་ལས་མ་བྱུང་འབྲས་བུ། ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། འདི་རེད། སེམས་འདི་ལ་ད་བརྟག་དཔྱད་གཏོང་རྒྱུ་མང་པོ་ཡོད་རེད། ད་དེ་རེད། བརྟག་དཔྱད་གཏོང་རྒྱུ་བརྟག་དཔྱད་མཐའ་བའི་ལ་སོགས་པ། ཤེས་པ་མང་པོ་ད་རྩོད་པ་འདི་ནས་ཡོང་གི་ཡོད། དོན་དག་ལྟ་བུ་ངོ་ནས་ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། ཅི་ཙམ་བཤད་ན་ད་རྫོགས་ཡག་ཡོད་མ་རེད། སེམས་ཀྱི་གནས་ལུགས་དེ་ཁོ་ཟ་བ་རྫོགས་ཡག་མེད་པ་དེ་ནི་དེ་བཤད་དེ་དེ་ནི་ཅི་ཙམ་བཤད་རྫོགས་ཡག་ཡོད་མ་རེད། ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། དེ་ཐམས་ཅད་གཉིས་འདི་རེད་འདི་མ་རེད་གཉིས་ཡོད་ནི་དེ་ནི་གཉིས་ཡོད་རེད། གཉིས་ཡོད་ནི་དེ་ནི་རེད་དེ་མེད་དེ་ཡོད་ན་རེད་མ་ཡིན་ཡང་ཡོང་གི་ཡོད་མ་རེད། དེ་བས་འཁྲུལ་པའི་ལམ་དེ་གཉིས་འདུག་ཙང་ནི་ད་འཁྲུལ་པ་རེད། དེ་ཚང་མ་འཁྲུལ་པ་རེད། གཉིས་ལྡན་ཡོང་ནི་གཉིས་ལྡན་ཚང་མ་རང་དང་ཡིད་དཔྱོད་ཚིག་གི་བུམ་པ་འཁྲུལ་པའི་ལམ། ཇི་ལྟར་བརྗོད་ཀྱང་རྟོག་པ་ཕྲ་བ་དེ། ད་དེ་བས་དེ་ནི་སངས་རྒྱས་ཀྱི་བཀའ་མཐའ་ཡས་པ་ངོ་སྤྲོད་བྱེད་ངོ་ནི་ལོག་ལྟ་ཐེ་ཚོམ་དེ་འདྲ་བོ་རིགས་འདྲ་བ་དེ་རེ་རེ་སེལ་བའི་སྙིང་པོ་ལ་དེ་སངས་རྒྱས་ཀྱིས་གསུངས་པ་རེད། ད་རྒྱལ་བའི་བཀའ་དྲིན་ཆེན་པོ་གང་རེད། ཉོན་མོངས་པ་84000་སྙིང་པོ་ལ་དེ་ནི་ཆོས་ཀྱི་ཕུང་པོ་84000་གསུངས་པ་ཡིན། དེ་མ་ཚད་རེ་རེ་ལ་84000། ཚིག་རེ་རེ་84000་རེ་རེ་ཡོད་གསུངས། སངས་རྒྱས་ཀྱི་བཀའ་མཐའ་ཡས་པ་དེ་དེ་བས་གསུངས་པ་རེད། ད་ལོག་ལྟ་ཚུལ་གཅིག་དེ་རེད་གཅིག་དེ་མ་རེད། ད་དེ་བས་དེ་རིང་སངས་རྒྱས་བཀའ་མང་པོ་ཆགས་སོང་ཡོད། དེ་ཐམས་ཅད་དོན་ཚུལ་འདི་མ་ཤེས་ན་ཚིག་གི་རྗེས་སུ་སོང་དེ་ནི་ད་འཁྲུལ་པ་རེད་ཟེར་དུས་ཚིག་གི་བུམ་པ་འཁྲུལ་པར་ལམ། ཇི་ལྟར་བརྗོད་ཀྱང་རྟོག་པ་བྲལ་བ་དེ། ད་ག་ཚད་ཤེས་ན་གཉིས་ཡོད་རེད། ད་འདི་རེད་འདི་མ་རེད། ཨོ། ལྟ་བ་མ་ཤེས་ན་སྔ་བ་མ་ལམ་སྟོང་པ་རེད། ཁོ་ཡིན་སྟོང་པ་རེད། ཡ་དེ་ཚོ་དེ་འདྲ་རེད། ད་དེ་རྩིས་པ་རྩོད་པ་ཡོད་རེད། དེ་རྩོད་པ་དེ་ཚིག་ཆོས་ཀྱི་སྲིད་དོ་རེད། དེ་ཕར་ཚུར་རྩོད་པ་མཐར་ཐུག་གཅིག་ཀྱང་མེད་ས་རེད། ཁས་ལེན་ཡོང་དགོས། ཁོང་རྣམ་པས་ཟུང་འཇུག་ཟུང་འཇུག་གསུང་གི་ཡོད། ངས་ཁ་བཏང་གོ་སོང་། དབུ་མ་ཟུང་དབུ་མ་ཞུ་བ་ཟུང་འཇུག་རེད་ཟེར་ཁ་བཏང་ཚོགས་པ་ཐུ་ཡས། དཔེ་དེ་ལྟར་རེད། དེ་མདོར་ན་ད་གཉིས་ལྡན་དང་བ་སྒྲ་ནི་ཚང་མ་འཁྲུལ་པ་རེད། ཇི་ལྟར་བརྗོད་ཀྱང་རྟོག་པ་བྲལ་བ་དེ་གསུངས། He follows Shentong, which is utter emptiness. ལུང་ལས་མ་ལུང་རང་གི་རིག་གསལ་བས། ཨོ། ད་ཚིག་གི་འདི་ནི་མ་ཡོང་ནི་དོན་དག་ནི་ཐག་ཆོད་ཡག་དེ་རང་རང་གི་ཐག་ཆོད་དགོས། རང་གི་ཐག་ཆོད། ཨོ་ཚིག་གི་དེ་རེད་བསམ། ཨོ་དེ་ཚིག་གི་དེ་ནི་གོ་བ་དེ་ཆ་ཡོད་རེད་མ་གཏོགས་དོན་ནི་དེ་རང་གི་རིག་ཚིག་གི་དེ་མི་འདུག་དེ་དོན་དག་ཚིག་གི་དེ་ཡིན་མ་རེད། ལུང་ལས་མ་བྱུང་བ་མན་ངག་དེ། རྒྱུ་ལས་མ་བྱུང་བའི་འབྲས་བུ་སེམས་དེ། རྒྱུ་གང་ལས་མ་བྱུང་བའི་འབྲས་བུ་སེམས་དེ། ལུང་གང་ལ་མ་ཚིག་ལ་མ་བརྟེན་ནས་དེ་རང་གི་ཐག་ཆོད་པ་རེད། རང་གི་ཐག་ཆོད་པ་ཞིག་ལྟ་བ་དེ་རེད། རང་གི་དེ་རེད་ཐག་ཆོད་དེ་ངས་རང་གི་ཐག་ཆོད་སོང་ནས་ཡིད་ཀྱི་ཚིག་ལ་བརྟེན་ནས་དེ་ལ་ཐག་ཆོད་ཁག་པོ་རེད། ཐག་ཆོད་རེད་ཡོད་མ་རེད། དེ་ངས་ཉམས་མྱོང་དང་ཐག་ཆོད་དེ་རང་གི་ཐག་ཆོད་དགོས་རེད། དེ་དངོས་གནས་དེ་རེད། ལུང་ལས་མ་བྱུང་རང་གི་རིག་གསལ་བ་མན་ངག་ཟབ་མོ་འདི་ལ་གོམས་པར་ཤོག་ལུང་ལས་མ་བྱུང་མན་ངག་མན་ངག་ཟབ་མོ་འཇིགས་མེད་གོམས་པར་ཤོག་དེ་མན་ངག་དེ་རང་གི་དེ་ནི་བརྩོན་འགྲུས་དེ་ནི་སྒོམ་ལ་དེ་ནི་རང་གི་ཧ་གོ་ཐུབ་དགོས་རེད། མན་ངག་ཟབ་མོ་འཇིགས་མེད་གོམས་པར་ཤོག་སྒོམ་དེ་ནི་ད་དེ་སྒོམ་རང་གི་ཞི་གནས་རྟེན་གཞི་ནི་དོན་དེ་ད་ཡང་དེ་སྒོམ་ལ་དེ་ནི་འདུག་ཐག་ཆོད་པ་དེ་རང་གི་གོམས་དགོས་རེད། མན་ངག་ཟབ་མོ་འཇིགས་མེད་གོམས་པར་ཤོག་མན་ངག་དེ་ནི་དེ་ཁ་སང་ས་དང་པོ་ཚིག་ལ་བསྟུན་ཡོད་རེད། ཚིག་ལ་བསྟུན་ནི་དེ་ནི་དཔེར་ན་རྫུན་མའི་ཟླ་བ་ཇི་བཞིན་དུ་ཁ་སང་ལབ་སོང་། ཟླ་བ་འདི་རེད་ཅེས་ཁྱེད་རང་ངོ་སྤྲོད་བྱས་ཡོད་རེད། དེ་ཟླ་བ་དངོས་གནས་ལས་ད་རང་གི་སེམས་ནས་གོམས་དགོས་རེད་མ་གཏོགས་ཟེར་གི་བས་ཚིག་གི་དེ་ཙམ་མ་རེད། ད་མཚུངས་པ་མཚུངས་པ་རེད། མདོར་ན་རང་གི་ད་བརྩོན་འགྲུས་དེ་གོམས་དགོས་རེད་སོ། ད་དོན་དེ་འདྲ་བོ་རེད། བརྩོན་འགྲུས་དེ་ཐབས་དེ་ག་རེ་ད་མོས་གུས་དང་སྙིང་རྗེ་གཉིས་འགྲོ་རེད་སོང་། དེ་ནི་དེ་རང་གི་ཧ་གོ་ཐུབ་དགོས་རེད། ལུང་ལ་མ་ལྟོས་པའི་མན་ངག་ནི་ཡི་གེ་འདི་ན་སྒོམ་རེད་འདུག་དེ་ནི་ཀློག་འགྲོ་བ་དེ་གོམ་གོམ་འདྲ་བོ་ཞིག་ཆགས་འདུག་དེ་ཚེ་གོམ་སྒོམ་གང་ཡིན་ན་ཡང་དེ་མཁན་པོ་རྣམས་ཀྱིས་འབྲི་དགོས་རེད། ཡིན་ནའང་དེ་ཡི་གེ་ཆུང་ཆུང་རེད། ཙོང་ཁ་ན་ནི་ཨ་ཏི་རིན་པོ་ཆེ་ས་བི་ལ་གོམ་ཡིན་ན་གོམ་འདྲ་བོ་ལབ་ཀྱི་འདུག་གོམ་སོང་བ་དང་སྒོམ་གྱི་བར་དེ་ཁྱད་པར་མཁན་པོ་རྣམ་པ་གཉིས་ལ་བཀའ་འདྲི་ཞུས་ཚེ། འདི་ཡི་གེ་ཁྱད་པར་དུ་ཧ་ནར་སྒོམ་རེད་བ། ང་ཟེར་ན་གང་ལྟར་གོམ་གོམ་ཕ་གོམ་དེ་རེད་བ། ང་ཁ་ནང་དེ་འདྲ་བ་སླེབས་འདུག་དེ་མཚམས་མཚམས་ལ་དེ་ཡོང་གི་འདུག་མཚམས་མཚམས་ང་ནོར་འདུག་ད་ཡི་གེ་མི་མཐོང་དེ་རེད་བ། གོམ་དང་སྒོམ་གཉིས་ཁྱད་པར། གོམ་དང་སྒོམ་གཉིས་ཁྱད་པར། གོམ་རེ་ལ་སྒོམ་རེ་མཁན་པོ་རྣམ་པ་གཉིས་ལ་དྲིས་ཏེ། ད་གཟུང་འཛིན་སེམས་དེ་ངོ་བོ་ཉིད་ཀྱིས་གྲོལ། ངོ་བོ་ཉིད་ཀྱིས་གྲོལ་ཟེར་ན་དཔེར་ན་ཤེལ་དེ་ལ་འཇའ་ཟེར་ཕོག་ན་འཇའ་ཚོན་གྱི་ཁང་པ་གང་འགྲོ་གི་ཡོད་རེད། དེ་ཤེལ་རང་གི་འོག་རེད། ཡིན་ནའང་དེ་རིང་ཐ་མལ་པ་ཐམས་ཅད་ཀྱིས་ཕྱི་གཟུང་བའི་ཡུལ་དང་ནང་འཛིན་པའི་སེམས་ཀྱི་ཁ་ཁ་བསམ་གྱི་ཡོད་རེད། ད་གཉིས་འཛིན་ཡོད་རེད། དེ་ནི་གྲོལ་གྱི་ཡོད་རེད། དེ་ཡིན་དུས་སེམས་དེ་རང་གི་སེམས་སེམས་གཅིག་པ་རེད། གཉིས་མེད་པ། ལོག་ཕྱོགས་དུ་རང་གི་སྣང་བ་རེད། ཚང་མ་རང་གི་སྣང་བ་རེད། དེ་ལྟར་སྣང་བ་ཐམས་ཅད་རང་གི་སེམས་སོང་། ཨང་ལ་ནི་སོ་བདུན་མ་ཚིག་དེ་རེད། དྲིན་འདིར་དཔེ་ཕན་གི་རེད། ཨོ། སོ་བདུན་མ་ནང་གསུངས་པ་དང་ད་འདི་ཚིག་དེ་ད་ཐམས་ཅད་རེད། གཟུང་འཛིན་སེམས་ངོ་བོ་ཉིད་ཀྱིས་གྲོལ། གང་ལྟར་དམིགས་པ་དེ་བཞིན་གྱི་འདི་འདི་རེད་འདི་རེད་ཟེར་ན་དེ་གཅིག་ཀྱང་མ་རེད། དངོས་གནས་དེ་ཡོད་མ་རེད། ཡིན་ཙང་བདག་གཞན་གཉིས་པོ་དེ་ནི་འཛིན་པ་ཞིག་ནི་ཡོད་མ་རེད། གཉིས་ཀ་འདི་དེ་རེད། སྟོང་པ་ཉིད་བདེན་པར་མ་གྲུབ་པ་ལ། ད་སྨིག་རྒྱུ་ལྟ་བུ་དེ་སྨིག་རྒྱུ་ལ་ཆུ་རེད་བསམ། དངོས་གནས་བདེན་པ་རེད་བསམ་པའི་དེ་རེད། དེ་རེད་བཟང་པོ་ལ་ཆགས་ངེས་པར་སྡང་། ད་འཁྲུལ་པ་སེམས་གཅིག་པ་རེད། རང་གི་སེམས་ཁོ་རང་གི་བཟོ་ཁོ་རང་འཁྲུལ། ཁོ་རང་ངའང་ལག་པ་རེད། དེ་ངའང་ལག་པ་རེད། དེ་ཁོང་རེད། འདི་ང་རེད་བསམ། དེ་ནི་ད་ལས་ཀ་བྱས་ནས་དེ་རེད། དེ་གི་སེམས་དེ་ད་བག་ཆགས་མང་པོ་འཇོག་གི་ཡོད་རེད། གཟུང་འཛིན་སེམས་དེ་ངོ་བོ་ཉིད་ཀྱིས་འཁྲུལ་ཏེ། མདོར་ན་ངོ་བོ་ཉིད་དེ་འཁྲུལ་ས་འཁྲུལ་མཁན་ཡང་ཕྱོགས་གཅིག་རེད་ཟེར་ད་ཅི་ཡོང་ན་ཟེར། མི་ལ་ལག་པ་ཡིད་ཆེས་རེད། དེ་འདྲ་བའི་ངོ་བོ་ཉིད་ཀྱིས་འཁྲུལ། གང་ལྟར་དམིགས་པ་དེ་བཞིན་གྱི་ཅུང་ཡིད་ཆེས་གཅིག་ཀྱང་ག་རེ་ཡིད་ཆེས་གཅིག་རེད། དེ་རྫུན་མ་རེད། ཡོད་མ་རེད། སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། སེམས་ལས་མ་བྱུང་དེ་ལ་ད་རྫོགས་ཆེན་གྱི་ང་ཚོ་གི་སེམས་སངས་རྒྱས་རེད་ཅེས་པ་དེ་ཁས་ལེན་གི་མ་རེད། ཡང་ཕྱག་ཆེན་རྫོགས་ཆེན་མ་ལ་རྩོད་པ་ཡོད་རེད། ད་དེ་ཡིན་དེ་ན་འགྲིག་གི་རེད། ད་ལྟ་སེམས་ཀྱི་རང་བཞིན་སེམས་ཁོ་རང་གཙང་མ་ཆགས་སོང་ནས་དེ་སངས་རྒྱས་ཆགས་མ་དེ་སེམས་དེ་རྒྱལ་བ་ཡོང་གི་ཡོད་མ་རེད། ཡང་རྫོགས་ཆེན་གསུངས་པ་ལྟར་དུ་བྱས་ན་འགྲིག་གི་ཡོད་རེད། སེམས་གཉིས་ལྡན་དུ་མ་བྱས་ན་དེ་ནི་སངས་རྒྱས་ཐོབ་ཐུབ་ཀྱི་ཡོད་མ་རེད། དེ་སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། དེ་རིག་པ་དེ་སེམས་ལས་མ་བྱུང་བ་རེད། སེམས་དེ་ནི་ཚང་མ་ལ་དབུ་ཚང་མ་ལ་ཡོད་རེད། ཚང་མ་ལ་མི་འདུག་ག་ཟེར་ཚོ། འོ་ན་དེ་ནི་སེམས་དེ་རང་གི་ཡིན་པའི་ཧ་གོ་རེད། དེ་རེད། སེམས་ནི་རྣམ་ཤེས་ཡེ་ཤེས་ལ་དམིགས་ནས་རང་བྱུང་སངས་རྒྱས། སེམས་ལས་མ་བྱུང་རང་བྱུང་ཡེ་ཤེས་སྐུ། སངས་རྒྱས་སེམས་ལས་མ་བྱུང་ཟེར། རིག་པ་གོ་དེ་རྫོགས་པ་ཆེན་པོའི་དེ་གསུང་གི་ཡོད་རེད། དེའི་བར་དེ་ཆོས་ཀྱི་སྲིད་མཐར་རྫོགས་པ་ཆེན་པོ་གནང་གི་ཡོད་རེད། ཁོང་རྣམ་པ་གིས་ སེམས་ནི་མ་བཟུང་རང་བྱུང་ཡེ་ཤེས་སྐུ། ངེས་པ་དོན་གྱི་སངས་རྒྱས་འགྲུབ་པར་ཤོག་གསུངས། དེ་ངེས་པ་དོན་དེ་ད་རང་གི་ཤེས་བྱེད་རང་གི་སངས་རྒྱས་ཡིན་པ་ཐག་ཆོད། རང་གི་སེམས་ཐག་ཆོད་སོང་བ་དེར་སངས་རྒྱས་རེད། ཨོ་ད་ང་སངས་རྒྱས་རེད་བསམ་གི་ཡོད་མ་རེད། ཨོ་སངས་རྒྱས་ཞེས་པ་རེད། ཐག་ཆོད་སོང་ཅིག་ཀྱང་ཐག་ཆོད་ཆོད་ག་རེ་ཆོད་སོང་ཡོད་མེད་ཅི་ག་མེད་ཅིག་ཀྱང་མེད་པ་ནམ་མཁའ་ལྟ་བུ་ཐག་ཆོད་ཡོད་རེད། ད་དེ་ལ་འཁྲུལ་པ་ཡོད་དེ་ལ་འགྲིག་གི་རེད། ཚང་མ་ཡོད་རེད། དངོས་སུ་ཡོད་རེད། མེད་དེ་ལ་ཚང་མ་མ་རེད། ཐལ་ལ་འགྱུར་འགྲོ་གི་ཡོད་རེད། དེ་ག་རེ་དེ་ཐམས་ཅད་ད་ནོར་འགྲོ་གི་ཡོད་རེད། ནོར་ས་ཆེ་པོ་རེད། ཡོད་དེ་སོང་ན་ཁོ་དེ་བཟུང་གི་མེད། ཚང་མ་ཐལ་ལ་འགྱུར། མེད་དེ་རྒྱུ་འབྲས་ཧ་གོ་མ་རེད། ད་རུང་སེམས་དེ་ཉོན་མོངས་རགས་པ་གི་བདག་ཉིད་དངོས་སུ་ཡོད་རེད། དེ་ལ་བསམ་ན་ད་ཁ་ལག་ཟ་དགོས་ལས་ཀ་བྱེད་དགོས་ཆགས་སྡང་རྟོག་པ་དེ་ནི་བག་ཆགས་ལྡོག་ཏུ་སོང་ན་དེ་ནི་རྒྱུ་འབྲས་འཁྱོག་ཉོག་ཏུ་བཅུག་འོང་གི་ཡོད་རེད། ལྟ་བ་ཞེ་སྡང་ཐམས་ཅད་མེད་ས་ཐག་ཆོད་སོང་ན། ནང་པ་གི་ཡོད་མེད་ཡོད་མ་བསམ། འོ་ད་དངོས་པོ་ཡོད་པ་ག་ཚོད་གཞན་གཙོ་བོ་ཡིན། ཁྱོད་ག་ཚོད་བདག་གཞན་ཡིན་འོ་ན་གཞན་གཙོ་བོ་བྱེད། འོ་དེ་ནི་རྒྱུ་པ་བདག་གཞན་མེད་པ་ག་ཚོད་དེ་ནི་གཙོ་བོ་འཕགས་པ་དགོས་ཡོད་མ་རེད་སོ་སོ། རྫོགས་པའི་ཡོན་ཏན་ལྔ་ལ་ཅི་བདེར་སྤྱད་པའི་འགྲོ། ཁྱོད་ག་རེ་དགའ་ར་ཟེར་གྱི་དེ་ཡིན་རེད། དེ་དེ་རེད་དེ། སེམས་ནི་མ་བཟུང་རང་བྱུང་ཡེ་ཤེས་སྐུ། ངེས་པ་དོན་གྱི་སངས་རྒྱས་འགྲུབ་པར་ཤོག་རིག་སྟོང་རིག་པའི་དབྱིངས་སུ་ཆོས་ཐམས་ཅད་མཉམ་པ་ཉིད་གྱུར་ཐིག་ལེ་ཉག་གཅིག་ལ། ད་རིག་པ་ངོས་ཟིན་སོང་བ་དེ་ནི་ད་འཁོར་འདས་དབྱེར་མེད་དེ་ད་སངས་རྒྱས་སེམས་ཅན་གཉིས་མེད་པ་དེ་རེད། ཆོས་ཐམས་ཅད་མཉམ་པ་ཉིད་གྱུར་དེ་ན་གང་འདྲའི་མཉམ་འགྲོ་ད་སོ་སོ་ཉམས་མྱོང་གི་སྟེང་ནས་ཡ། བདག་གཞན་གཉིས་ཡེ་ནས་མེད་པ་ཧ་གོ་སོང་། དེར་སྐྱེ་བའི་ཆགས་སྡང་རྟོག་པ་ཐམས་ཅད་བཟང་པོ་གི་བྱམས་པ་དང་སྙིང་རྗེ་དུ་སྐྱེས་ན། དེ་རེད། ཨོ། དངོས་པོ་གི་སེམས་ཅན་རང་རྒྱུད་པ་ཡོད་མ་རེད། སེམས་ཅན་ཐམས་ཅད་གནས་སྐབས་སྒྱུ་མ་ལྟ་བུ་མ་གཏོགས་ལས་སྣང་བག་ཆགས་དེ་དག་སོང་ཙང་སེམས་ཅན་དང་ཁ་དང་མེད་པ་ཆགས་ཡོད་རེད། དོན་རྩར་སྙིང་རྗེ་ཡོང་གི་མེད། དེ་ནི་དེ་ལ་བརྟེན་ནས་ད་མི་དགེ་བའི་ཚོགས་དེ་མེད་ན་དེ་ལ་བརྟེན་ནས་དེ་ནི་ད་དགེ་བ་དང་མི་དགེ་བ་གཉིས། སངས་རྒྱས་སེམས་ཅན་གཉིས་མེད་པ་ཆགས་སོང་། དེ་སེམས་ཅན་སེམས་མཉམ་པ་ཉིད་ཚང་མ་གཅིག་པ་རེད། དཔེར་ན་ནམ་མཁའ་ལ་འཇའ་ཚོན་ཤར་ཏེ་འཇའ་ཚོན་དེ་ལ་བཟང་ངན་གཉིས་ཡོད་མ་རེད། གསལ་བ་རང་བཞིན་སྟོང་པ། སྟོང་པ་རང་བཞིན་གསལ་བ། རིག་སྟོང་ཆོས་ཐམས་ཅད་མཉམ་པ་ཉིད་གྱུར། དཔེར་ན་ད་ནམ་མཁའ་ཡོང་སྟེ་ནམ་མཁའ་ལ་ག་རེ་བྱས་ན་ཐོག་ཐོག་དགོས་པ་ཉག་རེད། དེ་མི་དེ་སེམས་ན་བདེ་སྡུག་ཚོར་བ་ཉོན་མོངས་ག་རེ་བྱས་ན་ཚོར་བ་ཐམས་ཅད་བརླག་འགྲོ་གི་རེད། ནམ་མཁའ་ལ་ཐོག་ཐོག་དགོས་པ་ཡིན་ན་དེ་སེམས་ནམ་མཁའ་ལྟ་བུ་དེ་ལ་ནམ་མཁའ་ཡོང་སྟེ། བཙུན་པ་དེ་ལ་དེ་ནི་ནམ་མཁའ་ལ་ཐོག་ཐོག་དགོས་པ། འོ་ཁྱོད་ནམ་མཁའ་འདྲ་བའི་རྣལ་འབྱོར་པ་ཟེར་ཏེ། ཁྱོད་བདེ་བའང་ན་སྡུག་བསྔལ་ཡིན་ན་ག་རེ་ཡིན་ན་ད་དེ་ཀོ་སྒྱུ་མ་ཙམ་མཐོང་ཚར་དུས་དེ་ནི་དེ་ལྟ་བུའི་ཆོས་ཐམས་ཅད་མཉམ་པ་ཉིད་གྱུར་ཏེ། འཁོར་འདས་ཡིན་པ་ད་སངས་རྒྱས་ལ་རེ་བ་ཡོད་མ་རེད། སེམས་ཅན་ལ་ད་སྙིང་རྗེ་དེ་ཡང་སྟོང་ཉིད་འཇོག་སོགས་དཔེར་ན་སྙིང་རྗེ་ས་ཁ་ཁ་ཡི་མེད་པ་ནང་བཞིན་ཆགས་སོང་། མདོར་ན་མཉམ་པ་རྒྱ་མཚོ་ཆེན་པོ་ནང་བཞིན། ས་ཡི་དཔེ་སྟོང་པ་ནམ་མཁའ་ལྟ་བུ་རྒྱ་ཆེ་བ་རྒྱ་མཚོ་ཆེན་པོ། ཡ་རྒྱ་མཚོ་ལ་རླབས་ཡོང་ན་རླབས་ཡོང་ན་དེ་མ་ཐག་མེད་རྒྱ་མཚོ་དང་རླབས་གཉིས་ཁ་ཁ་མ་རེད། དེ་ལྟ་བུ་དེ་ནི་ད་ཆོས་ཀྱི་བདེ་བ་ཆེན་པོ་དེ་དཀའ་ངལ་ཡོད་མ་རེད། ད་དེ་སྐྱེ་ཤི་མེད་པར་འགྱུར་བ་མེད་པ་ད་ཡོང་དེ་མང་པོ་འགྱུར་ཡ། ད་དེ་འགྲོ་བ་མཉམ་པ་ཉིད་གྱུར་ཐིག་ལེ་ཉག་གཅིག་ལ། ཐིག་ལེ་ཉག་གཅིག་དེ་ན་སྟོང་པ་ཉག་གཅིག་ཐིག་ལེ་ཡིན་ད། དེ་འགྲོ་གོ་གོ་ས་རེད། ཐིག་ལེ་ཉག་གཅིག་དེ་ལ་ཡང་ཤེས་པ་ཟེར་དོན་ནི་ཧ་གོ་མ་རེད། ཁོང་རྣམ་པར་ཤེས་ཏེ་སྐྱེ་ལ་གོ། ཐབས་མེད་པ་དང་དེ་ཡང་ནི་ཐིག་ལེ་ལོག་པ་དེ་ངེས་སམ་མ་རེད། ཁ་ཤས་ཀྱིས་ཡང་ཐུགས་ཀར་སྒོམ་པ་གང་འདྲ་མ་རེད་ཤེས་རེད་དེ། དེ་ཡང་ཧ་གོ་མ་སོང་། མདོར་ན་མཉམ་པ་ཉིད་སེམས་ནམ་མཁའ་ལྟ་བུ་ས་རེད་མེད་པ་དེ་ལ་གོ་གོ་ས་རེད། མི་མེད་པ། ཐིག་ལེ་ཉག་གཅིག་ལ་འཁོར་འདས་རེ་དོགས་གཅིག་པུ་མ་ཚོར་དུ་མི་གནས་ཆོས་སྐུ་དེ་སྲིད་ཟིན་པར་ཤོག་གང་དུའང་མི་གནས་པ་ནི་སེམས་ནམ་མཁའ་ལྟ་བུ་དེ་ཆོས་སྐུ། ད་སེམས་ནམ་མཁའ་ལྟ་བུ་དེ་ག་རང་ཡང་དང་ཡང་དུ་གསུང་དགོས་ས་རེད། སེམས་ནམ་མཁའ་ལྟ་བུ་རྟག་པར་བསྡད་ཚར་ན་ཆོས་སྐུ་དེ་ག་རང་ཆོས་སྐུ་ནམ་མཁའ་ལྟ་བུ་དེ་ནམ་མཁའ་ཡོངས་དེ་ཚང་མ་ཚང་། གནས་སྐབས་མཉམ་ཉིད་ལམ་གྱི་སྐབས་སུ་དེ་ནི་ནམ་མཁར་ཐོགས་ཐོགས་མེད་པ་དེ་བདེ་སྡུག་གི་ཚོར་བ་ཐམས་ཅད་མཉམ་པ་ཉིད་ཚོར་བ། Phase like nature of འདི་ལྟར་ལུས་དང་ཡུལ་དུ་སྣང་བ་ཡང་། རབ་རིབ་ཀྱིས་རྟོག་པ་དབང་གིས་སྣང་གསུངས། ད་ལྟ་ང་ཚོ་སྣོད་བཅུད་གཉིས་སྣང་གི་ཡོད་རེད། སྣོད་བཅུད་གཉིས་སྣང་གི་ཡོད་རེད། འདི་ག་རེ་རེད་དེ་ནི་དངོས་པོ་དང་མཚན་མ་ལ་ཞིག་རེད། དེ་གི་དེ་ནི་སྔོན་ལས་འཕྲལ་རྐྱེན་དེ་བག་ཆགས་ཀྱིས་སྣང་གི་ཡོད་རེད། དངོས་གནས་དེ་ནི་གང་ཡང་ཐམས་ཅད་བདེན་པར་མ་གྲུབ་པ་སྒྱུ་མ་ལྟ་བུ་ད་ཆགས་བསྡད་ཡོད་རེད། གཟུགས་མཁན་གཟུགས་ཀྱང་ཕར་འཇིག་རྟེན་ཁམས་ལ་བལྟས་ན་དེ་ཡང་འདུ་བྱེད་ཀྱི་རང་བཞིན་ཐ་ར་ལྟ་བུ་རེད། གཟུགས་མཁན་སེམས་ཚུར་བལྟས་ན་ཡང་དེ་ནི་ད་སེམས་མ་ཤེས་ན་དེ་ནི་གཟུགས་མཁན་གཉིས་ཀ་དེ་ནི་སྒྱུ་མ་ལྟ་བུ་རེད། ཨོ་ད་སྒྱུ་མ་ལྟ་བུ་རེད། གང་ཡང་འཛིན་རྒྱུ་མེད་པ་སེམས་སེམས་ཁོ་རང་རང་བཞིན་ལ་བསྡད་ཐུབ་པ། དངོས་པོ་དང་མཚན་མ་དང་བྲལ་སོང་དེ་ནི་སེམས་ཁོ་རང་རང་བཞིན་གར་ཤར་དེ་ལ་འཛིན་མཁན་འཛིན་རྒྱུ་གཉིས་མེད་པ་རེད། དེ་ལྟ་བུ་ཡིན་ས་རེད། རབ་རིབ་ཀྱིས་རྟོག་པ་དབང་གིས་སྣང་ཟེར། རྟོག་དེ་རྟོག་ཕྲུག་བློ་གིས་དེ་ནི་འདི་འདི་རེད་འདི་འདི་རེད་ཟེར་དེ་གི་བཟོ་གི་ཡོད་རེད། དེ་ལ་མི་རྟོག་ཞིག་བྱེད་པ་རང་དང་དེ་མེད་པ་ལ་མེད་པ་མེད་ཀྱི་དེ་ཤེས་པ། དེ་ལྟར་མེད་པ་ལ་ཡོད་པར་མ་བསྟན་ཏེ་དེ་མ་གྲུབ་པ་དེ་ཤེས་དེ་ངང་དེ་ཡིན་ན་དེ་ནི་མི་རྟོག་ཞིག་བྱེད་པའི་རང་མདངས་ཀྱིས་ཆོས་ཟད་གདོད་མའི་དབྱིངས་སུ་སངས་རྒྱས་ཀྱི་གསུངས། ཆོས་ཟད་གདོད་མའི་དབྱིངས་སུ་སངས་རྒྱས། ཆོས་ཟད་བློ་ཟད་ཆོས་ཟད་དེ་ད་ཟག་ཆེན་ནི་སྒོམ་མེད་སྒོམ་དུ་མེད་པ་རེད། དེ་ནི་རྫོགས་ཆེན་གྱི་ཆོས་ཉིད་ཟད་གསུངས། དེ་ནི་ཟད། ད་འཁོར་འདས་གཉིས་སྣང་བ་འཛིན་དགོས་ན་དངོས་པོ་དང་མཚན་མ་གཅིག་ཏུ་འཛིན་རྒྱུ་རག་གི་ཡོད་མ་རེད་ད། འཛིན་རྒྱུ་མེད་ན་དེ་སེམས་ཁོ་རང་རང་བཞིན་ནམ་མཁའ་ལྟ་བུ་མ་བསྡད་རང་བསྡད་ཆགས་ཡོང་གི་རེད་བ། ཆོས་ཟད་གདོད་མ་ཡིན་ཟེར། གདོད་མ་ཟེར་ན། ད་སེམས་དེ་གི་ཕར་བརྟག་དཔྱད་བཏང་དེ་དུས་བསམ་ནས་བཏང་བཏང་ཡང་བསམ་བསམ་བཏང་ན། དེ་ནི་ཐམས་ཅད་དེ་ལྟ་བུ། འདི་དེ་མི་རྟག་པ་སྟོང་པ་ཉིད་དུ་ན་དེ་སྐྱོང་མཁན་བློར་ཚུར་བཏང་ན་དེ་རེད། ད་རང་གི་སེམས་ཀྱི་གནས་ལུགས་རང་བཞིན་ཐོག་ལ་བབས་ན། གནས་ལུགས་རང་བཞིན་དེ་འཁོར་འདས་གཉིས་ཀ་ཁོག་བཟོས་པ་རེད། བཟོས་བཞག་པ་ཐམས་ཅད་དུ་འཛིན་རྒྱུ་མེད། ད་བཟུང་མཁན་ཚེ་ན་དེ་ནི་གཉིས་འཛིན་མེད། ད་འཛིན་པ་བྱ་དགོས་རེད། དེ་ནི་སེམས་ལ་ད་ན་མདོར་ན་དེ་ནི། ད་སེམས་ཕར་འགྲོ་ས་མ་རྙེད་རེད། འདིར་དཔེ་རེ་གསུང་གི་ཡོད་རེད། ཁ་ཤས་གསུང་གི་རེད། གཟིངས་ནས་འཕུར་བའི་བྱ་རོག་དེ། རྒྱ་མཚོའི་ནང་ལ་གྲུ་གཟིངས་དེ་ནི་ས་ནམ་མཁར་བཏང་ཀྱང་ཁོ་འགྲོ་འགྲོ་འགྲོ་དེ་འགྲོ་ས་གཅིག་ཀྱང་མ་རྙེད། མཐར་ཐུག་དེ་ནི་གྲུ་གཟིངས་ནང་ཚུད་ཡོང་གི་ཡོད་རེད། དེ་ད་ལྟ་བླ་མ་སྐུ་མཆེད་དེ་ལ་ངོ་བོ་ཉིད་སྐུ་དེ་དེ་ཐམས་ཅད་མཐར་ཐུག་རང་གི་སེམས་ཀྱི་སྟེང་ལ་ཚང་མ་ཚུད་པ་ནི། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་རང་སེམས་གཅིག་གི་ངང་དུ་རྫོགས་པས་ན་རྫོགས་པ། སེམས་ནི་དེ་གི་ཅི་ཡང་མེད། སེམས་ཡང་མེད་པ། མི་ལ་རས་པའི་སེམས་ལ་ཡོད་མ་རེད། དེ་ནམ་མཁའ་ལྟ་བུ་ད་དེ་ཐོབ་ཀྱི་ཡོད་རེད། དེ་འདྲ་བོ། གདོད་མའི་དབྱིངས་ཟེར་བ་དེ་རང་སེམས་ཀྱི་གནས་ལུགས་ཐོག་ཚུད་ཡོང་གི་ཡོད་རེད། མི་རྟོག་ཡེ་ཤེས་ཆེན་པོའི། མི་རྟོག་ཡེ་ཤེས་ཆེན་པོའི་རང་གདངས་ཀྱི་མི་རྟོག་དེ་ནི་ད་རྟོག་དཔྱོད་ཐོག་ཏུ་རྟོག་ཚ་སྐྱོང་མཁན་གཉིས་ཡོད་རེད། མི་རྟོག་པ་དེ་ནི་རྟོག་དང་མི་རྟོག་དེ་རྟོག་དཔྱོད་ཀྱི་བློ་དེ་མེད་ན་དེ་ནི་རྟོག་དཔྱོད་བློ་མེད་པ་དེ་ནི་མི་རྟོག་པ། སྤྲོས་བྲལ་སྤྲོས་བྲལ་སྤྲོས་བྲལ་གཉིས་མེད་པ་གཉིས་སུ་མེད་ཕྱིར། ད་གཉིས་མེད་ན་སོ་སོར་རྟོག་དཔྱོད་དང་སོ་སོར་གཉིས་མེད་པ་གཉིས་སུ་འཛིན་དེ་ད་རྟོག་དཔྱོད་བློ་ལ་ཉམས་ཆུང་བ་རེད། མི་རྟོག་དེ་ནི་ད་ཁྱོད་ཡེ་ཤེས་རྟོགས་སོང་ན་ད་གཉིས་མེད་པ་ཧ་གོ་རེད། དེ་ལོག་རྒྱུ་དུ་རང་སྣང་བ་ཡིན་པ་ཧ་གོ་སོང་། དེ་ཡང་དང་ཡང་དུ་གོ་སྤྲོད་རེད། ཡང་དང་ཡང་དུ་ང་ཚོ་ཤེས་ཡོད་ན་ཡང་དང་གོ་མ་མི་རྟོག་ཡེ་ཤེས་ཆེན་པོའི་རང་མདངས། མི་རྟོག་ཡེ་ཤེས་ཡིན་ན། ད་འདི་ཤེས་རབ་སྙིང་པོའི་ནང་ལ་གསུངས། འདི་སོ་སོ་རང་རིག་ཡེ་ཤེས་ཀྱི་ཡོད་པ་གསུངས། ཚིག་དེ་ལ་དོན་དག་ཆེན་པོ་འདུག་བསམ་སོང་ཞེས། ད་བར་སོ་སོ་རང་རིག་ཡེ་ཤེས་ཀྱི་ཡོད་པ། རང་གི་སེམས་ཀྱི་གནས་ལུགས་མཐོང་ཐམས་ཅད་ཡེ་ཤེས་ཀྱི་རོལ་པ་རེད། སེམས་ཀྱི་ཆོ་འཕྲུལ་རེད། དེ་འདྲ་བ་ཧ་གོ་ཐུབ་ཀྱི་ཡོད་རེད། དེ་དེར་འདི་ནང་ཚང་གི་འདུག་བ། དེ་འདྲ། ཆོས་ཟད་གདོད་མའི་དབྱིངས་དུ་འདིར་རྒྱང་འགྱུར་གྱི་རྒྱང་འགྱུར་གྱི་གསུངས་འདུག་རྒྱང་འདི་ན་ཡང་། ངག་བློ་འགྲོ་བ་དེ་ཆོས་ཟད་གདོད་མའི་ཟང་། ཟང་གི་དེ་ནི་ཟང་ཟེར་ཟེར་རྒྱུ་ཅིག་རེད། དེ་འདྲ་བོ་ཆ་ཚང་གི་དཔེ་ཆ་དཔེ་ཆུང་ཆུང་རེད། དེ་ལྟ་ཡོད་མ་རེད། ཀྱང་མོ་ཅིག་ནང་དུ་འདི་དེ་རྒྱང་དང་ཟད་ཟང་དེ་ཚིག་གསུམ་དེ་ག་རེ་ཡིན་ན་མཁྱེན་པ་བཀའ་དྲིན་ཞུ་དགོས་རེད། རྒྱང་ཟེར་བ། ཆོས་ཟད་གདོད་མའི་རྒྱང་འགྱུར་གྱི་གསུངས། འདིར་ཟང་འགྱུར་གྱི་ས་བོ་རུ་ངག་བློར་དེ་དང་འདོད་མི་འདུག་ཟང་འགྱུར་གྱི། དེ་ཚིག་གི་ཁྱད་པར་རེད། དེ་ཚེ་མཁའ་དང་མཉམ་པའི་ཡེ་ཤེས་སྐུ། སོ་མཁའ་དང་མཉམ་པའི་ཡེ་ཤེས་སྐུ། ད་ཆོས་ཀྱི་ནམ་མཁའ་དང་ཆོས་ཀྱི་དགོངས་པ་ཆོས་ཀྱི་རྒྱལ་ས་སླེབས་སོང་། ལགས་སོ་ནས་སྲོག་དུས་མི་མཐའ་སྲིད་དུ་འགྲོ་དགོས་ཀྱི། སྲོག་གི་དུས་ཀྱི་ག་དུས་ན་ད་ཁོ། མི་མཐའ་སྲིད་དུ་འཁོར་བ་མ་སྟོངས་པར། ད་དེ་བཟང་སྤྱོད་ནང་ཚིག་ཅིག་ཡོད། དེ་གོ་ཐུབ་ཀྱི་རེད། ནམ་མཁའི་མཐར་ཐུག་ཐུབ་པ་ཇི་ཙམ་པ་དེ། ནམ་མཁའ་འདིར་མཐའ་ཡོད་མ་རེད་བ། དེ་ནི་སེམས་ཅན་མཐའ་ཡོད་མ་རེད། སྡུག་བསྔལ་མཐའ་མེད་ན་སེམས་ཅན་མཐའ་མ་བལྟས་པར་དེ་ནི་སངས་རྒྱས་སྐུ་གསུམ་གྱི་དེ་སེམས་ཅན་ཕན་འདི་ཡོང་གི་ཡོད་རེད། སྲོག་དུས་མི་མཐའ་སྲིད་དུ་འགྲོ་ཀུན་གྱི། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར་བུ་དེ་ནི། གནས་སྐབས་ཕན་པ་སྐུ་ཐོབ་ཀྱི་བདེན་པ། མཐར་ཐུག་དོན་དམ་གྱི་བདེན་པ། བདེན་པ་གཉིས་ཀྱི་དེ་ནི་ཕན་བདེའི་འདོད་དགུ་འཇོ་བའི། གནས་སྐབས་ཕན་པ་དང་མཐར་ཐུག་བདེ་བ་ཆོས་ཀྱི་འཁོར་ལོ་དཔེར་ན་སངས་རྒྱས་སྐུ་གསུམ་གྱི་མཛད་པ་ཞིག་ལས། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་གྱི་ནོར་བུ་ལྟ་བུའི་ད་སངས་རྒྱས་སེམས་ཅན་དང་སངས་རྒྱས་མཛད་པ་ཞིག་ལས་ཡོད་རེད། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར། ཡེ་ཤེས་སྐུ། མཁའ་དང་མཉམ་པའི་ཡེ་ཤེས་སྐུ་འདི་ནི་ཆོས་ཀྱི་ནམ་མཁའ་ལྟ་བུ། ཆོས་ཀྱི་རྒྱལ་སར་ཕེབས་ན། ད་ཆོས་ཀྱི་རྒྱལ་ས་ཐོབ་སོང་ན། དེ་ནི་ཆོས་སྐུ་ལས་ལོངས་སྐུ་སྤྲུལ་སྐུ་རྒྱུན་མི་ཆད་པར་འབྱུང་གི་རེད་ཅེས་གསུངས་པ་རེད། མཁའ་དང་མཉམ་པའི་ཡེ་ཤེས་སྐུ། སྲོག་དུས་མི་མཐའ་སྲིད་དུ་འགྲོ་ཀུན་གྱི། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར་གསུངས། གནས་སྐབས་ཕན་པ་སྐུ་ཐོབ་ཀྱི་བདེན་པ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་པ་བདེན་པ་གཉིས་མདོར་ན། ད་དེར་སངས་རྒྱས་སྐུ་གསུམ། ཆོས་སྐུ་ལས་ལོངས་སྐུ་སྤྲུལ་སྐུ། དག་པ་གདུལ་བྱ་ལ་དེ་ནི་ཆོས་སྐུ་དང་ལོངས་སྐུ། དེ་ནི་མ་དག་པ་གདུལ་བྱ་ལ་སྤྲུལ་སྐུ། དེ་ནི་སྤྲུལ་སྐུ་རྣམ་པ་སྣ་ཚོགས་ད་སངས་རྒྱས་སྐུ་གསུམ་གྱི་མཛད་པ་འཕྲིན་ལས་ད་འདི་ནས་ཡོང་གི་ཡོད་རེད། ཐམས་ཅད་ཀྱི་དེ་ནི་སེམས་ཅན་ཐམས་ཅད་ཕན་པ་དང་བདེ་བའི་རྒྱུར་གྱི། དེ་ནི་སངས་རྒྱས་མཛད་པ་འཕྲིན་ལས་འབྱུང་གི་རེད། ཕན་བདེའི་འདོད་དགུ་འཇོ་བའི་ཡིད་བཞིན་ནོར། སྒྲིབ་བྲལ་འབྲས་བུའི་མཐར་ཐུག་ཐོབ་པར་ཤོག། མི་མཐའ་རེད། མི་མཐའ་དེ་ནམ་མཁའི་མཐར་ཐུག་ཐུབ་པ་ཇི་ཙམ་པ་སེམས་ཅན་ལ་མི་དང་མཐའ་ཡོད་མ་རེད། ད་སེམས་ཅན་ཇི་ཙམ་སྲིད་ན། སེམས་ཅན་ཇི་ཙམ་སྲིད་ན་དེ་བར་དུ་སངས་རྒྱས་སྲིད་ཟེར་བ་རེད། དེ་སེམས་ཅན་མི་སྲིད་ན་སངས་རྒྱས་ཡང་བུད་ཤིང་ཟད་པའི་མེ་ལྟ་བུ་སོང་བ་རེད། སེམས་ཅན་རྫོགས་སོང་ན་དེ་སངས་རྒྱས་སེམས་ཅན་ཚང་མ་སངས་རྒྱས་ཆགས་སོང་བ། དེ་ནི་དེ་བུད་ཤིང་ཟད་པའི་མེ་ལྟ་བུ་སོང་ཡོད་རེད། དེ་འདྲ་བོ་རེད། འདི་སོ་དེ་མི་མཐའ་ད་སེམས་ཅན་སྲིད་ན་སངས་རྒྱས་ཡང་སྲིད། དེ་ཁོང་གི་ཕན་དང་ལས་ཀ་སངས་རྒྱས་སྐུ་ཡི་གཟུགས་སྐུ་ཡི་འགྲོ་དོན་དེ་ཡོད་རེད། ད་འདི་འདིར་ཚིག་གི་ཡོད་རེད། དེ་བསྒྱུར་ན་དེ་ནི་ད་ལྟ་ང་ཚོ་ཉམས་ལེན་བྱས་ནས་འབད་རྩོལ་བྱས་ནས་སངས་རྒྱས་དགོས་ཡོད་རེད། ད་ནི་མང་པོ་འབད་རྩོལ་རྩ་བ་ནས་བྱེད་མི་ཐུབ་པའི་སྐབས་དེར་དེ་ག་ལ་རང་བཞིན་གྱི་ཀུན་ཏུ་བཟང་པོའི་ཐུགས་ཀྱིས་བལྟས་པ་དེ་ནི་སེམས་ཁོ་རང་གི་དེ་ལ་བདེ་གཤེགས་སྙིང་པོའི་སྟོབས་ཀྱིས་དེ་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་པ་ཀུན་ཏུ་བཟང་པོའི་ཐུགས་ཀྱིས་བལྟས་པ་ཡོད་རེད་གསུངས་པས། ད་དེ་ཚོ་རྫོགས་སོང་། ཀུན་བཟང་ཐུགས་ཀྱིས་བལྟས་པ་ཡོད་རེད་གསུངས་སོང་། ཀུན་ཏུ་བཟང་པོའི་ཐུགས་ཀྱིས་བལྟས་པ་དེ་སྒོ་རྒྱག་པ་གོ་རང་གིས་རང་ལམ་སང་ཧ་གོ་འགྲོ་ཅིག་སྐབས་དེ་ཡོད་རེད། ཀུན་ཏུ་བཟང་པོའི་ཐུགས་ཀྱིས་བལྟས་པ་ཡོད་རེད། ཐོས་པ་ཙམ་གྱིས་ངེས་པར་གྲོལ་འགྱུར་ཞིང་། རྡོ་རྗེ་འཆང་གིས་བསྔགས་པ་ལམ་གྱི་མཆོག། འདི་ལྟར་སེམས་པར་བྱེད་པ་སྨོས་ཅི་འཚལ། ཆོས་ཉིད་བདེན་པས་མྱུར་དུ་གྲོལ་བར་འདོད། རྩོལ་བཅས་ཐེག་པས་འདུལ་བར་དཀའ་བའི་ཚེ། ཀུན་བཟང་ཐུགས་ཀྱིས་བལྟས་པ་འབྱུང་ཞེས་གསུངས། སྔགས་པ་རང་བྱུང་ཆེན་པོས་བལྟས་པ་ཡིས། འཇིག་རྟེན་ཀུན་ཏུ་ཁྱབ་ཅིང་རྒྱས་གྱུར་ཅིག་གསུངས་ཏེ།